མེད་པ་ཡང་དག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལྟར་ཐུགས་བསྐྱེད་པའི་གང་ཟག་དེ་ཉིད་ཀྱིས་དེ་ལམ་གྱི་རིམ་པ་ཡང་ཚུལ་གནས་ཚུལ་དང་བསམ་ལྡན་པ་སྒོམ་པ་ལ་ནི་རབ་ཏུ་སྦྱོར་བ་ཞེས་གསུངས་པ་ལྟ་བུའི་ཡོན་ཏན་ཐམས་ཅད་ཀྱི་གཞི་མཐུན་དུ་གྱུར་པ་གཞི་ཤེས་རབ་རྣམ་པར་དག་པ་རང་རྒྱུད་ལ་གཞིར་བཞག་པའི་སྒོ་ནས། དེའི་སྟེང་དུ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་ལ་རིམ་པ་བཞིན་དུ་སློབ་དགོས་པ་ལས། ད་ལྟ་གང་ལ་ཐོས་པར་བྱ་བའི་ཆོས་ནི་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ་ལེགས་པར་གསུངས་དང་དེའི་དགོངས་འགྲེལ་བ། དེའི་དབང་གིས་ཤཱཀྱའི་བསྟན་པ་དེ་འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར་རོ་ཞེས་གསུངས་པ་ལྟ་བུའི་རྣམ་འདྲེན་མི་ཡི་སེང་གེ་དེ་ཉིད་ཀྱིས་གསུངས་པའི་བཀའ་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ་དང་རྗེས་འཇུག་སྐྱེ་བོའི་བསྟན་བཅོས་རྣམ་པ་གཉིས་སུ་བཞུགས་པ་ལས། འདིར་རྗེས་འཇུག་སྐྱེ་བོའི་བསྟན་བཅོས་འདི་འཆད་པར་བྱེད་པ་ལ། དེ་ལ་ཡང་རྒྱ་གར་འཕགས་པའི་ཡུལ་ན་བཞུགས་པའི་རྒྱན་དྲུག་མཆོག་གཉིས་རྨད་དུ་བྱུང་བ་སློབ་དཔོན་རྣམ་པ་གཉིས་ལ་སོགས་པས་མཛད་པའི་བསྟན་བཅོས་དང་། བོད་གངས་ཅན་གྱི་ལྗོངས་འདི་ན་གངས་ཅན་འཇམ་དབྱངས་རྣམ་གསུམ་ལ་སོགས་པས་མཛད་པའི་བསྟན་བཅོས་དུ་མ་བཞུགས་པ་ལས། ད་ལྟ་དེ་བོད་གངས་ཅན་ལྗོངས་ཀྱི། ཨོ་ཡ། དེ་ནི་ད་མཁས་དང་གྲུབ་པ་རྣམས་ཀྱི་གཙུག་གི་རྒྱལ་པོ་དེ་རུ་ཁྲག་འཐུང་བདུད་འཇོམས་གླིང་པ་ཞེས། ལྷག་པར་དུ་ཡང་དེ་ནི་གུ་རུ་རིན་པོ་ཆེ་གི་རྣམ་སྤྲུལ་དེ་གང་ཉིད་ཀྱིས་མཛད་པའི་དེ་ནི་བསྐལ་པ་ལ་ད་དག་སྣང་སྐོར་གསུམ་དང་ས་གཏེར་དང་བཅས་པ་རྣམ་པ་བཞི་བཞུགས་པ་ལས། དེའི་ནང་ནས་ད་དེ་རིང་ཟིན་ས་གཏེར་སྔོན་འགྲོ་ཟེར་ད་དེ་རེད། ད་དེ་ལ་ཡང་དེ་ནས་སྐྱབས་རྗེ་གོང་འོག་སྐྱབས་རྗེ་དེ་ནས་ད་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དེ་ནས་དཔེ་མི་གི་དེ་ནས་ང་རང་ཚོ་ཡིན་ན་ས་གཏེར་སྔོན་འགྲོའི་འགྲེལ་བ་རྒྱ་ཆེན་པོ། དེ་ནས་དཔེ་མི་གི་དེ་ནས་བྱིན་རླབས་ཆེན་པོ། ཐར་ལམ་སྣང་བྱེད་ལ་སོགས་པ་དེ་ལྟ་བུའི་གི་དེ་ནས་འགྲེལ་བ་ཆེན་པོ་ཅིག་དང་། དེ་ནས་གསེར་གཏེར་རིན་པོ་ཆེའམ། ཨོ་ཡ། ད་ཨ་མའི་གསེར་གཏེར་རིན་པོ་ཆེ་གང་ཉིད་ཀྱིས་མཛད་པའི་གི་དེ་ནས་ས་གཏེར་སྔོན་འགྲོའི་ཁྲིད་ཡེ་ཤེས་བླ་མའི་ཞལ་ལུང་རིན་ཆེན་བུམ་བཟང་ཞེས་བྱ་བ་རྣམ་པ་གཉིས་ཡོད་པ་ལས། ད་དེ་རིང་གི་གནས་སྐབས་སུ། ཨོ་ཡ། ད་དེ་རེད། གསེར་གཏེར་རིན་པོ་ཆེ་གསུངས་པ་དེ་རེད། དེ་ལ་ཡང་དེ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ལ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་ཚེ། བར་དུ་དགེ་བ་གཞུང་གི་དོན་རེད། གཞུང་དོན་དེ་ལ་ཡང་གཏེར་ཆེན་བདུད་འཇོམས་གླིང་པ་མཆོག་གི་ཟབ་ཆོས་སྐོར་བཞི་ཡི་ནང་ཚན་ས་གཏེར་སྔོན་འགྲོ་འདི་ཉིད་པདྨ་བདེ་བའི་རྒྱལ་པོའི་ཞལ་རྒྱུན་བཞིན་འཆད་པ་ལ་སྤྱི་དོན་གསུམ་ལས། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ལ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་དེ་ནི་ད་གོང་དུ་ཞུས་ཚུལ། བར་དུ་དགེ་བ་གཞུང་གི་དོན་རེད། ད་བར་དུ་དགེ་བ་གཞུང་གི་དོན། བར་དུ། ཨ་ལས་ད་བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་སླེབས་བསྡད་ས་ཡོད་རེད་བ། ཅེར་ཁ་ད། ཨ་ལས། ཨ་ལས་ཐོག་མར་དགེ་བ་ཀླད་ཀྱི་དོན་རང་རེད། ད་དེ་ཡིན་དུས་གང་དུ་ལོ་རེད། ཡ། ད་ཐོག་མར་དགེ་བ་ཀླད་ཀྱི་དོན་གྱི་ནང་ལ་དེ་ནི། ཡ། ད་ཐོག་མར་དགེ་བ་ཀླད་ཀྱི་དོན་ནང་ལ་རེད་དོ། དེ་ནི་ཐོག་མར་དགེ་བ་ཀླད་ཀྱི་དོན་ལ་ཡང་དེ་ནི་མཚན་དོན་དང་མཆོད་བརྗོད་དང་ལོ་རྒྱུས་དང་རྒྱང་འབོད་དང་། དེ་ནས་ཇི་ལྟར་ཉན་པའི་ཚུལ་ཟེར་ས་བཅད་རྣམ་པ་ལྔ་འདྲ་བ་ཡོད་ཡིན་ན་ག་ན། དེའི་ནང་ནས་དེ་ནས་ད་ལྔ་པ་ཇི་ལྟར་ཉན་པའི་ཚུལ་ཟེར་མཁན་དེའི་ནང་ལ་ཡང་དང་པོ། ཨོ་ལ་ཡང་དེ་ནས་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་རིག་པ་འཛིན་པ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ཡོད་པ་ནང་ནས། ད་གཉིས་ཡོད་པ་ནང་ནས། ཡ། ད་ཐབས་རྒྱ་ཆེ་བ་རིག་པ། ཐབས་རྒྱ་ཆེ་བ་བྱང་ཆུབ་སེམས། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་དཔའི་ཀུན་སློང་སྔོན་དུ་སོང་ནས། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་ཟེར་མཁན་དང་པོ་དེ་ལ་བཞག་ཟེར། གཉིས་པ་ནི་ཟེར་དེ་རེད་བ། འོ་ཡ། ད་དེ་རེད་དོ། ཡ། ད་ཀུན་སློང་གི་སྒང་ནས་རེད་དོ། ཨོ། ད་གཉིས་པ་ནི་ཟེར། ཐབས་རྒྱ་ཆེ་བ་རིག་པ་འཛིན་པ་སྔགས་ཀྱི་ཀུན་སློང་། ད་དང་པོ་ཟེར་ཕུན་སུམ་ཚོགས་པ་ལྔ་གསལ་བཏབ་ནས་གསན་དགོས་རྒྱུ་དེ་རེད། འདི་ལྟར་གསང་སྔགས་རྡོ་རྗེ་ཐེག་པའི་ལམ་འདིར་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ཐབས་ཁྱད་པར་ཅན་ཡོད་དེ་གསུངས་རེད། ཡ། ད་དེ་ག་འདྲ་ཅིག་རེད་ཟེར་ན། དེ་ཚུལ་གསུམ་སྒྲོན་མེ་ལས། དོན་གཅིག་ན་ཡང་མ་རྨོངས་དང་། ཐབས་མང་དཀའ་བ་མེད་པ་དང་། དབང་པོ་རྣོན་པོ་དབང་བྱེད་པའི། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར། ད་དེ་ལྟ་བུ། ད་འདི་དོན་གཅིག་ཟེར་མཁན་འདི་ལ་ཅིག་བཤད་ཚུལ་འདྲ་བོ་ད་མང་པོ་ཞིག་འདུག་དེ་ཡིན་དུས་གང་ལ་ད་ང་རང་ཚོ་ཡར་བཤད་བྱས་ན་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་གཅིག་ཟེར་ན་འགྲིག་ས་རེད། ཡང་ན་ནི་གནས་ལུགས་ཀྱི་དོན་མཐར་ཐུག་པ། ཨོ་ཡ། དེ་ནས་གནས་ལུགས་མཐར་ཐུག་དོན་ཟབ་ཞི་སྤྲོས་པ་དང་བྲལ་བའི་གི་དོན་ལ་ཟེར་ན་སྦྱར་བྱས་ན་ཡང་འགྲིག་ས་རེད། ཨོ་ཡ། དེ་འདྲའི་སྒང་ལ་ཡང་ན་རང་བྱུང་གི་རིག་པ། བདེ་གཤེགས་སྙིང་པོ། དོན་དེའི་ཡང་དག་པ་ཅིག་ཐོབ་གོ་སོང་ན། དོན་གཅིག་ན་ཡང་ཟེར། ད་ཐམས་ཅད་ཐོབ་བྱ་དེ་རང་བྱུང་གི་རིག་པ་འདི་ཐོབ་བྱ་དེ་རེད། དེ་ཡིན་དུས་སྒང་ལ་ད་སྒྱུ་འཕྲུལ་གསང་བ་སྙིང་པོ་ལྟ་བུ་བཤད་པ་ཡིན་ན་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་དེ་རྟོགས་བྱ་མཐར་ཐུག་པ་དེ་རེད། དེ་ཡིན་དུས་སྒང་ལ་ད་ཅིག་ང་རང་ཚོ་མདོ་རྒྱུད་སྤྱིའི་གི་དེ་ནས་གི་སྐད་ཆ་བཤད་པ་ཡིན་ན་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་དེ་རེད། ད་གཞི་རྒྱུད་བདེ་བར་གཤེགས་པའི་གི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་བྱ་དེ་དེ་རེད། འོ་ཡ། དེ་ཡིན་དུས་སྒང་ལ་དེའི་དོན་དེ་དེ་ནས་ཧ་གོ་བ་ཡིན་ན་དོན་གཅིག་ན་ཡང་ཟེར། ད་དེ་ལྟ་བུའི་གི་ད་ང་རང་དག་སང་རྙིང་མ་ང་རང་ཐུན་མོང་མ་ཡིན་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་གཅིག་དེ་དེ་ནས་གནས་ལུགས་ཀྱི་ལྟ་བ་ཟེར་ན་འདྲ། གནས་ལུགས་ཀྱི་དེ་ནས་གཞི་དེ་ཧ་གོ་བ་ཡིན་ན། དོན་གཅིག་ན་ཡང་ཟེར། ད་ཐམས་ཅད་ཐོབ་རྒྱུ་དེ་གནས་ལུགས་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་དེ་རྟོགས་དགོས་ཡིན་དུས་སྒང་ལ། དེ་རྟོགས་པར་བྱེད་པ་ལ་དེ་ནས་ཐམས་ཅད་གཅིག་པ་རེད། ད་མདོ་མཚན་ཉིད་ཐེག་པ་ནས་སྔགས་རྡོ་རྗེ་ཐེག་པའི་བར་དུ་མཐར་ཐུག་གི་རྟོགས་བྱ་དེ་དེ་ནས་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་དེ་ཡིན་དུས། གཅིག་ན་ཡང་། ཨོ་ཡ་དེ་ནས་དོན་གཅིག་ན་ཡང་ཟེར་མ་རྨོངས་པ་དང་ད་དེའི་དེ་རྟོགས་བྱ་དེ་ལ། ཨོ་ཡ་དེ་ནས་ཐབས་ཀྱིས་རྨོངས་མ་རྨོངས་པ་གི་དེ་ནས་མ་རྨོངས་པ་དང་། ཨོ་ཡ་དེ་ནས་ཐབས་མང་པོ་དང་། དེ་ནས་དཀའ་བ་མེད་པ་དང་དབང་པོ་རྣོན་པོའི་གི་དེ་ནས་དབང་བྱེད་པའི་སྔགས་ཀྱི་ཐེག་པ་ཁྱད་པར་འཕགས་པ་ཟེར་ད་འདི་ཚོ། དེ་ནས་ད་འདི་ནས་མ་ཕལ་ཆེར་ཅིག་གསུངས་གསུངས་ཡོད་ཀྱི་རེད། དེ་ནས་འཇུག་སྒོ་དང་དེ་ནས་ཞེས་པ་ལྟར་ཟེར། དེ་ནས་འཇུག་སྒོ་གི་ལམ་མང་བ་ཟེར། ད་ཅིག་འཇུག་སྒོ་ལམ་མང་པོ་ཅིག་ཡོད་རེད། སྤྱིར་བཏང་གི་མདོ་མཚན་ཉིད་ཐེག་པའི་འཇུག་སྒོ་དེ་གང་རེད་ཟེར་བ་འདི་སོ་སོར་ཐར་པའི་སྡོམ་པ་རིགས་བདུན་བརྒྱད་དེ་གང་རུང་ལ་བརྟེན་ནས་དེ་དང་པོ་དེ་ནས་སོ་སོར་ཐར་པའི་ལམ་ལ་འཇུག་སྟངས་དེ་རེད། བྱང་ཆུབ་སེམས་ཀྱི་ལམ་ལ་རྒྱ་ཆེན་སྤྱོད་པའི་སྤྲོ་བ་དང་ཟབ་མོ་ལྟ་བའི་གི་སྤྲོ་རྣམ་པ་གཉིས་ལ་བརྟེན་ནས་དེ་ནས་སྨོན་འཇུག་གི་སྡོམ་པ་ལེན་རྒྱུ་དེ་དེའི་འཇུག་པའི་སྒོ་དེ་རེད། དེ་ཡིན་དུས་གང་གསང་བ་སྔགས་ཀྱི་འཇུག་སྒོ་དེ་གང་རེད་ཟེར་ན་དབང་རེད། དབང་དེ་ནས་དབང་གི་ནང་ནས་གསང་སྔགས་ཀྱི་ལམ་ལ་འཇུག་སྒོ་དེ་ལྟ་བུ་ཡིན་དུས་ད་སྔགས་དེ་ལ་ཡང་དེ་ནས། ཕྱི་རྒྱུད་དང་བརྡ་རྒྱུད་དང་ནང་རྒྱུད་དང་བླ་མེད་ཀྱི་རྒྱུད་ལ་སོགས་པ་མང་པོ་རེད། ད་འདི་ན་ཡང་དེ་རང་རང་སོ་སོ་གི་དབང་། ཨོ་ཡ་དེ་ནས་ཆུ་ཡི་བུམ་པ་ཅོད་པན་གྱི་བུམ་པ་དབང་ལ་སོགས་པའི་གི་དེ་ནས་དེ་ལྟ་བུའི་དབང་དང་། ད་ང་རང་ཚོ་ཡང་ནང་རྒྱུད་བླ་ན་མེད་པའི་གི་དབང་ལ་བཤད་པ་ཡིན་ན་བུམ་དབང་དང་གསང་དབང་དང་ཤེར་དབང་དང་། ལྷག་པར་དུ་ཡང་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ཡང་གསང་བླ་ན་མེད་པའི་དེ་ནས་གནས་སྐབས་ན་དེ་ནས་ཚིག་དབང་རིན་པོ་ཆེ་ལ་སོགས་པའི་གི་དབང་རིག་པའི་རྩ་དབང་ཟེར་གི་ད་དེ་དང་དེ་ལྟ་བུའི་གི་དེ་ནས་འཇུག་སྒོ་གི་ལམ་མང་བ་དང་། ཚོགས་བསགས་པའི་ཐབས་མང་པོ་ཟེར། ད་ཚོགས་བསགས་པའི་གི་ཐབས་དེ་ལ་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ། དེ་ནང་བཞིན་གྱི་གི་དེ་རྩ་དང་རླུང་དང་ཐིག་ལེ་ལ་སོགས་པ། སྦྱིན་སྲེག་དང་བསང་དང་དེ་ཚོ་ད་ང་ཚོ་བསང་དང་དེ་ཚོ་ལ་ཅིག་གསུར་དང་དེ་ཚོ་ལ་དཔེ་ཅིག་བརྙས་བཅོས་བྱེད་རྒྱུ་མེད། དཔེ་མི་གི་རྩ་ཆེན་པོ་རེད། བླ་མ་བྱ་བ་ཡག་པོ་བྱས་ན་སྔ་རོགས་གསུར་སྔ་རོགས་བསང་དགོང་དག་གསུར་བཏང་དགོས་རྒྱུ་ལ་སོགས་པ། དེ་ཚོ་དང་ཆུ་གཏོར་བཏང་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་དཔེ་མི་གི་དེ་སྔགས་ཀྱི་དེ་ནས་ལྟ་བ་ཡང་དག་པ་དང་ཉམས་ལྡན་པ་དབྱེར་མེད་ཀྱི་ལྟ་བ། ངོ་ཡ་དེ་ནས་བྱང་ཆུབ་སེམས་ཀྱི་གི་རྒྱས་ཐེབས་པའི་ཕྱིར་ན་སྐྱེ་བ་དཔེ་མི་གི་རྒྱ་ཆེན་པོ་རེད། དེ་ནས་གསུང་གི་འདུག་བླ་མ་ཚོ་གིས། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་ཚོགས་བསགས་པའི་ཐབས་མང་པོ། སྦྱིན་སྲེག་རྒྱག་རྒྱུ་ཟེར་མཁན་འདྲ་བོ་དང་། དེ་ནས་ང་རང་ཚོ་མཆོད་སྦྱིན་གཏང་རྒྱུ་ཟེར་བ་དང་། རི་བོ་བསང་མཆོད་འདྲ་བོ་དང་། བསང་དང་མང་པོ་ཡོད་རེད། རྒྱང་ངན་ལབ་བསང་ལ་སོགས་བསང་མང་པོ་ཡོད་རེད། དེ་དག་དེང་སང་ནི་མང་ཆེ་ཅིག་རི་བོ་བསང་མཆོད་ཅིག་དེ་ནི་ཁྱབ་ཆེ་བ་དེ་བྱིན་རླབས་ཆེ་པོ་བསམ་གྱིས་མི་ཁྱབ་པ། མཁན་པོ་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གསུང་གི་འདུག་ཟེར། མི་སྐོར་ང་རང་ཚོ་བླ་མ་གྲྭ་པ་སྐོར་ཟ་མཁན་ཅིག་ལ་རི་བོ་བསང་མཆོད་ཚར་རེ་མ་བཏང་ན་ཐབས་ཤེས་ཡོད་མ་རེད་གསུངས་ཟེར། དེ་ནས་སྐོར་གྱི་ནས་སྐོར་སྦྱོང་བྱེད་རྒྱུ་དེ་ལ་ཡང་དེ་རི་བོ་བསང་མཆོད་རྩ་ཆེན་པོ་གང་མ་ཚད་ཡིན་པ་དང་། ལྷག་པར་དུ་ང་རང་ཚོ་འདི་འོ་མདོ་རོང་འདྲ་བོ་དང་། མུ་གུམ་ཀརྨ་རོང་དང་། དོལ་པོ་རོང་དང་། ད་ལུང་ཁམས་དལ་དེ་ཅིག་འདྲེ་མང་པོ་གཤིན་འདྲེ་མང་པོ་དེ་འདྲ་མོ་འདྲེ་མང་པོ་དེ་ཚོ་ཐམས་ཅད་ལ་ཡང་རི་བོ་བསང་མཆོད་རེ་རེ་བཏང་བཞག་ན། ལྷ་ཐམས་ཅད་རིན་ཆེན་ཐམས་ཅད་ཡང་རང་བཞིན་གྱིས་དེ་ནས་དཀར་པོ་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ནས། འོ་ཡ་དེ་འདྲ་དེ་འདྲ་ཡོང་གི་རེད་ཟེར། ཁྲག་འཐུང་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་ང་ཚོ་པ་ལ་ཤིང་བོ་དེ་འདྲ་གསུངས་འདུག་དེ་འདི་དཔེ་མི་རྩ་ཆེ་བ། ད་རི་བོ་བསང་མཆོད་འདོན་ན་འདྲ། གཏེར་སྟོན་རེ་རེ་ལ་བསང་རྫས་བསང་སྣ་རེ་རེ་ཡོད་རེད། དེ་ད་ལྟ་ལྷག་པར་དུ་ཡང་ང་རང་ཚོ་མི་ཕམ་རིན་པོ་ཆེ་དང་། འོ་ཡ་དེ་ཚོ་གིས་དེ་ནས་ཅི་བསང་མང་པོ་ཞིག་གསུངས་འདུག་ད་དེ་ཚོ་ཐམས་ཅད་བསང་གསུང་རྒྱུ་ཐམས་ཅད་ཡང་དེ་ཡང་དེ་ནས་ཚོགས་བསགས་པའི་ཐབས་མང་པོ་ཟེར་དེ་དེ་རེད། དེ་དུས་གསང་སྔགས་ནང་ལ། ཐབས་མང་པོ་ཅིག་ཡོད་རེད། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་ཡང་དེ་ནས་སྔགས་ཀྱི་ཆ་ལག་ལ་སྦྱིན་སྲེག་རྒྱག་རྒྱུ་ལ་སོགས་པ་དང་། འོ་ཡ་ད་དེ་འདྲ་གི་དེ་མཆོད་སྦྱིན་བྱེད་རྒྱུ་ལ་སོགས་པ་དེ་ལྟ་བུའི་ཚོགས་བསགས་པའི་ཐབས་མང་བ། དཀའ་བ་ཆེན་པོ་རང་སྤྱད་མི་དགོས་པར་ཟེར་འབྲས་བུ་མངོན་དུ་བྱེད་པ་ཡིན་ཅིང་། ཐབས་མང་བ་ཐབས་མ་རྨོངས་པ་ཟེར་དུས་གང་ལ་མ་རྨོངས་པ་ཟེར་དུས་གང་ལ་དེ་ནི་དཀར་པ་དང་ཉམས་ལྡན་པ་དབྱེར་མེད་ཀྱི་ལྟ་བ་ཡང་དག་པ་ཡོད་དུས་གང་ལ་དེ་ནི་ཐབས་མང་པ་གི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དང་། ད་ཅིག་ད་བསྐྱེད་རིམ་ལ་ཡང་བསྐྱེད་རིམ་རྣམ་པ་མང་པོ། ད་དེ་བཤད་ན་མང་པོ་རེད་པ། དེ་བསྐྱེད་རིམ་རྣམ་པ་མང་པོ། རྫོགས་རིམ་ལ་རྫོགས་རིམ་རྣམ་པ་མང་པོ། དེ་ནས་རང་ལུས་ཨ་ནུ་ཡོ་ག་ན་རང་ལུས་ཐབས་ལྡན་གཞན་ལུས་ཐབས་ལྡན། ད་དེ་ཚོ་ཐམས་ཅད་ཀྱང་ཐབས་མང་བ་ཟེར་གྱི་ནང་རེད། དེ་ནས་དེ་ཚེ་གཏུམ་མོ་འོད་གསལ་སྒྱུ་ལུས་འཕོ་བ་དེ་ཚོ་ལ་སོགས་པ་མང་པོ་ཡོད་རེད། དེ་རང་ལུས་ཐབས་ལྡན་ནང་ལ་ཡང་དེ་ནས་དགའ་བ་མཆོག་དགའ། ལྷན་ཅིག་སྐྱེས་པའི་དགའ་བ་ལ་སོགས་པའི་དགའ་བ་རྣམ་བཞི་ལ་སོགས་པ་དང་། དེའི་ནང་བཞིན་གྱི་རྩ་རླུང་ནང་ལ་ཡང་རྩ་ཐིག་རླུང་ཐིག་ལེ་ལ་སོགས་པའི་ཐབས་ད་དེ་འདྲ་དཔེ་མི་མང་པོ་འཇུག་སྒོ་མང་པོ་ཡོད་རེད། རྫོགས་པ་ཆེན་པོ་སྒོམ་རྒྱུ་གཅིག་ལ་བསམ་བློ་བཏང་གི་ཡིན་ན་ཡང་། ཀ་དག་ཆོས་ཆོས་ལྷུན་གྲུབ་ཐུན་ར་གལ་གྱི་སྐད་ཆ་རེད། ད་དེའི་དེ་ནས་ད་ང་རང་ཡབ་གཞིས་ནང་ཅིག་ལྟ་གི་ཡིན་ན། སྙིང་ཐིག་ཡབ་གཞིས་ནང་ཅིག་ལྟ་གི་ཡིན་ན། ཁོ་ར་པ་ར་སྒོམ་སྟངས་མང་ང་ཅིག་ལ་དེ། བླ་མ་ཡང་ཏིག་དང་མཁའ་འགྲོ་ཡང་ཏིག་ཙམ་ཅིག་དངོས་གནས་ཀྱི་ཅིག་སྒོམ་སྟངས་བརྒྱ་ཕྲག་མང་པོ་ཅིག་འདུག་བ། དེ་གཅིག་གཉིས་ཀྱི་སྐད་ཆ་མ་རེད། མཚན་ལ་ཉལ་དུས་གང་རེད། ཁ་ལག་ཟ་དུས་གང་ལ། ཉལ་དུས་གང་། འགྲོ་དུས་གང་རེད། རྐྱེན་ངན་པ་འཕྲད་དུས་སྒོམ་སྟངས་གང་རེད། ནད་སྡུག་པོ་འཕྲད་དུས་གང་རེད་དྲན་པ་རེད། ཅིག་དགའ་ཞིང་སྐྱིད་པའི་དུས་སུ་གང་རེད། མཚན་ལ་སྒོམ་སྟངས་གང་རེད། རྨི་ལམ་ལ་སྒོམ་སྟངས་ཅིག་མང་བཞག་དུས་གང་ལ་དངོས་གནས་ཐབས་མང་པོ་ནི་ཐབས་མང་པོ་གང་གཅིག་གཉིས་མི་ཟེར་བ་ཞིག་ང་རང་ཚོ་སྒོམ་མི་ཐུབ་ལོས་མ་གཏོགས་སྒོམ་རྒྱུ་མེད་མཁན་གཅིག་ཀྱང་མེད་མཁན། དེ་འདྲ་ཅིག་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ད་ནི་སྙིང་ཐིག་ཡབ་གཞིས་སུ་ནང་དེ་འདྲ་གསུངས་བཞག་འདུག་བ། དེ་དེ་དུས་སུ་འདི་ཐབས་མང་བ་ཟེར་མཁན་འདི་དེ་ཚོ་དེ་མང་བ་དེ་གང་ཡིན་ཡང་ཧ་མ་གོ་ན་མི་འགྲིག་རེད་བ། འོ་ཡ་དེ་དེ་བས་དེ་དང་དེ་ནི་དཀའ་བ་མེད་པ། དངོས་གནས་ཀྱི་མདོ་མཚན་ཉིད་ཐེག་པ་ལ་གྲངས་མེད་གསུམ་དང་གྲངས་མེད་བདུན་དང་གྲངས་མེད་33ལ་སོགས་པའི་དགེ་ཚོགས་ཀྱི་སེམས་ནི་སྒྲིབ་པ་སྦྱངས་ཏེ་ནམ་མ་འོངས་པའི་དུས་སུ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་གང་ཞིག་ལ་འདིའི་དེ་ནི་རབ་གཅིག་གིས་དེ་ནི་རྟོགས་གྲོལ་དུས་མཉམ་ཆགས་རྒྱུ་དེ་འདྲ། ད་དེ་ནས་མ་ན་སྐྱེ་བ་གསུམ་དང་དེ་ནི་སྐྱེ་བ་གཅིག་དང་དེ་ནས་མི་ཚེ་གཅིག་དང་ཟླ་བ་དྲུག་དང་། འོ་ད་དེ་འདྲ་ལ་ཡང་དེ་ནི་སངས་རྒྱས་ཀྱི་གོ་འཕང་ཡོད་ཚུལ་གྱི་རྒྱུད་ནང་ལ་གསུངས་བཞག་ཡོད་རེད། འོ་ད་དེ་ཡིན་དུས་གང་ལ་དེ་ནི་དཀའ་བ་མེད་པ་དཀའ་བ་ཆེན་པོ་དེ་དབང་པོ་རྣོན་པོའི་གི་ཁྱད་པར་གྱི་དབང་གིས་ འོ་ཡ་དེ་ནི་བསྐལ་པར་སྔགས་ཀྱིས་བཏུས་པ་ཁྱད་པར་དུ་མའི་སྒོ་ནས་ཁྱད་པར་འཕགས་པ་རེད་ཟེར་སོང་། ད་དེ་ཚོ་མང་པོ་བལྟས་ན་དེ་རྒྱུད་ཚོ་ནང་འབྲེལ་བ་མང་པོ་ཡོད་རེད་ད། དེ་ཡིན་དུས་གང་ལ་ཚོགས་བསགས་ཀྱི་ཐབས་མང་བ་དཀའ་བ་ཆེན་པོ་རང་སྤྱད་མ་དགོས་པ། རང་སྤྱད་མི་དགོས་པའི་གི་འབྲས་བུ་མངོན་དུ་བྱེད་པ་ཡིན་ཅིང་དེ་ཡང་དེ་ནི་འདུན་པ་བསྒྱུར་བ་ལ་ཐུག་སྟེ་ཟེར། ད་གསང་སྔགས་ཀྱི་ང་རང་ཚོ་ཡིན་ན་དེ་ནས་གཙོ་བོ་དམ་ཚིག་དེ་དེ་ནས་འདི་རེད། ད་གང་ཟག་དག་སྣང་ཟེར་མཁན་དེ་རེད། དག་སྣང་དེ་རྩ་ཆེན་པོ་རེད། དཔེ་མི་གི་དག་སྣང་དེ་མེད་པ་ཅིག་གསང་སྔགས་ཀྱི་དམ་ཚིག་ཡག་པོ་བྱུང་ཐབས་ཡོད་མ་རེད། དེ་ཡིན་དུས་ཀ་ད་འདུན་པ་བསྒྱུར་དང་མི་བསྒྱུར་ཟེར་ན་དེ་ང་རང་གི་དེ་ནས་སྣང་བ་དེ་དེ་ནས་བསྒྱུར་རྒྱུ་དེ་རེད། དེ་ཡིན་དུས་ཀ་ང་དེ་དེ་ནས་འདུན་པ་ལ་རག་ལས་དེ་རེད། ད་དག་སྣང་ཡག་པོ་སྐྱེ་གི་དེ། ད་ལྟའི་དེ་ནི་མ་དག་པའི་སྣང་བ་འདི་ཆོས་རྣམས་ཐམས་ཅད་སྐྱེ་གནས་འདི་འདུན་པ་རྩེ་ལ་རབ་ཏུ་གནས་ཟེར་མཁན་འདུན་པའི་གི་རྩ་བར་གནས་དེ་རེད། དེ་འདུན་པ་བསྒྱུར་རྒྱུ་ཟེར་ན་ད་ལྟའི་གི་མ་དག་པའི་སྣང་བ་འདི་ཀུན་དག་པའི་གི་སྣང་བར་ལམ་དུ་ཁྱེར་དགོས་པ་ཡང་ཟེར། ད་ད་ལྟ་མ་དག་པའི་སྣང་བ་ཐམས་ཅད་དག་པའི་སྣང་བ་ཁྱེར་དགོས། ལམ་དུ་ཁྱེར་ཟེར་དུས་གང་ལ་ང་ལ་ཉམས་ལེན་གྱི་ཐོག་ནས་ཁྱེར་དགོས་རེད་ཟེར། འདི་སང་ཉིན་གནངས་ཉིན་བྱེད་རྒྱུ་སྐད་ཆ་མ་རེད། ད་ལྟ་ནས་ང་རང་ཚོ་ལམ་དུ་ཁྱེར་དགོས་ཀྱི་དོན་རེད། དགོས་པ་ཡང་ཕུན་སུམ་ཚོགས་པ་ལྔ་ཡིས་གསལ་བཏབ་སྟེ། དང་པོ་ཆོས་ཉན་པའི་སྐབས་སུ་ཡིན་ན་ཡང་ཐ་མལ་གྱི་གནས་མ་ཡིན་པ་ཕུན་སུམ་ཚོགས་པ་ལྔ་ཡིས་གསལ་བཏབ་ནས་གསན་དགོས་རེད་གསུངས། ད་དེ་ཡང་གནས་ཕུན་སུམ་ཚོགས་པ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ཟེར། ད་དེ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ཟེར་དུས་གང་ལ། སྤྲོས་པ་ཐམས་ཅད་དང་བྲལ་བ། གཟུགས་དང་མཚན་མའི་གི་རྣམ་པ་ཐམས་ཅད་དང་བྲལ་བ། འོ་ཡ་འོག་མིན་ཟེར་དུས་གང་ལ་འོག་མིན་ཟེར་མཁན་དེ་འོག་ཟེར་མཁན་དེ་རྣམ་རྟོག་གི་འོག་མིན་པར་འོག་མིན་ཟེར་འགྲེལ་འདུག་བ། དེ་ང་རང་ཀུན་མཁྱེན་ཀློང་ཆེན་རིན་པོ་ཆེ་འོག་མིན་ཟེར་མཁན་དེ་རེད། སྤྱིར་འོག་མིན་ཟེར་མཁན་དེ་གཉིས་ཡོད་རེད། འདོད་པའི་ཁམས་ཀྱི་འོག་མིན་ཟེར་མཁན་གཅིག་དང་། གང་ཟག་གཟུགས་ཀྱི་ཁམས་ཀྱི་འོག་མིན་ཟེར་མཁན་གཅིག་དང་། ང་རང་ཚོ་གི་དེ་ནས་ཀར་པ་ལ་དེ་ཡོད། ད་འདི་ལ་ཡང་འོག་མིན་དེ་ལ་ཆོས་སྐུའི་འོག་མིན་དང་ལོངས་སྐུའི་འོག་མིན་དང་སྤྲུལ་སྐུའི་འོག་མིན་ཟེར་འོག་མིན་མང་པོ་ཅིག་ཡོད་པ་འདུག་འོ་དེ་ཡིན་དུས་ད་མདོར་དེ་འདྲ་ཆོས་སྐུ་གི་སྐབས་ཟེར་དུས་རྣམ་རྟོག་གི་འོག་མིན་པས་ན་འོག་མིན་ཟེར་རེད། རྣམ་པར་རྟོག་པ་ཟེར་མཁན་ཡོད་རེད། ད་ང་ཚོ་འོ་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པ་རྣམ་རྟོག་གི་སྤྲོས་པ་མང་པོ་ཅིག་རེད། དེའི་གི་གནས་མ་ཡིན་པ་རྣམ་རྟོག་ཐམས་ཅད་ཞི་བ། གང་ཚེ་དངོས་དང་དངོས་མེད་དག་བློ་ཡི་མདུན་ན་དེ་ཚེ་རྣམ་པ་གཞན་མེད་པས་དམིགས་པ་མེད་པར་རབ་ཏུ་ཞི། དམིགས་པ་ཐམས་ཅད་ཞི་བ་དེ་ལ་དེ་ནི་ཆོས་ཀྱི་སྐུ་ཟེར་བ་རེད། དེ་ཆོས་ཀྱི་སྐུ་ཟེར་གྱི་དེ་དེ་ནི་ཁོ་རང་རྣམ་རྟོག་གི་འོག་མ་ཡིན་པ་རེད། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ཟེར། ད་ཕོ་བྲང་ཟེར་དེ་ཁང་པ་ར་ཅིག་འོ་ནང་དུ་བཤད་ནས་ཕོ་བྲང་ཟེར་དེ་ཁང་རྒྱལ་པོའི་གི་ཁང་པ་ར་ཅིག་ད་དེ་ཡང་ཅིག་ང་རང་ཚོ་བློ་ལ་དེ་འདྲ་ཅིག་མ་མི་ཤར་མ་གཏོགས་ཕོ་བྲང་ཟེར་མཁན་མདོར་ན་གནས་ཟེར་རེད། གནས་ཀྱི་དོན་དེ་ལ་ཕོ་བྲང་ཟེར་བ་རེད། དེ་ཡིན་དུས་གང་ཆོས་ཀྱི་སྐུ་དེ་ག་བ་ལ་གནས་དགོས་པ་རེད་ཟེར་བ་ཅིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ལ་གནས་དགོས། འོ་ཡ་ད་དེ་ལྟ་བུ་ལ་གནས་མཁན་དེ་གང་ཟག་སྟོན་པ་ཕུན་སུམ་ཚོགས་པ་ཆོས་སྐུ་ཀུན་ཏུ་བཟང་པོའོ་ཟེར། ད་གནས་ས་དེ་དེ་ནི་ཡུལ་སྤྲོས་པ་དང་བྲལ་བའི་རང་བཞིན་རྣམ་རྟོག་གི་འོག་མ་ཡིན་པ་དེ་ལ་དེ་རུ་བརྟེན་ནས་སུ་བསྟེན་དགོས་རེད་ཟེར་ན་སྟོན་པ་ཐམས་ཅད་ཀྱི་རྒྱལ་པོ་ཆོས་སྐུ་ཀུན་ཏུ་བཟང་པོ་བཞུགས་ཀྱི་ཡོད་རེད་གསུངས་རེད། སྟོན་པ་ཕུན་སུམ་ཚོགས་པ་ཆོས་སྐུ་ཀུན་ཏུ་ཀུན་བཟང་ཡབ་ཡུམ། ཡབ་དང་ཡུམ་རེད། ཐབས་དང་ཤེས་རབ་ཀྱི་ཆ་ནས་སྣང་བ། ཡབ་དང་སྟོང་པ་ཡུམ་ཟེར་མཁན་དེ་ད་དེ་ལྟ་བུ་གོ་བ་རེད། དེ་ནས་འཁོར་ཕུན་སུམ་ཚོགས་པ་ཡེ་ཤེས་རྒྱ་མཚོ་སོགས་ཟེར། ད་དེ་ང་དེ་ཕུན་སུམ་ཚོགས་པ་དེ་ལ་ཆོས་སྐུ་ཕུན་སུམ་ཚོགས་པ་ལོངས་སྐུ་སྤྲུལ་སྐུ་ཕུན་སུམ་ཚོགས་པ་ཕུན་སུམ་ཚོགས་པ་མང་པོ་ཡོད། དེ་ཡིན་དུས་འཁོར་ཕུན་སུམ་ཚོགས་པ་ཡེ་ཤེས་རྒྱ་མཚོ་ཉིད་ལས་མི་གཞན་པ་ཟེར། ད་རང་དང་དབྱེར་མ་ཕྱེད་པ། སྟོང་འཁོར་གྱི་རྣམ་པ་ཙམ་གྱིས་སྟོན་རེད་མ་གཏོགས་དོན་དུ་སྟོང་འཁོར་ཡོད་མ་རེད། གདུང་སྲས་རིན་པོ་ཆེ་གིས་དཔེ་སྙན་པོ་ཞེ་པོ་གསུངས་འདུག་ན་ནིང་ཉིན་ལ་འདི་ང་རང་ཚོ་ད་ནང་ཚང་ཡོངས་གྲགས་རེད། ཐམས་ཅད་དཔེ་བྱིན་རླབས་ཆེན་པོ་རེད་དེ། གདམས་ངག་མར་གྱི་ཡང་ཞུན་དེ། རྡོ་རྗེ་བདེ་ཆེན་གླིང་པའི་གདམས་ངག་མར་གྱི་ཡང་ཞུན་དེ་ད་སྐད་གྲགས་ཆེན་པོ་ཞེ་པོ་འདུག་དེ་འདི་གང་དེ་གསུངས་དུས་གང་ལ་དེ་ནས་ཡེ་ཤེས་མཚོ་རྒྱལ་བདག་རྒན་མོ། ད་མི་ཚེ་འདི་བར་དུ་ཆོས་རེད། ཁྱེད་ཀྱི་ཞབས་ཕྱི་ཞུ་འཆི་ཁར་ཞུ་བའི་གི་གདེང་ནི་ཅི་ག་མི་འདུག་དེ་ཡིན་དུས་གང་གུ་རུ་རིན་པོ་ཆེ་ཁྱེད་ཀྱིས་དེ་ནས་འཁོར་བའི་སྟབས་བདེ་བ་གོ་བདེ་བ། ཚིག་ལས་སླ་བ། སེམས་ལ་བཅང་སླ་བ་དེ་འདྲ་གི་དེ་ནས་གུ་རུ་མོ་ལ་ཆོས་ཅིག་གསུང་རོགས་གྱིས། བདག་རྒན་མོ་དེ་འཆི་ཁར་ཕན་པའི་གི་ཆོས་ཅིག་གསུང་རོགས་གྱིས་ཟེར་ལབ། དེ་གུ་རུ་འོ་ཉོན་ཅིག་རིགས་ཀྱི་བུ། འོ་རིགས་ཀྱི་བུ་མོ་ཁྱོད་ཉོན་ཅིག་ཟེར་དེ་ནས་གུ་རུ་རིན་པོ་ཆེ་གསུངས་འདུག་དེ་དེ་དུས་གང་གདུང་སྲས་རིན་པོ་ཆེ་གསུངས་འདུག་ལྟོས་དང་འདི་ལབ་སྟངས་དེ་ལ་བལྟས་ན། བདག་རྒན་མོ་ཁྱེད་ཀྱི་ཚེ་གཅིག་ཆོས་སྒྲུབ་སྒྲུབ་འཆི་ཁ་ལ་གདེང་ཅི་ག་མེད་པ། དེར་ལབ་དུས་གང་ཅིག་རྒན་མོ་སྐྲ་སིང་སིང་ཡོད་དེ་གན་ཅིག་ང་རང་ཚོ་ཅིག་རྒན་མོ་ཐབས་ཆག་ཅིག་དེ་འདྲ་ཡིན་གྱི་རེད་ཅིག་འདུག་བ། དེ་འདྲ་སྐད་ཆ་མ་རེད་ཟེར། འདི་གང་རེད་ཟེར་ན་ད་ནི་མདོ་ནི་ཆོས་ག་འདྲས་གསུངས་ན་འདྲ་ཆོས་གསུང་རྒྱུ་དེ་ལ་རྒྱུ་རྐྱེན་ཅིག་དགོས་པ་རེད། ང་རང་ཚོ་མདོ་མཚན་ཉིད་དང་གླེང་བསླང་བ་ཟེར་གྱི་འདུག་བ། གླེང་བསླང་བ་དེ་མེད་པ་དེ་བཀའ་ཆོས་འོང་རྒྱུ་མ་རེད། དེ་ཡིན་དུས་ཀྱང་དེ་སྟོང་འཁོར་གྱི་གླེང་བསླང་བ་རེད་ཟེར། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དཔེ་ཐུགས་ཀྱི་ཉམ་ཆུང་བྱང་ཆུབ་སེམས་དཔའི་གི་ཚུལ་སྟོན་ནས་བདག་རྒན་མོ་དེ་ནི་ད་ཆོས་མང་པོ་བྱས་ན་འཆི་ཁའི་གདེང་མེད་པ་ཟེར་ལབ་དུས་གང་རྒན་མོ་སྐྲ་སིང་སིང་ཅིག་ཡོད་དེ་གན་གྲགས་པ་ཚ་ཚར་ཅིག་ཡོད་དེ་གན་ཡང་འབྲོག་མོ་དེ་གན་ཐམས་ཅད་ཅིག་ཡོད་དེ་གན་འདྲ་བོ་དེ་འདྲས་ཀྱི་རྣམ་པ་ཅིག་འདུག་བ། དེ་དེ་འདྲ་མ་རེད། དེ་གང་ལ་ཟེར་དེ་གླེང་བསླང་བ་རེད། ད་གླེང་བསླང་དུས་གང་དེ་གླེང་བསླང་ཚུལ་དེ་ཡང་དེ་ནས་ཆོས་སྐུའི་གླེང་བསླང་བ་ལོངས་སྐུའི་གླེང་སྤྲུལ་སྐུའི་གླེང་བསླང་ལ་ཏོག་ཙམ་ཁྱད་པར་རེད། ཆོས་སྐུའི་གླེང་བསླང་བ་ཟེར་ཙམ་གྱིས་སྟོང་འཁོར་དབྱེར་མེད་ཀྱི་ཚུལ་དུ་གླེང་བསླང་བ་རེད། སྟོང་འཁོར་དང་གཅིག་རྣམ་པ་ཙམ་གཅིག་ལ་གཅིག་སྟོན་པ་དང་འཁོར་ཟེར་སྣང་རེད་མ་གཏོགས་དོན་དུ་ཉིད་ལས་མི་གཞན་པའི་གི་དེ་སྟོན་དང་འཁོར་རེད། ང་རང་ཚོ་གསང་བ་སྙིང་པོ་ཕྱོགས་བཅུའི་མུན་སེལ་ལ་གསུངས་པ་ནི་འོ་ད་དེ་ཚོ་དངོས་གནས་གདུང་སྲས་རིན་པོ་ཆེ་གསུང་རྒྱུ་དཔེ་ཁོང་རང་ང་རང་ཚོ་ནི་ཐ་མལ་གྱི་སྐད་ཆ་དཔེ་དེ་འདྲ་ཟེར་དེ་དེ་གསུངས་རེད་མ་གཏོགས་ཀྱི་དོན་དག་པོ་དཔེ་མི་གི་དོན་རྒྱ་ཆེན་པོ་རེད། དེ་ཡིན་དུས་གང་དོན་ཆེན་པོ་དེ་ཚིག་སླ་བོ་ཅང་གསུང་རྒྱུ་དེ་མཁས་པ་ཆེན་པོ་གི་དེ་ནི་ཁྱད་ཆོས་རེད། དེ་ཡིན་དུས་གང་དོན་ཆེན་པོ་དེ་ཆེན་པོ་བཤད་ཀྱི་ནི་གོ་བོ་མ་རེད་བ། དོན་ཆེན་པོ་དེ་ཚིག་སླ་བོ་བྱས་ནས་དོན་བདེ་བོ་ཅིག་གོ་བཤད་རྒྱུ་དེ་དེ་འདྲ་རེད། དེ་ཡེ་ཤེས་མཚོ་རྒྱལ་ཚོ་སྟོང་འཁོར་གྱི་ཚུལ་དུ་མ་གཞི་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་ཁྱད་པར་ཡོད་མ་རེད། ཡེ་ཤེས་མཚོ་རྒྱལ་དང་གུ་རུ་རིན་པོ་ཆེ་དབྱེར་མེད་རེད། དེ་ཡིན་དུས་གང་ལྟར་དེ་ནང་བཞིན་གྱི་གདམས་ངག་ཡར་མར་གྱི་ཡང་ཞུན་ནང་བཞིན་ཅིག་གིས་ཅིག་སྟོན་པར་བྱེད་པ་ལ་སྟོན་འཁོར་གྱི་ཅིག་མ་བྱུང་བ་ནི་ཆོས་བསྟན་ཐབས་རྩ་བ་ནས་ཡོད་མ་རེད་བ། གཅིག་བཤད་མཁན་འདྲ་བོ་གཅིག་ཉན་མཁན་འདྲ་བོ་དེའི་བཤད་ཉན་བྱེད་རྒྱུ་གི་འགྲོ་ལུགས་དེ་ང་རང་ཚོ་ཨོ་ད་འདི་འདྲ་ཅིག་རེད་འདུག་ཨ་ཚོ་ཉམས་ལེན་བྱེད་དགོས་རེད། ཨོ་ད་དེ་སོང་བ་རེད། དེ་འདིར་རིན་པོ་ཆེ་གསུང་རྒྱུ་དུ་དཔེ་མི་གི་ང་རང་ཚོའི་རྒྱུད་ཀྱི་ནང་གོང་གོ་དོན་ཆེན་པོ་རེད། ཨོ་ད་དེ་ད་ད་ལྟ་འདིར་དེ་སྟོན་པ་དེ་གང་ཟག་ཀུན་ཏུ་བཟང་པོ། འཁོར་དེ་སོང་ན་ཡེ་ཤེས་རྒྱ་མཚོ། ད་འཁོར་དེ་སྐྱོ་བ་ཅིག་རེད་འདུག་སྟོན་པ་དེ་རྩ་ཆེ་ང་ཚོ་དེ་བསམ་དགོས་པ་རེད་བ། ཨོ་ཡ་དེ་ཡིན་དུས་གང་རྣམ་པ་ལ་དེ་འདྲ་བྱང་ད་དོན་དུ་སྟོན་འཁོར་དབྱེར་མེད་ཀྱི་རང་བཞིན་རེད་གསུངས་རེད། ཡེ་ཤེས་རྒྱ་མཚོ་སོགས་དང་ད་འདི་ཚོ་རྒྱས་པ་ལྟ་བསམ་ན་ཁྱེད་རང་མཛོད་སྡེ་དང་དེ་ནས་ང་རང་ཚོ་གསང་བདག་ཞལ་ལུང་ཚོ་ལ་གཟིགས་རོགས་བྱས། དེ་ཆོས་ཡུལ་ང་རང་ཕྱོགས་བཅུ་མུན་སེལ་ཚོ་ལ། ད་རྒྱལ་བ་དགོངས་པའི་བརྒྱུད་པ་རིག་འཛིན་བརྡ་ཡི་ད་འདི་ཚོ་དགོས་པ་དང་པོ་མང་པོ་ཞུས་ཚར་ཡིན། སེམས་དཔའ་དང་སེམས་མ། ཨོ་ཡ་དེ་ནས་ཆོས་ཕུན་སུམ་ཚོགས་པ་རྫོགས་པ་ཆེན་པོ་ཟབ་གསང་མཁའ་འགྲོ་སྙིང་ཐིག་ཟེར། ད་ད་ལྟ་དེ་ཆོས་སྐབས་ཀྱི་བབ་པའི་ཆོས་དེ་ནི་ཆོས་ཕུན་སུམ་ཚོགས་པ་ནི་དེ་རྫོགས་པ་ཆེན་པོ་ཟེར། རྫོགས་པ་ཆེན་པོ་ཟེར་མཁན་དེ་ལ་ད་འགྲེལ་ན་དཔེ་མང་པོ་འགྲེལ་རྒྱུ་ཡོད་རེད་བ། ཨོ་ཡ་དེ་ནི་གང་ང་རང་ཚོ་ཨོ་ཡ་ལོ་ཆེན་དྷརྨ་ཤྲཱི་གིས་གསུངས་པ་ནང་བཞིན་གཅིག་གིས་དེ་ནི་ག་རེ། རྫོགས་པ་ཆེན་པོ་ནི་ཆོས་ཉིད་དོན་གྱི་དེ་ནི་གང་ཟག་སེམས་ཀྱི་ཆོས་ཉིད། ཨོ་ཡ་དེ་ནི་རིག་པ་སྟོང་གསལ་གྱི་ངོ་བོ་སྐུ་དང་ཡེ་ཤེས་ཡོན་ཏན་ཐམས་ཅད་ཉི་མ་དང་ཟེར་བཞིན་དུ་ལྷུན་གྱིས་གྲུབ་པས་ན་རྫོགས་པ་ཆེན་པོ་གསུངས་རེད་བ། ད་དེ་ཟེར་དེ་དེ་འདི་རྫོགས་པ་ཆེན་པོ་ཟེར་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཐམས་ཅད་གཞི་ལམ་འབྲས་གསུམ་གྱི་ཡོན་ཏན་གཅིག་ཀྱང་མ་རྫོགས་པར་དེ་ནི་ཁོ་རིག་པ་ཐིག་ལེ་ཉག་གཅིག་གི་ངང་ལ་གནས་བསྡད་པ་དེ་ལ་རྫོགས་པ་ཆེན་པོ་ཟེར་བ་ལ། དེ་ཡིན་དུས་གང་ལ་ད། དེ་ལྟ་བུའི་རྫོགས་པ་ཆེན་པོ་ཟབ་གསང་མཁའ་འགྲོ་སྙིང་ཐིག་ད་ཟབ་པ་གསང་བ་དང་ངོ་ལབ་ཚར་སོང་། དེ་མཁའ་འགྲོ་གི་སྙིང་ཐིག་ཡིན་ཟེར། ད་དག་སྣང་སྐོར་གསུམ་དང་ས་གཏེར་དང་བཅས་པ་བཞི་ཡོད་པའི་ནང་དེ་མཁའ་འགྲོ་སྙིང་ཐིག་དུས་ཕུན་སུམ་ཚོགས་པ་མཁའ་དང་མཉམ་པ་ཉིད་ཀྱི་དུས་ཟེར། ད་དུས་གསུམ་དུས་མེད་མཁའ་དང་མཉམ་ཉིད་ཀློང་ཟེར་དེ་རེད། དེ་དུས་ཟེར་མཁན་དེ་ཀུན་རྫོབ་ཀྱི་དུས་རེད། འདས་མ་འོངས་ད་ལྟ་དུས་གསུམ་ཀུན་རྫོབ་ཀྱི་དུས། སྤྱིར་ཤེས་བྱ་ཆོས་ཐམས་ཅད་ཀུན་རྫོབ་དང་དོན་དམ་གཉིས་ལ་མ་འདུས་པའི་ཤེས་བྱ་ཡོད་མ་རེད། འདི་ནི་བདེན་པ་རྣམ་གཉིས་ཏེ་ཟེར་འདུག་བ། དེ་ནི་ཀུན་རྫོབ་དང་དོན་དམ་པ་འདི་ནི་བདེན་པ་རྣམ་གཉིས་ཏེ་གསུངས་རེད། མདོར་ན་ཤེས་བྱེད་ཀྱི་ཆོས་ཐམས་ཅད་ཚུར་བསྡུས་ཤིང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་མ་འདུས་པ་ཡོད་མ་རེད། དེ་ལྟ་བུ་ཞིག་འདུས་པ་ཡིན་ན་དུས་དེ་ཡང་ཀུན་རྫོབ་དང་དོན་དམ་གཉིས་ནང་འདུས་པ་གང་རེད་ཟེར་ན། འདས་མ་འོངས་ད་ལྟ་དུས་གསུམ་ཀུན་རྫོབ་ཀྱི་དུས་རེད། དེ་ན་སྐྱེ་རྒྱུ་རེད། ན་རྒྱུ་རེད། ཆགས་རྒྱུ་རེད། འཇིག་རྒྱུ་རེད། མང་པོ་ཅིག་ཡོད་རེད། མཁའ་དང་མཉམ་པ་ཉིད་ཀྱི་དུས་སུ་དོན་དམ་པའི་དོན་མཐའ་བཞིའི་སྤྲོས་པ་དང་བྲལ་བའི་གི་དོན་རེད་བ། དེ་ཡིན་དུས་ད་འདིའི་གནས་སྐབས་སུ་དོན་དམ་པའི་གི་དུས་དེ་བཤད་དགོས་རེད། དུས་གསུམ་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ་མཁའ་དང་མཉམ་པ་ཉིད་ཀྱི་དུས་དོན་དམ་གྱི་དུས། ཨོ་ཡ་དེ་ཡིན་དུས་གང་ལ། དེ་ནས་མཁའ་དང་མཉམ་པ་ཉིད་ཀྱི་དུས་རྟག་པ་རྒྱུན་གྱི་འཁོར་ལོ་རུ་གསལ་ཟེར། ད་དེ་ལྟ་བུ་ཟེར་ནས། ད་དེ་ཕུན་སུམ་ཚོགས་པ་ལྔ་ཆོས་སྐུ་བྱས། ད་ད་ལྟ་འོ་ཡི་ལོངས་སྐུ་འདི་ནས་དེ་ནས་སྤྲུལ་སྐུ་ཐབས་ལམ་གྱི་ཕུན་སུམ་ཚོགས་པ་ལྔ། ད་མང་པོ་བཤད་རྒྱུ་ཡ། ཡུམ་གྱི་ཡབ་ཡུམ་གྱི་མཁའ་གསང་ཐམས་ཅད་ཡང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསང་བ་བླ་ན་མེད་པ་དེ་ཕུན་སུམ་ཚོགས་པ་བཤད་ན་དེ་ལྟ་བུ་ཡང་དེ་ནས་མཛོད་སྡེ་ཚོ་དང་དེ་འདྲ་ནང་གསུངས་འདུག་བ། མི་ཕམ་རིན་པོ་ཆེ་གིས་དེ་ནས་ང་རང་ཚོ་ངས་དེ་ན་སོང་ད་དེ་ཚོ་ད་འདིར་དགོས་རྒྱུ་མེད། དགོས་རྒྱུ་མེད་རེད་ཟེར་ན་དགོས་རྒྱུ་རེད། འདིར་མཁས་པ་མང་པོ་འདུག་ཨོ་ཡ་དེ་ནས་མཁན་པོ་སློབ་བུ་མང་པོ་བཞུགས་བསྡད་འདུག་ད་དེ་ཚོ་ཐམས་ཅད་ད་མཁྱེན་མཁྱེན་པ་རེད། དེ་ངས་འདི་ནས་གསལ་འདེབས་རེ་ཞུ་བ་ཡིན་ན་དེ་ཡང་མེད། ད་ཡིན་ན་མང་ཆེ་ཞིག་ང་རང་ཚོ་ཐམས་ཅད་འདིར་འཇིག་རྟེན་པ་ཕོ་མོ་ཁ་རྐྱང་རེད། དེ་ནས་དེ་ནང་བཞིན་བླ་མ་གྲྭ་པ་ཚོ་ཡིན་ན་ཡང་ད་འདྲ་ཅིག་བཤད་གྲྭ་མ་སོང་བ་དེ་འདྲ་བྱུང་བ་དེ་འདྲ་ཁ་སང་ད་དེ་ཚོ་ཞེ་པོ་ཞེ་པོ་ཅིག་ངས་དེ་དགོས་ཟེར་བྱ་མི་འདུག་ད་མཁྱེན་མཁན་ཚོ་ནི་མཁྱེན་བསྡད་པ་རེད། དེ་ཡིན་དུས་གང་ལ་ད་ཕུན་སུམ་ཚོགས་པ་དང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་ཕུན་སུམ་ཚོགས་པ་དང་ཐབས་ཀྱི་དེ་ནས་ཀར་པར་ཐབས་ལམ་གྱི་དེ་ནི་ང་རང་ཚོ་གི་ཕུན་སུམ་ཚོགས་པ་དང་ད་ཕུན་སུམ་ཚོགས་པ་མང་པོ་ཅིག་ང་སྦྱར་ནས་བཤད་རྒྱུ་ཡོད་རེད། དེ་ཡིན་དུས་གང་ལ་བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་ང་རང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བཤད་པ་དེ་བཀའ་ཐམས་ཅད་ཕུན་སུམ་ཚོགས་པ་བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་འཆད་པ་ཟེར་དུས་གང་ལ་ཕུན་སུམ་ཚོགས་པ་ལྔ་ཡི་བཀའ་སྒོ་ནས་བཤད་རྒྱུ་དེ་ནི་དངོས་གནས་ཀྱི་དེ་རེད། ད་ད་ལྟ་ང་རང་ཚོ་འདི་སྟེ་གཞུང་འདི་བཀའ་རེད་ད་བསྟན་བཅོས་རེད་ཟེར་མཁན་ཡིན་ན་ད་གང་ཟག་ལ་བལྟས་ན་བསྟན་བཅོས་ཡིན་ཟེར་དགོས་རེད་བ། བརྗོད་བྱ་ལ་བལྟས་ན་བཀའ་ཡིན་ཟེར་དགོས་རེད། གང་རེད་ཟེར་ན་འདི་དེ་ནས་ཁོ་རང་གུ་རུ་རིན་པོ་ཆེ་གིས་གསུངས་རེད་བ། ཨོ་དེ་ཡང་དགོངས་པའི་གི་དེ་ནས་ཁོ་རང་ཀློང་ནས་ཕ་གི་གཏེར་དུ་བཏོན་པ་རེད་བ། གཏེར་ཐམས་ཅད་སངས་རྒྱས་ཀྱི་གསུང་ཉག་གཅིག་རེད། ཐིག་ལེ་ཉག་གཅིག་དེ་ཡིན་དུས་གང་ལ་དངོས་གནས་ཀྱི་བཀའ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཐམས་ཅད་ད་ལྟ་བཀའ་ལོས་ཡིན་ཏེ། ང་དེ་ནས་གང་གཏེར་མ་ཐམས་ཅད་དེ་ཡང་དངོས་གནས་བྱས་ན་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལ་བཅོས་པ་བྱས་ན་དེ་བཀའ་ཡི་ཁོངས་སུ་བསྡུ་དགོས་ཀྱི་རེད། དེ་ཡིན་དུས་གང་ལ་དེ་མི་གཅིག་གིས་རང་བཟོ་བྱས་ནས་བཅོས་ཀྱོག་གི་བཟོ་ཀྱོག་མ་རེད་བ། ད་ང་རང་ཚོ་གཏེར་སྟོན་དེ་གི་སང་ཁོས་ཅིག་བྲིས་ཀྱོག་རེད། ཁོས་རྩོམ་ཀྱོག་རེད། དེ་འདྲ་བསམ་དགོས་བ་རེད། རྣམ་རྟོག་ང་རང་ཚོ་འདུག་དུས་གང་ལ་དེ་བསམ་དགོས་རེད། ད་དོན་དུ་དེ་འདྲ་མ་རེད། དངོས་གནས་ཁོ་གཏེར་ཡང་དག་པ་བྱས་ན་དེ་དངོས་གནས་ཀྱི་དེ་ནས་རྒྱུད་གཏེར་བབས་པ་ཡིན་ན་རེད། དེ་ནས་སྒྲུབ་ཐབས་གཏན་ལ་ཕབ་པ་ཡིན་ན་རེད། གང་གཏན་ལ་ཕབ་ན་ཡང་དེ་ནས་ཁོ་པར་ང་རང་ཚོ་དེ་ནས་སངས་རྒྱས་ཀྱི་བཀའ་ཨོ་ཡ་དེ་ནས་ཇི་ལྟ་བ་དང་གཅིག་པ་རེད། ཨོ་དེ་ཡིན་དུས་གང་ལ་ད་བཀའ་ཡི་ཁོངས་སུ་གཏོགས་པ་འགྲོ་བ་དེ་འདྲ་རེད་དེ། ཡིན་དུས་གང་ད་དེ་ནས་ཕུན་སུམ་ཚོགས་པ་ལྔ་ཟེར་གསང་སྔགས་དེ་སྤྱིར་བཏང་གི་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་གཞན་ཡང་ཟེར་རིགས་ལྔའི་ཞིང་དང་ཟེར་རྒྱལ་བ་རིགས་ལྔའི་ཞིང་དང་། ཟངས་མདོག་དཔལ་རི་མཁའ་སྤྱོད་བདེ་ཆེན་ཟེར་བདེ་ཆེན་སོགས་དང་སྟོན་པ་དང་འཁོར་དང་ ཆོས་རྣམས་ཀྱང་སོ་སོར་གང་མོས་ལྟར་དེ་ནས་གསལ་བཏབ་པར་རུང་ངོ་ཟེར། ད་ང་རང་ཚོ་ཡིན་ན་ཟངས་མདོག་དཔལ་རི་རེད་བ། ད་ཅིག་སྟབས་བདེ་ཤོས་དེ་བ་རེད། དེ་ཡིན་དུས་གང་གནས་ཕུན་སུམ་ཚོགས་གང་ཟེར་ཟེར་ན། གནས་ཕུན་སུམ་ཚོགས་པ་ཟངས་མདོག་དཔལ་གྱི་རི་བོ། སྟོན་པ་ཕུན་སུམ་ཚོགས་པ་གུ་རུ་རིན་པོ་ཆེ། དེ་ང་ཚོ་ལབ་ན་འཇིག་རྟེན་རྒད་པོ་ཙམ་གྱི་བློ་ལ་ཤར་རེད་བ། ལམ་སང་ཨོ་ད་ཟངས་མདོག་དཔལ་རི་དེ་དེ་འདྲ་ཅིག་ཡིན་ཞིང་ཁམས། དེ་ཡིན་དུས་གང་འཁོར་ཕུན་སུམ་ཚོགས་པ་དེ་ནི་ཁ་ར་ཉིད་ལས་མི་གཞན་པའི་འཁོར་ཟེར་ན་འདྲ། དེ་རྗེ་འབངས་25། ཡ་དེའི་ནང་བཞིན་གྱི་ཆོས་ཕུན་སུམ་ཚོགས་པ་དེ་ནི་ཁ་ར་ང་རང་ཚོ་ཡིན་ན། ཨོ་དེ་ནི་ས་གཏེར་སྔོན་འགྲོ། ཡ་དེ་ནི་དུས་ཕུན་སུམ་ཚོགས་པ་དེ་ནི་མཉམ་པ་ཉིད་ཀྱི་དུས། ཨོ་ཡ་ད་དེ་ལྟ་བུ་ཡིན་བསམ་ན་ང་རང་ཚོ་ཡག་པོ་ཡོད། དེ་ཡིན་དུས་གང་དེ་ལྟ་བུའི་ཐུགས་ལ་བསྐྱེད་ནས་དེ་ནི་སྟོན་པ་དང་འཁོར་དང་ཆོས་རྣམས་ཀྱང་སོ་སོ་གང་མོས་ལྟར་དེ་ནི་གསལ་བཏབ་ཀྱང་རུང་ངོ་གསུངས། ད་ང་རང་འདིའི་གནས་སྐབས་སུ་དེ་ནས་ས་གཏེར་སྔོན་འགྲོ་དེ་དེ་ནས་གཏེར་མ་རེད། དེ་དེ་ནས་གུ་རུ་རིན་པོ་ཆེ་གི་གསུང་དང་། གུ་རུ་རིན་པོ་ཆེ་གསུང་ཟེར་ན་མ་ཟེར་ན་ཡང་ད་ནི་ཁོ་ར་ཕར་ཨོ་ཡ་དེ་ནས་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་བཀའ་དང་གཉིས་སུ་མ་མཆིས་པའི་གསུང་ཡིན་དུས་གང་ལ་དེ་ཕུན་སུམ་ཚོགས་པ་ལྔ་གསལ་བཏབ་ནས་གསན་དགོས་རེད། སྤྱིར་གསང་སྔགས་ཀྱི་ཆོས་ཐམས་ཅད་དེ་ཡང་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གསལ་བཏབ་དགོས་པ་ཡིན་པ་ལ། ཨོ་ཡ་དེ་དེའི་ནང་ནས་ད་འདི་ལྟ་དེ་ནི་བཀའ་དང་དེ་ནི་དབྱེར་མ་ཕྱེ་བ་ཡིན་དུས་དེ་དེ་བས་ཀྱང་ང་རང་ཚོ་དེ་ནས་དེ་འདྲ་གསལ་བཏབ་དགོས་རེད་ཟེར། ད་འདི་གསལ་བཏབ་ན་ཕན་པ་གང་ཡོད་རེད་ཟེར་ན། དེ་ཕན་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ང་རང་ཚོ་ཐམས་ཅད་ཀྱིས་དེ་ནས་ད་ལྟ་བར་དུ་མ་དག་པའི་སྣང་བ་ཁ་རྐྱང་སྒོམ་སྒོམ་ནས། ཨོ་ཡ་མ་དག་པའི་སྣང་བ་ཁ་རྐྱང་སྒོམ་དུས་གང་ཡིན་ན་ཡང་ཅིག་སངས་རྒྱས་ཀྱི་སྐུ་ཅིག་མཇལ་ན་ཡང་ཅིག་ཐ་མལ་གྱི་དེ་ནས་སྐུ་འདྲ་བོ་ཅིག་མ་ན་མཇལ་གྱི་མེད་རེད། དེ་གང་རེད་ཟེར་བ་ཅིག་ང་རང་ཚོ་ཚེ་འཁོར་བ་ཐོག་མ་མེད་ཀྱི་བག་ཆགས་ངན་པ་གཅིག་དང་། ཨོ་ཡ་དེ་ནི་ང་རང་ཚོ་གི་གོམས་པའི་གི་ཤུགས་དེ་དེ་ནི་ག་པར་ཨོ་ཡ་དེ་ནི་དེ་སྡུག་སོང་དུས་གང་དེ་ཅིག་སངས་རྒྱས་མཐོང་ན་ཡང་ཅིག་ཐ་མལ་གྱི་སྣང་བ་མ་ན་མི་མཐོང་བ་རེད། ད་དེ་ང་ད་དེ་ལོ་རྒྱུས་རིང་པོ་ཅིག་ང་བཤད་རྒྱུ་ཡ། ད་དེ་ལོ་རྒྱུས་རིང་པོ་བཤད་ན་གནས་སྐབས་ད་ལྟ་སྒོ་འགྲོ་རྒྱུ་མ་གཏོགས་གཞན་ང་རང་ཚོ་འདི་ནང་ཡོད་པ་ཚངས་པ་རལ་པ་ཅན་དང་ཤཱ་རིའི་བུ་གཉིས་ཀྱི་རྩོད་པ་རྒྱབ་རྒྱུ་ཅིག་སངས་རྒྱས་བཅོམ་ལྡན་འདས་བཞུགས་དེ་ནས་ད་བཤད་ན་བཤད་བཤད་ཅི་ཅི་ཧ་ལས་ཀྱི་ཅག་དུས་ཚོད་ཅིག་འདྲེན་འགྲོ་རྒྱུ། དེ་ཡིན་དུས་གང་ལ་ད་ཕུན་སུམ་ཚོགས་པའི་གི་རང་བཞིན་དེ་ཡིན་པ་ལ་ཡིན་པར་ཤེས་པ་དེ་ག་འདྲ་ཅིག་ཧ་གོ་བ་རེད་ཟེར་ན། འདི་འདྲ་རེད་བ། སྔོན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ། ཨོ་ཡ་ཚངས་པའི་འཇིག་རྟེན་ནས་འཇིག་རྟེན་ན་ཡོད་པའི་ཚངས་པ་རལ་པ་ཅན་ཟེར་མཁན་གཅིག་བྱུང་བ་རེད། དེ་ནས་ཤཱ་རིའི་བུ་ནི་དངོས་གནས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོག་ཟུང་གཉིས་ནང་དེ་ཤཱ་རིའི་བུ་དེ་རེད། ཤཱ་རིའི་བུ་ནང་རྫུ་འཕྲུལ་གྱི་མཆོག་མོའུ་འགལ་གྱི་བུ། ཤེས་རབ་ཀྱི་མཆོག་ཤཱ་རིའི་བུ། ད་ཤཱ་རིའི་བུ་བསམ་གྱིས་མི་ཁྱབ་པའི་གི་དེ་ནས་ཤེས་རབ་རྣོན་པོ། དངོས་གནས་ཀྱི་དེ་ནས་དེ་དྲག་ཤོས་ཅིག་རེད། ད་སངས་རྒྱས་ཀྱི་འཁོར་ནང་ནས། ཨོ་ད་ཁོང་རྣམ་པ་གཉིས་དེ་ནས་འདི་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་དེ་ཚངས་པ་རལ་པ་ཅན་དང་ཁོ་གཉིས་ཀྱིས་དེ་ནས་རྩོད་པ་ཤོར་སོང་། ཤཱ་རིའི་བུ་གཉིས། དེ་ཚངས་པ་རལ་པ་ཅན་ཟེར་ནི་གང་ཟེར་ན་དེ་ནི་དཔེ་འདི་ཤཱ་རིའི་བུ་སོང་ན་འདི་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་འདི་ནི་དཔེ་མེད་ཀྱི་གནས་དེ་ནི་གང་གཅོང་རོང་། ཨོ་ཡ་ང་རང་ཚོ་ཡིན་ན་དེ་ནི་དེ་འདྲའི་གི་དེ་ནི་གཅན་གཟན་གྱི་ཁྲོད་ས་མ་གཙང་བ་དེ་ནི་ས་རྩུབ་པོ། ཨོ་གནས་མ་དག་པ་རེད་ཟེར། དེ་ནང་བཞིན་ཅིག་གི་དེ་ནི་གནས་འདི་ཡང་དེ་ནི་དག་པ་མ་རེད། ང་རང་ཚོ་ཡིན་ན་དེ་ནི་མ་དག་པའི་གནས་རེད་ཟེར་དེ་ལབ་རེད། དེ་ནས་ཚངས་པ་རལ་པ་ཅན་ཨ་ཁྱོད་དེ་ནས་མ་དག་པ་མཐོང་གི་འདུག་བས། འདི་ནི་ཤིན་ཏུ་གནས་དག་པ་དངོས་གནས་ཀྱི་འོག་མིན་གྱི་གནས། ཨོ་ཡ་དེ་འདྲའི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་དང་ཁྱད་པར་མེད་པ་ཅིག་དེ་འདྲ་རེད་ལབ། དེ་ཁོ་གཉིས་རྩོད་པ་རྒྱབ་ན་མ་འགྲིག་རེད། དེ་ལ་དེ་གང་ཤཱ་རིའི་བུ་གིས་ཟེར་ན་མ་དག་པ་རེད་ལབ། འདི་ནི་ད་ལྟ་སངས་རྒྱས་ཆོས་གསུང་མཁན་དེ་མ་དག་པ་རེད། ཚངས་པ་རལ་པ་ཅན་ཟེར་ན་ནི་དག་པ་རེད། དངོས་གནས་ཀྱི་འདི་དངོས་གནས་ཀྱི་འོག་མིན་གྱི་གནས་དང་དེ་ནི་ཁྱད་པར་མེད་པ། ཨོ་ཡ་དེ་ནི་ག་རེ་བདེ་བ་ཅན་གྱི་ཞིང་ཁམས་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་དང་རྒྱལ་བ་རིགས་ལྔའི་གི་ཞིང་ཁམས་དང་ཁྱད་པར་མེད་པ། ཨོ་ཡ་དེ་ནི་དེ་འདྲ་རེད། ཤཱ་རིའི་བུ་ཟེར་ན་གནས་མ་དག་པ། སངས་རྒྱས་ཡང་འཁོར་ཡང་ཉུང་བ། འཁོར་ཐམས་ཅད་ཡང་མ་དག་པ། སངས་རྒྱས་ཀྱི་སྐུ་ལུས་ཡང་ཆུང་བ། དངོས་གནས་ཀྱི་དེ་ནི་དེ་ལྟ་བུའི་གི་དེ་ནི་རྒྱལ་བ་རིགས་ལྔ་ལ་སོགས་པའི་གི་དེ་འདྲའི་གི་ཞིང་ལ་བསྡད་པའི་སྤྲུལ་སངས་རྒྱས་ཀྱི་སྐུ་ཡང་བསོད་ནམས་ཡང་ཆུང་བ། སྐུ་ལུས་ཡང་ཆུང་བ། གནས་ཡང་མ་དག་པ། ཨོ་ཡ་དེ་ནི་འཁོར་ཡང་མ་དག་པ་རེད་ཟེར། ད་དེ་འདྲ་ལབ་འོང་དུས་གང་དེ་ནི་ཚངས་པ་རལ་པ་ཅན་དཔེ་མེད་ཀྱི་དེ་ནི་ག་རེ་དངོས་གནས་ཀྱི་དེ་ནི་ཅི་ཟེར་རེད། ཨོ་ཡ་དེ་ནི་དགོངས་པ་ཡིན་ན་མཐོན་པོ་དང་དེ་ནང་བཞིན་གྱི་གནས་ལུགས་ཀྱི་དོན་ལ་དེ་ནི་སྦྱོར་བསྡད་མཁན་ཅིག་ཡིན་ས་འདུག་བ། ཨོ་ད་ཁོས་དག་པ་རེད། དེ་ཁོ་གཉིས་མ་འཆམ། མ་འཆམ་དུས་གང་ལ་དེ་སངས་རྒྱས་བཅོམ་ལྡན་འདས་དགོངས་ད་ང་གཉིས་དྲི་ཟ་བཅོམ་ལྡན་དགོངས་འགྲོ་ས་ཅིག་ལུང་དང་རིགས་པ་ད་ཤཱ་རིའི་བུ་ལ་གང་མང་པོ་མང་པོ་ཡོད་ས་རེད། དེ་དེ་ནི་ཚངས་པ་རལ་པ་ཅན་དཔེ་མེད་ཀྱི་དེ་ནི་བདེན་པ་མཐོང་བའི་གང་ཟག་ཡིན་དུས། དེ་ཁོ་གཉིས་རྩོད་པ་ཤོར། དེ་རྩོད་པ་ཤོར་དུས་གང་ད་མཐར་ཐུག་གོ་དེ་ད་བཅོམ་ལྡན་འདས་སྐུ་མདུན་འགྲོ་ཟེར། ད་བཅོམ་ལྡན་འདས་སྐུ་མདུན་སོང་སྟེ་སུ་བདེན་པ་ཡིན་སུ་རྫུན་པ་ཡིན་དེ་ང་གཉིས་ཐག་ཆོད་འགྲོ་རེད་ཟེར། དེ་འགྲོ་རེད་ཟེར། བཅོམ་ལྡན་འདས་སྐུ་མདུན་གཅིག་འགྲོ་འོང་དུས་གང་ལ། བཅོམ་ལྡན་འདས་ཀྱིས་དེ་ནས་ག་རེ་དང་པོ་གང་ཡང་མ་གསུངས་ནས། གཉིས་ཀ་རྩོད་པ་ཁྱོད་རྒྱལ་རེད་ཁྱོད་ཕམ་རེད་ཅི་གང་མ་གསུངས། དེ་མ་ཐག་ཏུ་སངས་རྒྱས་ཀྱི་ཐུགས་ཀྱི་འོ་ནས་འོད་ཟེར་གྱིས་འཕྲོས་ནས་དེ་མ་ཐག་ཏུ་དེ་ས་ཆ་དེ་ལ་མེ་ཏོག་པད་མ་ཆེན་པོ་ཡར་སྐྱེས། དེ་ལས་གཅིག་སྐྱེས་འོང་དུས་མེ་ཏོག་དེ་ཡི་ནང་ལ་དེ་ནས་ག་རེ་སྣོད་དང་བཅུད་བསམ་གྱིས་མི་ཁྱབ་པའི་དག་པ་རིན་པོ་ཕུང་དེ་ནས་ག་རེ་ཕུན་སུམ་ཚོགས་པ་ལྔ་ཡི་གི་རང་བཞིན་བསམ་ཡུལ་གྱི་ངོ་རང་ཅིག་གིས་གཅིག་བསྟན་འོང་དུས་གང་ལ་དེ་ག་རེ་བཞིན་ཤཱ་རིའི་བུ་དང་ཚངས་པ་རལ་པ་གཉིས་ཀ་ཧ་འདྲ་ཅིག་ལས་ནས་དེ་ནས་དངོས་གནས་ཀྱི་དེ་ནས་རྟེན་དང་བརྟེན་པ་བཅས་པ་དེ་ནས་དག་པའི་ཞིང་ཁམས། ཨོ་ཡ་དག་པ་དེ་ནི་ག་རེ་ངོ་རང་ཟེར་ན་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་འདྲ་བོ་ཅིག་དེ་ནི་ཕར་ས་བཞག་རེད། དེ་ཤཱ་རིའི་བུ་བ་དེ་ནང་བཞིན་དང་མ་མོང་དེ་གང་ལྟར་ཚངས་པ་རལ་པ་ཅན་དང་འདི་མ་དག་པ་ཐམས་ཅད་དང་བ་མཐོང་བ་རེད། དག་པ་ར་དེ་ཡང་དག་པ་མཐོང་རྒྱུ་རེད་བ། དེ་དེ་འདྲ་ཅིག་མཐོང་དུས་དེ་གཉིས་ཀར་དཔེ་ཆ་ཧ་རེད་ལས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་ཤཱ་རིའི་བུ་ལ་སོང་ཨོ་ཡ་ཟེར་ལབ་པར་ཟེར། དེ་ག་ཨ་ཟེར་ལབ་དེ་གང་ད་འདི་ག་འདྲ་འདུག་ཟེར་ནས་དེ་ག་འདྲ་རེད་འདུག་ཨོ་ད་དེ་ནི་དཔེ་མེད་ཀྱི་དག་པ་གང་མ་ཚད་ཡག་པོ་རེད་འདུག་གསུངས་པར་ཟེར། ཨོ་ཡ། ད་ང་དེ་དེ་ཡིན་དུས་གང་ལ་དེ་ང་རང་དེ་སངས་རྒྱས་བཅོམ་ལྡན་ཨོ་ཡ་འདིའི་དེ་ནི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་རྣམ་པར་དག་པ་ནང་བཞིན་ཅིག་ད་ལྟའི་ངའི་ཞིང་ཁམས་དེ་ཡང་དེ་དང་གཅིག་པ་རེད་ལབ་པ་རེད། ཨོ་ཡ་དེ་དེ་ཡིན་དུས་གང་དེ་ཨ་ནི་ང་ཚོ་མི་མཐོང་རྒྱུ་མཚན་ཅི་རེད་ཟེར་ལབ་པ་རེད་ཤཱ་རིའི་བུ་གིས། དེ་ལ་ཨོ་ཡ་དེ་དེ་ནས་ཉི་མ་ལ་ནམ་མཁའི་གི་ཉི་མ་འོད་ཡོད་རེད་དེ་དམུས་ལོང་གིས་དེ་ནི་ཉི་མའི་འོད་མཐོང་གི་མ་རེད། འདི་དམུས་ལོང་གི་སྣང་རེད་ད་ཉི་མའི་གི་སྣང་རེད་ཟེར་ལབ། ད་དེ་ཟེར་སྣང་ཟེར་ན་སྣང་བ་ཟེར་ར་ཨོ་ཨམ་ལོ་རང་ང་སྣང་སོང་ང་བྱུང་སོང་ཟེར་ར་ཨམ་ལོ་གི་སྣང་ཟེར་ན་ནོར་བ་ཟེར་རེད། ང་ཚོ་ཨམ་ལོ་རང་དེ་དཔེ་མི་གི་སྐད་སྙན་པོ་ཞིག་སྐད་བརྡ་རྙིང་ཞིག་དེ་འདྲ་ཨམ་ལོ་རང་ཀརྨ་རང་དོལ་པོ་རང་ཚོ་མི་ཚེ་གཅིག་མ་ས་ཁུལ་ལ་འུར་རེ་ཟེར་ག་ཟེར་དེ་སྐད་ཆ་བརྡ་རྙིང་དེ་ང་ཚོ་ལུང་པ་ལ་ད་ར་ཡོད་རེད། ང་ད་ལྟ་བེད་སྤྱོད་བྱེད་བཞིན་པ་རེད། སྣང་སོང་བྱུང་སོང་ཟེར་ད་སྣང་ཟེར་ད་ནོར་བ་ཟེར་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་སུས་ནོར་བ་རེད་ལབ་རེད། དཔེར་ན་ཉི་མ་གི་འོད་འདི་ཡོད་རྒྱུ་དེ་འོད་ན་ཡང་དམུས་ལོང་ཟེར་ནི་ཞ་ར་ཟེར། ཞ་ར་ནང་ནས་ཞ་ནག་རེད། དམུས་ལོང་ཟེར་མཁན་དེ་ཨ་མ་ཁོག་པ་ནས་སྐྱེས་ཡོང་དུས་གང་གཟུགས་རྩ་ནས་མ་མཐོང་བ་དེ་ལ་དམུས་ལོང་ཟེར། མིག་རྩ་མཐོང་རྒྱུ་དམུས་ལོང་ཟེར་རེད། དེ་འདི་སྤྱིར་ང་རང་ཚོ་མིག་དང་ཡོད་དེ་མཁན་དེ་ནི་གཅིག་རྡོ་འདྲ་ཕོག་དེ་ནི་ན་ཚ་འདྲ་ཕོག་ན་ཞ་འགྲོ་རྒྱུ་ཞིག་འདུག་བ་དེ་ལ་ཞ་ར་ཟེར། ཨོ་ཡ་དམུས་ལོང་ཟེར་དེ་ཁོག་པ་ནས་སྐྱེས་ཡོང་དུས་གང་མཐོང་རྒྱུ་མེད་དེ་དམུས་ལོང་ཟེར། ཡ་ད་ཉི་མ་ལ་འོད་འོད་ཟེར་ཡོད་རེད་དེ། ཉི་མའི་གི་འོད་ཡོད་ན་ཡང་མི་མཐོང་རྒྱུ་དེ་དམུས་ལོང་གི་སྐྱོན་རེད་ད། ཁྱོད་རང་དེ་གར་པར་གི་ཉི་མ་གི་སྐྱོན་རེད་ཟེར་ཤཱ་རིའི་བུ་ལ་དྲིས་དུས་གང་ལ་ཨ་ཞོན་དེ་དེ་ནི་དམུས་ལོང་གི་སྐྱོན་རེད་མ་གཏོགས་ཉི་མའི་གི་སྐྱོན་རེད། ཨོ་དེ་དེ་བཞིན་ནོ་ལབ་ད་ལན་དེ་ཡ་དེ་རེད། འདི་ནང་བཞིན་ངས་ཡིན་ནི་དེ་ཡེ་ནས་དག་པའི་གི་དག་པ་རབ་འབྱམས་ཀྱི་དེ་ནི་གནས་དངོས་གནས་ཀྱི་དེ་ནི་གར་པར་ཨ་ཡ་དེ་འདྲ་གི་གནས་དག་པ་རེད་དེ་ཁྱོད་ཀྱིས་མ་མཐོང་བ་དེ་ཨོ་ད་དེ་དམུས་ལོང་གི་དེ་ནི་ཉི་མའི་གི་འོད་མ་མཐོང་བ་ནང་བཞིན་ཉི་མའི་གི་གཟུགས་མ་མཐོང་བ་ནང་བཞིན་བྱེད་ཀྱི་ཁྱོད་རང་གི་སྣང་བ་རེད་དེ་འདྲ་ཡེ་ནས་དག་པ་རེད། དེ་མདོ་ནང་གསུངས་ཀྱོག་དང་སྔགས་ནང་གསུངས་ཀྱོག་སྔགས་ནང་ལ་ད་ལྟ་ཅིག་ཀུན་འཛོམས་རྩ་བ་ལྔ་དང་གཏེར་ཚིག་བཤད་ནས་དེ་རྡོ་རྗེ་ཕུང་པོའི་ཡན་ལག་དང་ས་ཆུ་མེ་རླུང་ཐམས་ཅད་ས་ད་དེ་བརྒྱ་ཕྲག་ང་རང་ཚོ་ཕྱོགས་བཅུ་མུན་སེལ་ཚོ་དང་ད་རྒྱུད་ང་རང་ཚོ་ཕྱོགས་བཅུ་མུན་སེལ་ནང་དེ་བས་ཀྱང་ད་མང་པོ་གསུངས་ཤག་ང་རང་ཚོ་མཁན་པོ་ཟླ་ཟེར་མོ་སོང་རྙིང་མ་ལ་དེ་སྤྱིར་བཏང་གི་མདོ་ཡི་གི་འགྲེལ་བ་ཡག་པོ་ཡོད་རེད་དེ་ད་མདོ་ན་སྔགས་ཀྱི་ཅིག་འགྲེལ་བ་ཟེར་ན་སུ་གཅིག་གིས་བཀླག་ཐུབ་རྒྱུ་མེད་མཁན་གྱི་དེ་ནི་རྙིང་མ་ལ་ཡོད་རེད་ཟེར་ཏེ་ཕྱོགས་བཅུ་མུན་སེལ་དང་སྤྱི་དོན་འོད་གསལ་སྙིང་པོ་ལ་སོགས་པ། ཨོ་ཀུན་མཁྱེན་དེ་ནས་རོང་ཟོམ་མ་ཧཱ་པཎྜི་ཏ་གིས་དེ་ནས་ཀ་ང་རང་ཚོ་ན་དཀོན་མཆོག་འགྲེལ་ལ་སོགས་པའི་ད་དེ་སུ་གཅིག་གིས་དེ་ནས་འགྲེལ་ཐུབ་ཀྱང་ད་མདོ་ཡི་འགྲེལ་པ་ལ་ཡག་པོ་ཡོད་རེད། ད་རང་དེ་ནས་མང་པོ་ཡོད་རེད། ས་སྐྱ་ལ་འགྲེལ་བ་མང་པོ་དགེ་ལུགས་ལ་འགྲེལ་བ་མང་པོ་ཡོད་རེད། ཨོ་ཡ་དེ་འདྲ་ཡོད་རེད། ད་མདོ་གི་འགྲེལ་བ་གང་ད་འདྲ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 ་ཡིན་གྱི་རེད། དེ་ད་སྔགས་དེ་སུ་གཅིག་གིས་དོ་རྒྱུ་མེད་གི་རེད། དེ་དོ་རྒྱུ་མེད་རྒྱུ་དེ་གང་རེད་ན་ཕྱོགས་བཅུ་མུན་སེལ་ཚོ་དང་དེ་དཀོན་མཆོག་འགྲེལ་ཚོ་དང་དེ་ནས་གསང་བདག་རྒྱ་ལམ་གསང་བདག་ཞལ་ལུང་ཚོ་སོགས་ཨོ་ད་དེ་ཟེར་དུས་གང་དེ་ཚོ་ནང་གཅིག་ལྟ་བྱས་ན་དག་པ་རབ་འབྱམས་དངོས་གནས་ཀྱི་ཅིག་ནམ་ལངས་ཉི་མ་ཤར་དེ་ག་ནས་གསུངས་བཞག་རེད་བ། ད་དེ་ཚོ་ཕར་ཞོག་ཞོག་ད་ད་ལྟ་འདི་མདོ་མཚན་ཉིད་ཐེག་པའི་སྐད་ཆ་རེད་བ། མདོ་མཚན་ཉིད་ཐེག་པའི་སྐབས་ལ་དག་པ་རབ་འབྱམས་ད་འདི་ང་རང་ཚོ་མཐོང་རྒྱུ་དེ་དག་པ་ཡིན་ཟངས་མདོག་དཔལ་རི་ཡིན་བསམ་གྱི་རེད་བ། དང་འདི་དེ་ནས་ཅིག་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ཡིན་བསམ་དགོས་མ་རེད། དོན་གྱི་རེད་དེ་ཡོད་རེད་གསུངས། དེ་ཡིན་ད་དེ་ལྟ་བ་ལ་ངེས་ཤེས་སྐྱེ་དགོས་རེད། ལྟ་བ་ལ་ངེས་ཤེས་དེ་མ་སྐྱེས་ཕན་ཆད་དེ་སྒོམ་པ་རྒྱབ་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་ང་ཚོ་ཨ་ཁ་འདི་ནི་ཤིང་ཤིང་ནི་ཤིང་ནི་ས་ནི་ས་རེད། ཐ་མལ་ཐ་མལ་རེད་བསམ་བསྡད་དེ་རེད་ཡིན་ན་ད་ལྟ་འཁོར་བ་རྒྱབ་དང་མ་འོངས་པ་འཁོར་བ་རྒྱབ། ད་ལྟ་དེ་ཡིན་པ་ལ་ཡིན་པར་ཤེས་པའི་གི་དེ་དེ་བདག་དང་མཐའ་ཡས་སེམས་ཅན་ལ་ཡེ་ནས་སངས་རྒྱས་ཡིན་པར་ཡིན་པར་ཤེས་པའི་བདག་ཉིད། ད་ལྟ་ང་ཚོ་ཡིན་པ་ལ་ཡིན་པར་ཤེས་པའི་གི་བདག་ཉིད་ཅིག་ལྟ་བ་ཅིག་ཡང་དག་བླ་མའི་གི་བཀའ་དྲིན་ཡིན་ན་རེད། ང་རང་ཚོ་གཞུང་ལུགས་བརྟེན་ནས་ཡིན་ན་རེད། ཚོགས་བསགས་སྒྲིབ་པ་སྦྱངས་ནས་ཡང་དག་པ་རབ་འབྱམས་ཤར་གྱི་ཡོད་རེད་ད། འོ་དེ་འདྲ་བྱས་ནས་སུ་གཅིག་རང་གི་དག་པ་རབ་འབྱམས་ཅིག་མངོན་དུ་བྱེད་ཐུབ་པ་ཡིན་ན་དེ་ནི་ད་ང་ཚོ་སངས་རྒྱས་ཀྱི་ས་ལ་དེ་གོམ་པ་དང་པོ་དུ་འགོར་གྱི་ཡོད་རེད། དེ་ཡིན་དུས་གང་ལ་དག་པ་རབ་འབྱམས་དེ་དེ་འདྲ་བྱས་ནས་དེ་ནས་གསལ་དགོས་རེད་གསུངས་ལ། ད་འདི་ལྟར་ལོ་རྒྱུས་ད་རུང་མང་པོ་ཡོད་རེད། ཁྲག་འཐུང་བདུད་འཇོམས་གླིང་པའི་གི་ཡང་མི་གཅིག་གིས་ཟངས་མདོག་དཔལ་རི་ཁྲིད་ནས་ཟངས་མདོག་དཔལ་རི་གཅིག་ཀྱང་མ་མཐོང་ཟེར་ཡ་ཡིན། ད་དེ་ལོ་རྒྱུས་སང་ཉིན་ན་ག་ལེ་ག་ལེ་མ་བཤད་པ་བཤད་རྒྱུ་ཡོང་དེ། དེ་ཡིན་དུས་ད་དེ་འདྲ་ཟེར་ན་དེ་རེད། དེ་ཡིན་དུས་གང་ལྟར་ང་རང་ཐམས་ཅད་ཀྱིས་གང་དགོས་རེད་ཟེར་ན་འདི་ཅིག་དག་པ་རབ་འབྱམས་སྒོམ་ན་ཕན་ཐབས་མི་འདུག་དེ་འདྲ་བསམ་རྒྱུ་མེད་རེད། དེ་དག་པ་རབ་འབྱམས་སྒོམ་དགོས་རེད། ད་ཡིན་པ་ལ་ཡིན་པར་མ་ཤེས་པ་རེད་ང་ཚོ། ད་ཡིན་ལ་ཡིན་པར་ཤེས་པ་དེ་གདམས་ངག་དང་བླ་མའི་གི་དེ་ནས་བཀའ་ལ་བརྟེན་ནས་ང་རང་ཚོ་དེ་ནི་དེ་ཚོ་ཅིག་དངོས་གནས་ཀྱི་ཤེས་པ་བྱས། ཤེས་པ་བྱས་པའི་སེམས་ལ་ངེས་ཤེས་ཡག་པོ་ཅིག་རྒྱུད་ལ་སྐྱེས་ནས་དག་པ་རབ་འབྱམས་གསལ་བ་ཡིན་ན་ཆོས་ཞུས་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེན་པོ་རེད། ཕན་ཡོན་ཆུང་ཆུང་མ་རེད། བླ་མའི་གི་གནས་ལུགས་ཀྱི་མཐུན་པའི་དོན་དེ་བསམ་གྱིས་མི་ཁྱབ་ཕན་ཡོན་ཆེན་པོ་རེད། འོ་ཡ་དེ་ཡིན་དུས་གང་དེ་ལྟ་བུའི་དེ་མ་འོངས་པ་དུས་སུ་ཡིན་ན་འཇིག་རྟེན་གྱི་ཐ་མལ་གྱི་དེ་ནས་གནས་དང་ཡུལ་དང་ཁང་པ་དང་ཕ་མ་དང་བུ་ཕྲུག་ལ་ཞེན་པ་ཡང་མི་སྐྱེ་ཆགས་འགྲོ། འོ་ད་དེ་ལྟ་བུ་ཡིན་དུས་གང་དག་པ་རབ་འབྱམས་དེ་གསལ་གྱི་ཕན་ཡོན་འདི་ད་མདོ་ན་བཤད་པ་ནི་དེ་འདྲ་རེད། འོ་དེ་དེ་ག་ལུང་ནང་ལ་བཤད་ཡིན་ན་རྟག་ཏུ་སྐྱེ་མེད་ཆོས་ནི་དེ་བཞིན་གཤེགས། ཆོས་རྣམས་ཐམས་ཅད་བདེ་བར་གཤེགས་དང་འདྲ། བྱིས་པའི་བློ་ཅན་མཚན་མར་འཛིན་པ་དག་འཇིག་རྟེན་དག་ན་མེད་པའི་ཆོས་སྤྱོད་གསུངས་འདུག་འོ་ཡ་དེ་ཡིན་དུས་གང་ལ་ཆོས་ཐམས་ཅད་རྟག་ཏུ་སྐྱེ་བ་མེད་པ་དེ་བཞིན་གཤེགས་པའི་རང་བཞིན་ཡིན་པ་རེད། དེ་ནས་ཡུལ་གྱི་སྒོ་ནས་གང་ཟག་ཡུལ་གྱི་སྒོ་ནས་བཤད་ན་ཡུལ་ཅན་སྒོ་ནས་བཤད་ན་ཡང་ཡེ་ནས་དག་པ་རབ་འབྱམས་སངས་རྒྱས། འོ་ཡ་དེ་ནས་ཀར་པ་ད་ལྟ་ནས་དེ་ནས་སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་དུས་གང་ལ་དག་པ་རེད། ཡུལ་གྱི་སྒོ་ནས་བསམ་ན་ཡང་དག་པ་རེད། དེ་ལ་ལུང་དྲངས་ན་མང་པོ་དྲངས་རྒྱུ་རེད། གཟུགས་ཀྱི་དག་པ་འབྲས་བུ་དག་པ་ཤེས་པར་བྱེད། འབྲས་བུ་གཟུགས་དག་ཐམས་ཅད་མཁྱེན་པར་དག་པར་འགྱུར། ཐམས་ཅད་མཁྱེན་པ་འབྲས་བུ་དག་ལ་གཟུགས་དག་པ། འོ་ནམ་མཁའི་ཡང་ཁམས་བཞིན་དབྱེར་མེད་གཅིག་ཏུ་མེད་གསུངས་པ་ནང་བཞིན་ད་དེ་ན་མང་པོ་ཟེར་རྒྱུ་ཡ་ད་མང་པོ་མང་པོ་ལབ་ན་ཚར་ས་མ་རེད། ཨ་ཡ་དེ་དེ་རེད། ད་དེ་ལྟ་བུའི་དུས་གང་ད་འདི་ཚོ་ཧ་གོ་ན་ལྟ་བུའི་གི་གནད་དེ་ཧ་གོ་འགྲོ་རེད། དོན་གཅིག་ན་ནི་མ་རྨོངས་ན་ཟེར་དོན་གཅིག་པོ་དེ་རེད་ད། དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་དེ་སེམས་ལ་འཆར་དགོས་རེད། དེ་གང་ལྟར་ཡང་བླ་མ་སངས་རྒྱས་དངོས་སུ་མཐོང་བའི་གི་མོས་གུས་དང་ཟེར། ད་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་བྱུང་ན། དེ་ང་ཚོ་སྐྱོང་དུང་དཀར་མཁྱེན་བརྩེ་རིན་པོ་ཆེ་དང་གི་གསུང་གི་འདུག་ཟེར་མཁན་ནང་བཞིན་ཅིག་གིས་རང་གི་རིག་པ་གི་ངོ་འཕྲོད་རྒྱུ་དེ་ད་འཕྲོད་བསྡད་པའི་རྟགས་རེད། དེ་ཡིན་དུས་བླ་མ་ལ་སངས་རྒྱས་ལྟ་བུའི་ངོ་ཤེས་དེ་སྐྱེ་གི་མེད་རེད། ང་ཚོ་བླ་མ་ཁྲམ་པ་ལ་སྟོབས་ཆེ་ཟེར་གི་འདུག་འཁྲུག་པ་རྒྱག་གི་འདུག་ཨོ་ཡ་འཇིག་རྟེན་ཆོས་བརྒྱད་བྱེད་གི་འདུག་ང་ཚོ་མཐོང་འདུག་བ། ད་མ་གཞི་ཁོ་རང་བླ་མ་ཚོ་དེ་འདྲ་ཞིག་ཁ་རྐྱང་བ་དེ་ད་དམ་སང་བླ་མ་དེ་འདྲ་ཐ་ར་ཐོ་རེ་ཅིག་མ་གཏོགས་ཁ་དཀའ་ལས་ཁག་པོ་རེད་འདུག་དེ་དེ་ང་རང་ཚོ་མཐོང་སྣང་སྐོར་དེ་འདྲ་ཞིག་མཐོང་འདུག་འགྲིག་གི་མེད་རེད། ད་མདོར་ན་དེ་ནས་རང་ལ་དད་པ་དང་འདུན་པ་ཡོད་ན་བྱིན་རླབས་དེ་བླ་མ་གིས་དེ་ནས་ག་ར་འཇུག་རྒྱུ་ཡིན་དུས། ང་ད་དེ་ནས་བླ་མ་ལ་ཅིག་བསམ་བློ་མ་བཏང་རང་གིས་དེ་ནས་བསམ་བློ་བཏང་ལ་བླ་མ་སངས་རྒྱས་དངོས་ཡིན་སྙམ་པའི་གི་ད་རང་ལ་དབང་ཐོབ་པ་རྒྱུད་བཤད་པ་མན་ངག་ལྡན་པའི་བླ་མ་དེ་སངས་རྒྱས་དངོས་སུ་མཐོང་བའི་གི་མོས་གུས་བྱ་དགོས་རེད་གསུངས་ནས། མཆེད་གྲོགས་རྣམས་དཔའ་བོ་དང་དཔའ་མོར་དེ་ནས་སོགས་གསལ་བཏབ་པ། ད་རང་གི་མཆེད་གྲོགས་ཆོས་ཞུ་མཁན་ཐམས་ཅད་ཡང་ཕྲག་དོག་རུ་ཟ་ཨོ་ཡ་དེ་ནས་འགྲན་བསྡུར་ལ་སོགས་པ་དེ་འདྲ་མེད་ས་ནས། དེ་ནས་ཆེ་ཟེར་དུས་གང་བླ་མ་གཅིག་གི་སྐུ་མདུན་ལ་དེ་ནས་དབང་ཞུས་ལུང་ཞུས་དེ་ནས་དཀྱིལ་འཁོར་གཅིག་ལ་བསྡད་པའི་གི་དེ་ནས་གུར་པར་ཨོ་ཡ་མཆེད་གྲོགས་རྣམས་ནི་དེ་ནས་དཔའ་བོ་དང་དཔའ་མོ་ཟེར། ད་དཔའ་བོ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་རེད། དཔའ་མོ་ཟེར་ན་བྱང་ཆུབ་སེམས་མ་ཟེར། སྤྱིར་དཔའ་བོ་དང་དཔའ་མོ་ཟེར་མཁན་དེ་དེ་ནས་ཅིག་ང་རང་ཚོའི་སྔགས་ཀྱི་ནང་ལ་གཙོ་བོ་ཡོད་རེད། ད་མཁའ་འགྲོ་མ་ལས་ཀྱི་མཁའ་འགྲོ་མ་དེ་ལྟ་བུའི་གི་དེ་ནས་རིགས་ལྔའི་མཁའ་འགྲོ་མ་དཔའ་བོ་དང་དཔའ་མོ་ཟེར། ཡ་དེ་ལྟ་བུར་གསལ་བཏབ་པ་དང་སེམས་ཅན་ཐམས་ཅད་ལ་ཡང་ཟེར། དག་སྣང་སྦྱང་དགོས་ཏེ་ཟེར། སེམས་ཅན་ཐམས་ཅད་ཡང་ད་ང་རང་ཚོ་མཆེད་ལ་ཡང་རིང་བའི་མཆེད་དང་ཉེ་བའི་མཆེད་ཟེར་ཡོད་པ། དེ་ནས་རྡོ་རྗེ་སྤུན་གྱི་མཆེད་ཟེར་མཁན་མང་པོ་ཡོད་རེད། དབང་གཅིག་ཆོས་མར་མེ་གཅིག་བླ་མ་གཅིག་ལ་བརྟེན་པའི་དེ་ཉེ་བའི་མཆེད་ནང་ནས་ཡང་དེ་རྡོ་རྗེ་སྤུན་ཟེར་མཁན་དེ། ཉེ་བའི་མཆེད་ཟེར་མཁན་དེ་ང་རང་བླ་མ་གཅིག་ལ་བརྟེན་ནས་དེ་ནས་ཅིག་དཀྱིལ་འཁོར་གཅིག་ལ་མ་བརྟེན་བླ་མ་གཅིག་གི་སློབ་མ་ཡིན་པ་ཙམ་ལ་ཉེ་བའི་མཆེད་རེད། རིང་བའི་མཆེད་ཟེར་མཁན་དེ་དེ་ནི་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་དུས་གང་ལ་དེ་ཚོ་ཡང་མཆེད་གྲོགས་རེད། ཨོ་ཡ་དེ་ནས་སྦྱོང་རྒྱུད་ལས་ཟེར། སངས་རྒྱས་ཀུན་དང་བླ་མ་མཉམ་ཟེར། ད་སེམས་ཅན་ཐམས་ཅད་ལ་ཡང་དག་སྣང་སྦྱང་དགོས་ཏེ་ཟེར། སྦྱོང་རྒྱུད་ལས་སངས་རྒྱས་ཀུན་དང་བླ་མ་མཉམ། རྡོ་རྗེ་སློབ་དཔོན་མཉེས་པ་ནི། རྟག་ཏུ་སྡུག་བསྔལ་སྐྱེ་གྱུར་པས། སློབ་དཔོན་ཉིད་ལ་བརྙས་མི་བྱ། རྡོ་རྗེ་སྤུན་དང་སྲིང་མོ་དང་། རྡོ་རྗེ་མ་རྣམས་ཉིད་ལ་ནི། རྣལ་འབྱོར་ཅན་གྱིས་ཟེར། བརྙས་མི་བྱ། རྟག་ཏུ་འཁོན་གཅོད་མི་བྱའོ་གསུངས་རེད། ཡ་ད་རྒྱུད་ནང་གང་སངས་རྒྱས་ཀུན་དང་བླ་མ་མཉམ་ཟེར། སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་དང་ཡང་དེ་ནས་ཀིར་པར་དངོས་གནས་ཀྱི་ཡོན་ཏན་སྒོ་ནས་མཉམ་བཀའ་དྲིན་སྒོ་ནས་ད་བླ་མ་དེ་དག་ལ་ཡང་དེ་ནས་དུས་གསུམ་གྱི་སངས་རྒྱས་ལ་ཡང་བཀའ་དྲིན་ཆེ་བ་ཡིན་དུས་དེ་ནས་མཉམ་པ་ལས་ཀྱང་ལྷག་ག་རེད། དེ་ནས་སངས་རྒྱས་ཀུན་དང་བླ་མ་མཉམ་ཟེར། ད་རྡོ་རྗེ་སློབ་དཔོན་མཉེས་ན་ནི་ཟེར། ད་རྡོ་རྗེ་སློབ་དཔོན་རང་ལ་དབང་བསྐུར་རྒྱུད་བཤད་པའི་གི་བླ་མ་དེ་ལྟ་བུ་ལ་དེ་ནས་ཁོང་གིས་དེ་ནས་ཁོང་ལ་དེ་ང་རང་ཚོ་བའི་ཚིག་གི་ཡང་ཟུར་ཟ་ཤོར། དེ་ནས་ལས་ཀ་ལུས་ཀྱི་ཡིན་ན་ཡང་འདྲ་ངག་གི་ཡིན་ན་འདྲ་སྒོ་གསུམ་གྱི་དེ་ནས་ཟུར་ཟ་དང་བརྙས་བཅོས་སོང་དེ་དམ་ཉམས་ཟེར། ད་དེ་དོན་དག་བྱས་ན་ངོ་ཡ་དེ་བླ་མ་ལ་བརྙས་སོང་ན་དེ་ནས་ང་རང་ལ་དམ་ཉམས་ཟེར། དེ་ཡིན་དུས་བརྙས་པ་མ་ཤོར་དགོས་རེད་ཟེར། རྡོ་རྗེ་སློབ་དཔོན་མཉེས་ན་ནི་ཟེར། རྟག་ཏུ་སྡུག་བསྔལ་སྐྱེ་ཡོད། ད་རྟག་ཏུ་དེ་ནས་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་གི་དེ་ནས་གནས་ངན་པ་ལྷག་པར་དུ་རྡོ་རྗེ་དམྱལ་བ་ལ་སྐྱེ་རྒྱུ་གི་ཉེ་བར་སློབ་དཔོན་ཉིད་ལ་བརྙས་མི་བྱ་ཟེར། ད་གསང་སྔགས་ཀྱི་དམ་ཚིག་གཙོ་བོ་དེ་བླ་མ་གི་སྐུ་གསུང་ཐུགས་ཀྱི་དམ་ཚིག་སྲུང་རྒྱུ་དེ་དེ་རེད། ད་སང་ཉིན་གནངས་ཉིན་མ་གི་ཐོན་འོང་དགོས་རེད། ད་མ་རྩ་ཨོ་ཡ་དེ་དེ་བས་ང་ཚོ་དམ་ཚིག་དེ་རེད། རྡོ་རྗེ་སྤུན་དང་སྲིང་མོ་དང་ཟེར། ད་བླ་མ་གཅིག་པོ་དམ་ཚིག་སྲུང་ཀྱང་འགྲིག་གི་འདུག་མཆེད་གྲོགས་ལ་དམ་ཚིག་མ་སྲུང་ན་འགྲིག་གི་འདུག་ཟེར་ན་འགྲིག་གི་མ་རེད། མཆེད་གྲོགས་ལ་ཡང་དམ་ཚིག་སྲུང་དགོས་རེད་གསུངས་རེད། མཆེད་གྲོགས་ཟེར་མཁན་དེ་གང་ཟེར་ཟེར་ན་བླ་མ་གཅིག་དཀྱིལ་འཁོར་གཅིག་བུམ་པ་མཉམ། བུམ་ཆུ་མཉམ་དུ་འཐུང་བ་ཡིན་ན་བུམ་པ་མགོ་ལ་ཁུར། བུམ་ཆུ་མཉམ་དུ་འཐུང་བ་ཡིན་ན་རྡོ་རྗེ་སྤུན་ཟེར་རེད། དེ་ཡིན་དུས་གང་ལ་རྡོ་རྗེ་སྤུན་དང་ཟེར། སྲིང་མོ་དང་ཟེར། ད་སྤུན་ཟེར་ན་བུ་རེད། སྲིང་མོ་ཟེར་ཏེ་དེ་ནས་ད་དཔའ་མོ་ཐམས་ཅད་བུད་མེད་ཐམས་ཅད་ལ་དེ་ནས་རྡོ་རྗེ་སྲིང་མོ་ཟེར་བ་རེད། དེ་ཡིན་དུས་གང་ལ་བུ་ཐམས་ཅད་ལ་རྡོ་རྗེ་སྤུན་ཟེར་བ་རེད། རྡོ་རྗེ་མ་རྣམས་ཉིད་ལ་ནི། རྡོ་རྗེ་མ་ཟེར་ན་བླ་མའི་གི་དེ་ནས་གསང་ཡུམ་ལ་དེ་ནས་མཆེད་ལྕམ་ཟེར་བ་རེད། དེ་དེ་གང་ལ་དེ་ལ་མ་ཟེར་མཁན་དེ་རྡོ་རྗེ་མ་རྣམས་བླ་མ་གི་ད་བླ་མ་སྔགས་པ་འདྲ་བ་ཡིན་ན་ཡུམ་ཡོད་རེད་པ། འོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་དེ་ནས་བླ་མའི་གི་ཡུམ་ལ་ཡང་དེ་ནས་སངས་རྒྱས་ཀྱི་འདུ་ཤེས་བཞག་པ། རྡོ་རྗེ་མ་རྣམས་ཉིད་ལ་ནི་ཟེར། རྣལ་འབྱོར་ཅན་གྱིས་བརྙས་མི་བྱ་ཟེར། ད་བླ་མ་དང་མཉམ་དུ་དེ་ནས་དམ་ཚིག་སྲུང་དགོས་རེད་ཟེར། རྟག་ཏུ་འཁོན་གཅོད་མི་བྱའོ། འཁོན་གཅོད་ཟེར་ན་སྙིང་ནད་བཟུང་ནས་དེ་ནས་དེ་ཚོ་ལ་དེ་ནས་ག་རེ་པ་ར་ང་རང་ཚོ་ཡིན་ན། འཁོན་པ་ཟེར་དེ་གང་ལ་འཁོན་པ་ཟེར་ན་དེ་ནི་སྙིང་ནད་ཟེར་བ་དེ་ལྟ་བུའི་གི་དེ་ནི་འཁོན་གཅོད་མི་བྱའོ་ཟེར། དེ་ཚོ་སྙིང་ནད་བཟུང་དེ་ཚོ་ལ་དེ་ནི་ག་རེ་པ་ར་ཡ་སོགས་པའི་གི་ལས་བྱེད་རྒྱུ་མེད་རེད་ཞེས་སོ། དེ་ལྟར་བླ་མ་དང་མཆེད་གྲོགས་རྣམས་ལ་དག་སྣང་སྦྱོང་ཞིང་ཟེར། ད་འདི་ལ་ཡང་ལོ་རྒྱུས་ཅུང་མ་ཅིག་བཤད་རྒྱུ་ཡོད། ང་ཚོ་རྒན་རིག་བཟང་རིན་པོ་ཆེ་གསུང་གི་འདུག་ད་ངས་ལབ་རྒྱུ་མ་ཡིན། རྒན་རིག་བཟང་རིན་པོ་ཆེ་དཔེ་མི་གི་ད་ང་རང་ཚོ་སྡེ་དགེ་རིན་པོ་ཆེ་གི་སློབ་མ་ཅིག་ནང་དྲག་ཤོས་ཤིག་གྲས་རེད། ཚེ་གཅིག་སྒྲུབ་པ་ཡིན། ངས་ལབ་རྒྱུ་མ་བདུད་འཇོམས་རིན་པོ་ཆེ་གསུངས་འདུག་དེ་ནས་ག་རེ་པ་ར་ང་རང་ཚོ་རི་ཆོས་མ་ཤེས་ན་གང་ཟག་གྲུབ་རིག་འཛིན་པ་ཟེར་མི་འདུག་གྲུབ་པའི་གི་དེ་མདུང་འཛིན་མཁན་ཞིག་རེད། དངོས་གནས་ཀྱི་སྐུ་ཚེ་དེ་ལ་མཚམས་ཁ་རྐྱང་ཞུགས་དེ་རེད། ཨོ་ཡ་དེ་ཡིན་དུས་བསམ་གྱིས་མི་ཁྱབ་དེ་ཁོང་གིས་དེ་གསུངས་འདུག་ད་ཁོང་གང་ཟེར་སྟོད་སྨད་བར་གསུམ་ཐམས་ཅད་ལ་མ་སོང་བ་མེད་སོང་། ཁམས་ནས་ཟེར་ཡར་འགྲོ་བ་ཡིན། བླ་མ་མང་པོ་མཇལ་སོང་། གྲྭ་ས་ཆེན་པོ་མཐོང་སོང་། གྲྭ་མི་འདྲ་མང་པོ་མཐོང་སོང་སྟེ། དག་སྣང་ཅིག་སྦྱོང་རྒྱུ་ལ་ང་རང་ནམ་མཁའ་ཁྱུང་ཚང་གི་བླ་མ་འགྲོ་ཆེ་འགྲོ་མི་འདུག་ཟེར། བླ་མ་ལ་ད་སངས་རྒྱས་དངོས་ཀྱི་འདུ་ཤེས་ལོས་ཡོད་དེ་རེད། མཆེད་གྲོགས་ཐམས་ཅད་ལ་དག་སྣང་བྱེད་པ་རེད། ཧང་སང་བ་བྱེད་པ་རེད་ཟེར། མཆེད་གྲོགས་ཨ་ཀ་ལ་ཆགས་སོང་། ཨོ་ཡ་མཆེད་གྲོགས་མ་དེ་ནི་མཆེད་གྲོགས་ཆུང་བ་ཡར་ཆགས། མཆེད་གྲོགས་ཆེ་ཡོང་མ་འདི་ཆགས་སོང་། མཆེད་གྲོགས་མཉམ་པ་ཚོ་ཆགས་སོང་། དེ་མ་ཡིན་ན་ཡང་མཆེད་གྲོགས་ལ་ཡར་རེ་ཞུ་འདུག་མ་ཡར་རེ་ཞུ་མ་གཏོགས་ཀྱི་ ཅིག་གྲྭ་ཚོ་ལ་ཡིན་ནའི་དེ་འདྲས་དེ་འདྲས་ཀྱི་ཅིག་ཡིན་མི་འདུག་སོང་། ཁོང་འདི་འདྲ་མང་པོ་ཞིག་སོང་ཡིན། ཨོ་ཡ་དེ་ནས་གི་དགོན་པ་དང་གྲྭ་ས་ཆེན་པོ་དང་མཆེད་གྲོགས་མ་ལ་ཞོག་མཆེད་གྲོགས་མ་མཆེད་གྲོགས་ལ་ཟུར་ཟ་མཆེད་གྲོགས་ལ་ཕྲག་དོག་བྱེད་མཁན་མང་པོ་འདུག་མ་གཏོགས་གི་ནམ་མཁའ་ཁྱོད་ཚོ་ནང་བཞིན་ཅིག་གི་དེ་ནས་དང་བླངས་བྱེད་མཁན་མི་འདུག་ཟེར། དཔེར་ན་ཁོང་གི་དཔེ་བཞག་ན་ཁོང་ཚོ་དེ་ནས་དཔེ་བྱང་ཐང་ངོ་ན་ད་འགྲོ་འགྲོ་དུས་གི་དེ་ཁང་པ་ཡོད་མ་རེད་པ། དེ་ཐག་རིང་པོ་འགྲོ་འགྲོ་འགྲོ་དེ་ས་སྒོ་ས་དོང་གུང་ཐོག་སླེབས་འོང་དུས་གང་དེ་ཚ་བ་རྒྱག་གི་རེད་ཟེར། ཇ་བསྐོལ་ལེ། ད་ཇ་བསྐོལ་དེ་ནས་ཇ་འཐུང་། ད་ཇ་འཐུང་དེ་ང་རང་ཚོ་ཁུར་ཤིང་བསྡམས་ད་ཁུར་ནས་འགྲོ་འགྲོ་བྱོས་དེ་ཕ་གི་ནས་མི་གཅིག་གཉིས་ཅིག་ཙམ་ཙམ་ཨ་ཡིན་མཆེད་གྲོགས་ཅིག་ཕེབས་འདུག་ཟེར། ད་དེ་ང་ཚོ་བྱས་ན་ཡང་ཁུར་ཤིང་མར་ཞིག་ཡང་བཏུར་དེ་ནས་ཇ་བསྐོལ་དེ་མཆེད་གྲོགས་ལ་བསུ་ས་སོང་། དེ་ནས་མཆེད་གྲོགས་ཁུར་ཤིང་ཁུར་དེ་སླེབས་འོང་ཟེར། དེ་འདྲ་དེ་སྔོན་མ་གི་དེ་འདྲ་ནང་ས་ང་རང་ཚོའི་སྔོན་མ་འོ་རེད་ཟེར་ད་རུང་མི་འདུག་བ། ང་ཚོ་འོམ་ལོ་རོང་ད་དེ་འདྲ་འོ་མ་རེད། ད་ཙང་ཙང་རེད་ཐབས་ཆག་རེད་ཟེར་འདུག་སྔོན་མ་ནང་བཞིན་ད་ཤུལ་རྗེས་མི་འདུག་དེ་ཡིན་ན་ཡང་ད་ས་ཆ་གཞན་དག་ཅུང་མ་དྲག་ག་ཡོད་ན་མི་ཤེས། མཆེད་གྲོགས་ཙའོ་ཙི་རེད་དང་མང་རེད་མ། འོ་ད་ནང་སྔོན་མ་ནང་པ་ཁྱོད་ཚོ་དེ་འདྲ་རེད་ཟེར། དེ་ནས་ཕ་གི་ཐག་རིང་པོ་ལ་སོང་། ད་མ་གི་མིག་རིག་ས་བྱུང་དེ་བཏུར་མེ་དང་ཇ་བསྐོལ་ཕ་ཁུར་ཤིང་ལེན་རོགས་བྱས། ཨོ་ཡ་དེ་ནས་ཞུགས་ད་ང་ཚོ་ཇ་འཐུང་དེ་དུས་དུས་དཔེ་མཆེད་གྲོགས་ནང་ཚ་པོ་ཅན་དུས་འཁོར་ཚ་བ་རྒྱ་མཚོ་ཁོ་རང་ང་ཚོ་སེམས་བདེ་ངོ་ད་ཅི་ཚུར་བདེ་བཞག་རེད་ཟེར། དེ་འདྲ་གི་དེ་ནས་དཔེ་མི་གི་དང་བླངས་དེ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་གི་སློབ་མ་མ་གཏོགས་ས་ཆ་གཞན་ལ་མཐོང་རྒྱུ་མི་འདུག་ཟེར། འོ་དེ་འདི་ད་དང་བླངས་དེ་ཡག་པོ་དང་བླངས་དེ་ཡག་པོ་སྦྱངས་ཕན་ཆོད་དེ་ནས་གསང་སྔགས་ཀྱི་ཆོས་དེ་རྣམ་པར་དག་པ་སྦྱངས། རྣམ་པར་དག་པ་བྱུང་ན་དེ་དེ་ནང་བཞིན་ཅིག་གི་རང་གི་རྒྱུད་ལ་དེ་ནས་བྱིན་རླབས་འཇུག་སྟོབས་ཆེ་བ་དང་བར་ཆད་སེལ་སྟོབས་ཆེ་བ་དང་འོ་ད་དེ་འདྲ་ཡོང་། དེ་འདྲའི་སྒང་ལ་སྔར་རྒན་རིག་བཟང་རིན་པོ་ཆེ་གསུང་རྒྱུ་ཡིན། ད་རྒན་རིག་བཟང་རིན་པོ་ཆེ་སྐུ་མདུན་ནས་ཆོས་ཞུས་མྱོང་མགྱོགས་ཀྱི་དེ་བླ་མ་མང་པོ་ཡོད་རེད། ད་ང་རང་ཚོ་འོ་ད་དེ་ཚོ་ཐམས་ཅད་འོ་འདི་པད་མ་རི་སལ་གྱི་རྫུན་མ་རེད་ཨ་བསམ་གྱི་གི་རེད། ང་རང་ཚོ་སྤི་ཏི་སྤྲུལ་སྐུ་ཚོ་དང་རྒྱལ་བ་རིན་པོ་ཆེ་ཚོ་དང་ད་ཞི་བ་རིན་པོ་ཆེ་ད་གཤེགས་ཚར་སོང་། དེ་མ་ཡིན་པའི་དེ་ནས་དུས་ཨ་ནི་མང་པོ་དེ་འདྲ་ཡོད་རེད། དེ་ཚོ་ཟེར་ཨོ་ད་དེ་དངོས་གནས་དེ་དུས་གསུང་དོན་གསུང་གི་འདུག་ཨ་ཟེར་ང་ལ་ཆ་རྐྱེན་དཔང་པོ་ཡོད། ཨོ་དེ་དེ་འདྲ་སྔོན་མ་དེ་འདྲ་གི་དེ་ནས་སྐོར་པར་ང་རང་ཚོ་ཡིན་ན་དེ་དཔེ་དང་བླངས་ཆེན་པོ་མཆེད་གྲོགས་གཅིག་གིས་གཅིག་ལ་ལྟ་བ་ད་ཡང་ལོ་རྒྱུས་བཤད་པ་ཡིན་ན་སྔོན་མ་དེ་ནས་ད་ལྟ་ང་རང་ཚོ་ད་ལྟ་སྤུ་རང་གི་ད་ལྟ་ཡོད་མཁན་ནི་བེ་ལི་བེ་ལི་མ་རེད་གང་རུང་བསམ་གཏན་ཕུག་ནང་ལ་བཞུགས་བསྡད་མཁན་དེ་ནི་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཟེར། ཁོང་ཉི་མ་ས་སྐྱ་རེད། ས་སྐྱ་གི་བླ་མ་ཆེན་པོ་རེད། རྗེས་སུ་ངའི་སྐྱབས་ཀྱི་བདེ་རྒྱས་རིན་པོ་ཆེ་གི་ཞལ་སློབ་རེད་ནས་སྐུ་ཞབས་ཆོས་ལྡན་ཟེར་མཁན་དེ་ནི་དབུ་ར་ལ་བཞག་ལོ་གསུམ་ཟླ་གསུམ་མང་པོ་བཞུགས། ཨོ་ཡ་དེ་འདྲས་བྱས་ནས་བསམ་གཏན་ཕུག་པ་ཟེར་མཁན་ཁོང་གི་འགྲོ་ད་དང་ཟེར་མི་སེར་ཐུར་པའི་ཕུག་པ་ཚོ་དཔེ་རྩ་ཆེན་པོ་བརྩི་རེད། དེ་འདི་སྐུ་ཚེ་དེར་མཚམས་བཞུགས་དེ་རེད། ཁོང་དེ་ནས་སྐུ་ཚེ་བཞུགས་མཚམས་བཞུགས། གསེར་རྟ་རིན་པོ་ཆེ་དེ་ནས་གང་ནས་ཡར་སྤུ་རང་ནས་ག་བར་ཕེབས་ཡར་ཕེབས་བྱས་དེ་གང་དེ་ཁོང་གསེར་རྟ་རིན་པོ་ཆེ་གང་ཟེར་སྐུ་ཞབས་ཆོས་ལྡན་མཇལ་སོང་། དེ་ནས་ད་སྐུ་ཞབས་ཆོས་ལྡན་ཆོས་ལྡན་སྐུ་རོགས་ཅིག་སྤུ་རང་ལ་སྐད་གྲགས་ཆེ་བོ་ད་རེད་འདུག་སྟེ་གསེར་རྟ་རིན་པོ་ཆེ་ད་དེ་བས་ཀྱང་སྐད་གྲགས་ཆེན་པོ་ད་ཅིག་རྒྱལ་ཁམས་ཡོངས་ཀྱི་བླ་མ་རེད་ད། དངོས་གནས་བྱས་ཡིན་ན་ད་ཕྱག་འཚལ་རྒྱུ་དེ་ག་ཐོབ་པ་ཡང་ཐུག་ས་མ་རེད། གསེར་རྟ་རིན་པོ་ཆེ་གི་ཡར་ལ་ཕྱག་འཚལ། སྐུ་ཞབས་ཆོས་ལྡན་སྐུ་ཞབས་ཆོས་ལྡན་ཡིག་ཚང་ཁོང་ཐུར་རྒྱལ་མ་ལ་ཕྱག་གཉིས་ཀར་དབུ་རལ་གྱི་དབུ་སྤྲུལ་ཟིང་ཟིང་ཅིག་འདུག་སྟེ་ཁོ་ཅར་ཚོ་གི་གད་མོ་ལངས། ཨ་ཡ་དེ་ནས་ཀ་ལ་གསེར་རྟ་བླ་མ་ཡར་ཕྱག་སྐུ་ཞབས་ཆོས་ལྡན་མར་ཕྱག་གཉིས་ཀར་རབ་ལ་ཟིང་ཟིང་ཡོད་མཁན་ཐལ་འཚུབ་ཏིང་ཏིང་ཕྱག་འཚལ་འདུག་ཟེར། ཁོ་ཅར་གི་ཡང་མིའི་རྒྱག་ཡ་འཆམ་ཆ་བཏང་སོང་། མདོར་ན་འཆམ་ཆ་བཏང་འདི་དོན་གྱི་སྐབས་བསམ་གྱིས་མི་ཁྱབ་པ་ཡག་པོ་རུ་དེ་འདྲ་གི་དེ་ནི་མཆེད་གྲོགས་ལ་དང་བླངས་ཡོད་ད། གསེར་རྟ་རིན་པོ་ཆེ་དེ་འདྲ་བླ་མ་རྩ་ཆེན་པོ་ཞིག་དེ་གི་ཡར་དང་བླངས་སོང་། ཡ་གི་ནི་མར་སྐོར་པར་སྐུ་ཞབས་ཆོས་ལྡན་སྐུ་ཚེ་གཅིག་ལ་མཚམས་བཞུགས་དེར་དེ་གསེར་རྟ་རིན་པོ་ཆེ་དང་བླངས་དེ་འདྲ་གི་དེ་ནི་བྱེད་ཀྱི་རེད་ཟེར། དེ་དཔེར་ན་སྔ་མ་གི་ད་དེ་ནི་དང་བླངས་བྱེད་རབས་ལོ་རྒྱུས་དཔེ་མང་པོ་བཤད་ཀྱི་ཡོད་རེད། དཔེ་མི་གི་དེ་ནི་ཕན་ཚུན་གཅིག་གི་བླ་མ་ཆེ་ཆེ་གྲོགས་ཨར་ག་ཕྲག་དོག་ཞེ་སྡང་མེད་པ། གཅིག་གཅིག་གི་ཨར་ག་པ་དད་པ་དང་དང་བླངས་བསམ་གྱིས་མི་ཁྱབ། དེ་བླ་མ་ལ་ད་ཨ་ཧ་ཧ་ཧ་གསུངས་སོ། མཁན་པོ་རིག་འཛིན་གྱི་རྒན་རིག་འཛིན་ག་དེ་ནི་དང་བླངས་དད་པ་ད་སངས་རྒྱས་ངོ་ཨ་ཧ་ཧ་ཧ་ད་དེ་ད་བཤད་ཀྱི་ཆེ་ཆེ་གྲོགས་ལ་ཡང་དེ་འདྲ་དང་བླངས་བྱུང་བ་རེད་གསུངས་རེད། ད་དེང་སང་ཡང་སྡུག་ག་རང་ད་མི་འདུག་ང་ཚོ་འོག་ལོ་རང་ཚོ་ད་དེ་ཚོ་ཆེ་གྲོགས་ལ་དང་བླངས་སྡུག་ག་རང་ད་མི་འདུག་སྟེ། ཡིན་ན་ཡང་སྔོན་མ་གི་བྱས་ན་ད་ཕལ་ཆེར་མེད་པ་འདྲ་པོ་ཅིག་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚང་མ་ཐམས་ཅད་ཡང་བསམ་བློ་ཡག་པོ་དང་ཆེ་གྲོགས་མང་ཨར་ག་བ་དང་བླངས་སྦྱང་འོ་དེ་འདྲ་བྱེད་རྒྱུ་དེ་རང་གི་ང་རང་གི་རང་གི་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་རྫོགས་རྒྱུར་ཕན་ཆེན་པོ་ཐོགས་ཀྱི་ཡོད། ང་ཡང་གསང་སྔགས་ཚུལ་བཞིན་དུ་བྱས་པ་ཡིན་ན་དེ་དངོས་གནས་ཀྱི་བྱིན་རླབས་ཆེ་བ་རེད། དེ་ཅན་གསང་སྔགས་ཚུལ་བཞིན་དུ་མ་བྱས་ན་གསང་སྔགས་ཀྱི་བྱིན་རླབས་འབྱིན་གྱི་མ་རེད། ཐ་ན་དུས་རྒྱུན་ང་ཚོ་ཆང་ཅིག་ཉལ་མཁན་ཡིན་ན་ཡང་ཆང་ཉལ་དུས་འོམ་ལོ་རོང་དང་འདི་མུ་གུམ་རོང་ཆང་མང་ཤོས་ཉལ་དགོས་རེད། ཆང་ཉལ་སྟངས་དེ་ཡང་ཚུལ་བཞིན་ཅིག་དགོས་འདུག་ཨོ་ཡ་ཐབས་ཡག་པོ་དགོས་འདུག་ཆེན་ཡག་པོ་འཚོལ་དགོས་འདུག་གོ་ལག་བཀབ་རྒྱུ་ཡག་པོ་དགོས་འདུག་ཕབ་དེ་ཡང་མང་ཉུང་འདྲ་འདྲ་ཡག་པོ་བཏབ། མང་པོ་བཏབ་ན་སྐྱུར་པོ་ཆགས་ཀྱི་རེད། ཉུང་ཉུང་བྱུང་ས་ན་ཆང་ལང་གི་མ་རེད། ཨོ་ཡ་ལ་དེ་རེད་པོ་ཅེ་ཆང་བཟོ་སྟངས་བཟོ་ཤེས་ཀྱི་འདུག་བསམ། ཨོ་ཡ་དེ་མི་ཆང་བཟང་གི་ཡིན་ན་ཅིག་ཁོ་རྐྱེན་འདྲ་པོ་ཡག་པོ་དགོས་འདུག་མ་ཆང་བཟོ་ཆང་སྡུག་ཤོས་དང་ང་ཚོ་བུ་མོ་ཁོ་ར་མ་ཏི་མེད་མཁན་སྡུག་ཤོས་སུ་ཆང་ཡག་པོ་བཙོ་མི་ཤེས་མ་དེ་མོ་ཐམས་ཅད་ཆང་བཟོ་ཤེས་ཀྱི་རེད། ཨོ་ཡ་ཚང་བཅུད་ཚུལ་ལས་རྒྱུ་རྐྱེན་མང་པོ་ཞིག་ཚང་དགོས་འདུག་དེ་ནས་གསང་སྔགས་ཀྱི་བྱིན་རླབས་འཇུག་པར་བྱེད་པ་ལ་ཡང་དག་སྣང་ཡག་པོ་བླ་མ་ལ་དག་སྣང་དགོས་པ་རེད། མཆེད་གྲོགས་ལ་དག་སྣང་དགོས་པ་རེད། དེའི་ནང་བཞིན་གཅིག་གིས་དེ་ནས་ཕུན་སུམ་ཚོགས་པ་དེ་བྱུང་སོང་ན་དེ་གསང་སྔགས་ཀྱི་བྱིན་རླབས་དེ་དེ་ནས་ང་རང་ཚོ་གི་དེ་ནས་འབྱུང་རྒྱུ་རེད། དེ་དེ་ཚོ་ཐམས་ཅད་ཀྱི་ང་རང་ཚོ་ཡིན་ན་སེམས་ལ་ཡག་པོ་བཞག་པ། བླ་མ་དང་མཆེད་གྲོགས་རྣམས་ལ་ཡང་དག་སྣང་སྦྱོང་ཞིང་། གལ་ཏེ་སྐྱོན་གྱིས་རྣམ་པར་རིག་མངོན་པར་མངོན་ཡང་ཟེར། རང་བློ་མ་དག་པ་ལེན་པ་ཡིན་གྱི་ཟེར། ལེ་ལན་ཐམས་ཅད་རང་ལ་བདའ་ཞིང་ཟེར་བ་དེ་ད་ཅིག་མཆེད་གྲོགས་ཀྱི་སྐྱོན་མཐོང་གི་ཡོད་ན་འདྲ། བླ་མའི་སྐྱོན་དང་ཨ་ཁ་འདི་ང་རང་མ་འདྲ་ཨ་བསམ་ནས་ཡང་རང་རང་ལ་སེམས་ལ་བསམ་བློ་བཏང་ནས་དྲན་ཤེས་དང་དེ་ནས་དགོས་པར་དྲན་དང་ཤེས་བཞིན་གྱིས་ཟིན་ནས་དེ་རང་གི་སྐྱོན་ཡིན་པ་ཧ་གོ་དགོས་རེད་ལབ་རེད། རང་སྐྱོན་ཡིན་པ་ཧ་གོ་དགོས་རེད་ཟེར། ད་འདི་ཚོ་ལོ་རྒྱུས་ཤེས་ནས་མང་པོ་ཤེས། བློ་ཕུང་པོ་འདི་ཟེར། བློ་ཕུང་པོ་ཟེར་ན་བློ་མ་རབས་ཟེར་རེད། བློ་སྡུག་ཅག་ཟེར་རེད། ཕུང་ཟེར་གི་ནི་ཅི་ལྟར་མེད་པའི་དོན་རེད། ད་དེ་ཡིན་ན་བློ་ཕུང་ཟེར་དེ་གང་སེམས་མ་རབས་སེམས་དེ་ནི་ཁོ་ར་པར། ཨོ་ཡ་སྐྱོན་ཅན་ཁྱོད་ཀྱིས་འདིའི་སྔོན་ཡང་འདི་འདྲའི་ཟེར་འཁོར་བར་འཁྱམས་ནས་སྡུག་བསྔལ་ཡུན་རིང་མྱོང་ལ། ད་ཡང་ཐར་པ་སྒྲུབ་པ་ལ་བདག་གཅེས་འཛིན་གྱི་དེ་ནས་དམ་འདྲི་དེ་བླ་མ་ལ་ཡང་སྐུར་འདེབས། མཆེད་གྲོགས་ལ་ཡང་ཟུར་ཟ་སྐུར་འདེབས། ཨོ་ཡ་དེ་གཅེས་འཛིན་གྱི་དམ་འདྲི་འདི་ཟེར་རེ་ཕོངས་སྙམ་དགོས་ཟེར། གཞན་ཡང་སྣང་བ་ལྷ་དང་ལྷ་མོ། ཨོ་ཡ་ད་དེ་ནས་སྣང་བ་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན་དེ་ཆོས་ཞུ་བའི་སྐབས་སུ། སྒྲ་གྲགས་གསང་སྔགས་ཀྱི་རང་སྒྲ་ཟེར། ད་སྒྲ་གྲགས་ཐམས་ཅད་གསང་སྔགས་ཀྱི་རང་སྒྲ་ཟེར་དེ་གང་ལ་གྲགས་སྟོང་སྐྱེ་མེད་ཀྱི་གསུང་དུ་བཤད་དགོས་རེད། དེ་ཡིན་དུས་གང་ལ་སྒྲ་གྲགས་སྔགས་ཀྱི་དེ་ནས་རང་སྒྲ། དྲན་རྟོག་ཆོས་ཉིད་ཀྱི་རོལ་པར་དེ་ནས་ག་རེ་སྦྱོང་དགོས་ཤིང་ཟེར། ད་མཁས་རྣམ་པ་ཐམས་ཅད་ཞུ་ད་དགོས་མ་རེད་དེ། གསང་སྔགས་ཡག་པོ་ཞིག་ཤེས་དགོས་ཟེར་ན་སྒྱུ་འཕྲུལ་གསང་བ་སྙིང་པོ་དེ་བལྟ་དགོས་རེད། སྒྱུ་འཕྲུལ་གསང་བ་སྙིང་པོ་དེ་ཡག་པོ་ཅིག་མ་བཏང་ན། དེ་ནི་ང་ཅིག་གནད་འགག་ཡག་པོ་ཅིག་གོ་ཐུབ་མ་རེད། དེ་ཡིན་དུས་གང་ལ་སྒྱུ་འཕྲུལ་གསང་བ་སྙིང་པོ་དེ་ལྷག་པར་དུ་ཡང་དེ་ནི་ཀུན་མཁྱེན་ཆེན་པོ་གི་ཕྱོགས་བཅུ་མུན་སེལ། འོ་ད་དེ་ཚོ་ལ་དེ་ནས་ཡག་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ན་དེ་དངོས་གནས་ཀྱི་གསང་སྔགས་ཀྱི་གནད་འགག་འདྲ་བོ་དང་གསང་སྔགས་ཀྱི་ད་ང་རང་ཚོ་ན་དབྱིན་ཇིའི་སྐད་ཆ་ཀི་འདྲ་བོ་དང་དེ་ནས་ཧ་གོ་འགྲོ་རེད། དེ་འདི་དྲན་རྟོག་ཆོས་ཉིད་ཀྱི་རོལ་པར་དེ་ནས་སྦྱོང་དགོས་ཤིང་། དེ་ནས་ལུས་ལྷ་ངག་ཡིད་ཏིང་ངེ་འཛིན་གྱི་སོགས་སུ་སྦྱོང་དགོས་པ་ཡང་ཟེར། རྣམ་ངེས་ལས། མདོར་ན་རང་ལུས་རྡོ་རྗེ་གསུམ་ཤེས་ན་ཟེར། རྡོ་རྗེ་གསུམ། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། རྡོ་རྗེ་གསུམ་ཟེར། སྔགས་ཀྱི་དམ་ཚིག་ས་ཡ་འབུམ་སྡེ་འདུས་ཟེར། ད་དེ་སྣང་གྲགས་རིག་གསུམ་གྱི་ནང་དུ་དམ་ཚིག་ཐམས་ཅད་དག་ས་རེད། དེ་འདི་སྣང་བ་ཐམས་ཅད་ལྷ་དང་སྒྲ་གྲགས་ཐམས་ཅད་དྲན་རྟོག་ཐམས་ཅད་ཆོས་ཉིད་ཀྱི་རོལ་པ་སོགས་དམ་ཚིག་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་དེ་རེད། དེ་ཡིན་དུས་ཀྱང་ང་རང་ཚོ་དག་སྣང་སྦྱང་རྒྱུ་དེ་གང་མང་ཙམ་ཡག་པོ་རེད་འདུག་བ། ཨོ་ཡ་དེ་ནི་སྔགས་ཀྱི་དམ་ཚིག་ས་ཡ་འབུམ་སྡེ་འདུས་ཞེས་པ་ལྟར་ཡིན་པས། དེས་ན་ཐབས་ཚུལ་དུ་མའི་ཟེར། ད་ཐབས་དུ་མ་ཅིག་དེ་ནི་གང་བྱས་ནས་དུ་མའི་གི་ཟེར་སྒོ་ནས་གནད་ཀྱི་ཡང་སྙིང་དེ་ནས་དམ་པ་བདུན་པ་རྩེ་གཅིག་ཏུ་བསྟེན། དེ་ནས་བསྟེན་པ་ལ་འབད་པར་བྱའོ། ད་གཉིས་པ་ཀུན་སྤྱོད་ལའང་ད་ཀུན་སློང་དེ་དེ་ནས་རིག་པ་འཛིན་པ་སྔགས་ཀྱི་ཀུན་སློང་གཅིག་དང་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་དཔའི་ཀུན་སློང་རྣམ་པ་གཉིས་གསུངས་ཚར་ནས། ད་གཉིས་པ་ཀུན་སྤྱོད་ལ་ཡང་ཟེར། སྤང་བྱའི་ཀུན་སྤྱོད་དང་བླང་བྱའི་ཀུན་སྤྱོད་གཉིས། དང་པོ་སྣོད་ཀྱི་སྐྱོན་གསུམ་དྲི་མ་གྲོགས་མི་འཛིན་པ་ལྔ་ལ་སོགས་པ་གསུམ་ཡོད་དེ། གང་ལ་དང་པོ་དེ་ཡང་ད་འདི་ཚོ་ཐམས་ཅད་ཁ་སང་ཀུན་བཟང་བླ་མའི་ཞལ་ལུང་མང་པོ་བཤད་ཚར། མཁས་པ་ཚོ་གིས་ནི་ཐམས་ཅད་གོང་དུ་ཡོད་དེ་མི་ཤེས་པ་ཙམ་ཡིན་ན་ན་ནིང་མ་གིས་ནི་མང་པོ་བཤད་ཚར་བ་ཡིན། ད་ནི་མ་ན་རིང་འདོན་བྱས་ན་འགྲིག་ས་རེད་པ། དེ་ཡང་བླ་མེད་ཀྱི་ཆོས་ཁྲིད་སོགས་གསུང་བའི་གི་སྐབས་སུ་རྣ་བའི་གི་ཤེས་པ་མ་ཡེངས་པར་ཉན་དགོས། ཨམ་ཅོག་ལྷན་ནེ་ཉན་དགོས་རེད་ལ། རི་དྭགས་ཀྱི་སྒྲ་ལ་ཉན་པ་ནང་བཞིན། ཨོ་ཡ་དེ་ལྟར་མ་ཉན་ན་ཟེར། ལུས་ཆོས་གྲལ་དུ་ཡོད་ཀྱང་ཆོས་རྣ་བར་མི་ཐོས་པས་ཟེར། ལ་ཆོས་གྲལ་དུ་བསྡད་དེ་ག་བྱས་རེད་དེ། དེ་ཆོས་ཅི་ག་མི་དགོས་རེད། ད་གིན་རིན་པོ་ཆེ་ད་ཅི་གསུངས་སོང་ཡ། སྔོན་འགྲོ་ན་གང་གསུངས་ཟེར། ད་གང་བཤད་ཅི་བཤད་ཟེར་དེ་ཟེར་རྒྱུ་ཅི་ག་མེད་དེ་གིན་ཆགས་འགྲོ་རོ། ང་དེ་ཁ་ཤས་ཡིན་ནོ། ད་དེ་ད་གིན་ཆོས་ནང་འདི་འདྲ་གསུངས་སོང་འདི་འདྲ་གསུངས་སོང་རང་གི་སེམས་ལ་ཡང་བཞག་མི་ལ་ཡང་བཤད་རྒྱུ་ཡོད་ཀྱིན་དགོས་རེད་ལ། ཆོས་རྣ་བར་མི་ཐོས་པའི་གི་རྣ་བ་མི་ཐོས་ཁ་སྦུབ་ལྟ་བུའི་སྐྱོན་ནོ་ཟེར། དཔེར་ན་སྣོད་ཅིག་ཁ་ཅིག་སྦུབ་བཞག་ན་དེ་ན་ཆུ་ག་ཚོད་བླུགས་བཞག་ན་ཆུ་ནང་ཚོགས་པ་འབར་བ་ཐམས་ཅད་ཆུ་ཐམས་ཅད་བོ་འགྲོ་རོ། དཔེ་དེ་ནང་བཞིན་ཅིག་གི་སེམས་ཡག་པོ་གཏད་ནས་ཡག་པོ་ཅིག་མ་ཉན་པ་ཡིན་ན་དཔེར་ན་སྣོད་ཁ་སྦུབ་ཀྱི་ནང་ཆུ་བླུགས་པ་ནང་བཞིན་རེད་ཟེར། ཆོས་ཇི་ཙམ་ཉན་ཀྱང་ཡིད་ལ་མ་སོང་བར་གོ་ལོ་དང་ཐོས་ལོར་ཆོག་པར་འཛིན་པ་ནི་ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུའི་སྐྱོན་ནོ་ཟེར། ད་གཉིས་པ་དེ་རེད། ད་ཁ་ཤས་ཅིག་ཉན་ག་འདྲ་བྱས་རེད་དེ། ཡིན་ན་ཡང་སེམས་ལ་མ་བཟུང་ནས། ཨོ་ཡ་དེ་ནི་སེམས་ལ་རྩ་ནས་མ་བཟུང་ན་སྣོད་གཅིག་ནང་ལ་ཆུ་ག་ཚོད་བླུགས་བཞག་ན་ཨི་ཁུང་ཅིག་ཕུག་བསྡད་ཡོད་ན་དེ་ཆུ་ཐམས་ཅད་ཐོན་འགྲོ་ར། ཆུ་ཐམས་ཅད་མར་འཛག་འགྲོ་ར། ང་རང་ཚོ་ན་ཨོ་སྣོད་འཛག་པ་རྫ་མ་འཛག་པ་འདྲ་འདུག་ཐིམ་པ་དེ་ནི་ཏན་ཏན་ཆུ་ཐམས་ཅད་མར་འཛག་དཔེ་དེ་ནང་བཞིན་ཅིག་ཆོས་གསུངས་ན་ཡང་སེམས་ལ་མ་བཞག་ནས་ཅིག་ཉན་རྒྱུ་ཉན་ག་བྱས་སེམས་ལ་མ་བཞག་ནས་ཐམས་ཅད་བཞག་ཐུབ་ཀྱི་མ་རེད། ང་ཚོ་ཆོས་མང་པོ་རེད་བ། འདིར་གང་བཞག་ཐུབ་ཀྱི་རེད། བཞག་ཐུབ་ཀྱི་མ་རེད། ད་ཡིན་ན་ཡང་དེ་རིང་གི་ཆོས་དེ་ལ་གཅིག་གར་གཅིག་ལ་ང་རང་ཚོ་ཆོས་བྱུང་ན་གཉིས་གསུམ་ཅིག་རྩ་ནས་མ་བྱུང་ན་དོན་དག་གཅིག་དེ་རིང་གི་ཆོས་དེ་ལ་འདི་གསུངས་སོང་ཨ་བསམ་རྒྱུ་དེ་སེམས་ལ་བཞག་ན་ཡིན་ན་དེ་འགྲིག་འདུག་ད་ང་རང་ཚོ་ཞག་པོ་10་རེད། ཞག་པོ་10་ལ་ཡང་དེ་ནས་དངོས་གནས་གནད་འགག་10་ལྟ་བུ་ཅིག་སེམས་ལ་དེ་ནས་བཞག་རྒྱུ་བྱུང་ན་གང་མ་ཚད་ཡག་པོ། ལྷག་པར་དུ་ཡང་ཆོས་མང་པོ་ཅིག་མང་པོ་ཡོད་རེད་དེ། དེ་ནང་ལ་རང་ལ་སེམས་ལ་འཕྲོད་པ་གང་འདུག་རང་ལ་སེམས་ལ་དེ་ནས་ཟུག་པ་ཅིག་གང་འདུག་དེ་ནས་ང་རང་ཚོ་སེམས་ལ་བཞག་པ། མཁན་པོ་ཟླ་ཟེར་རིན་པོ་ཆེ་དེ་གསུངས་པ་འདུག་དེ་ཚོ་དཔེ་མི་གི་གོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད་འདུག་ཅི་གསུངས་འདུག་ཟེར་ན། གདམས་སང་གདམས་ངག་མཇལ་མཁན་མང་པོ་ཡོད་རེད་ཟེར། གདམས་ངག་མཇལ་ཤེས་ཀྱི་མེད་རེད་ཟེར། ད་དེ་ཅི་ཟེར་རེད། ཡི་གེ་འདོན་མི་ཤེས་ལ་གདམས་ངག་མཇལ་ཤེས་ཟེར་མ་རེད་བ། གདམས་ངག་མཇལ་མི་ཤེས་ཟེར་རྒྱུ་མཚན་ཅི་རེད་ཟེར། རང་གི་རྒྱུད་དང་ཕ་གི་གི་ཆོས་གཉིས་དེ་ཞུ་དག་བཏང་དགོས་རེད་ཟེར། ཨོ་ཡ་ཀུན་བཟང་བླ་མའི་ཞལ་ལུང་བཏང་ན་རེད། འདི་ལ་སོང་ན་ཡ་ང་རང་གི་བྱེད་ལུགས་འབྲི་ལུགས་དེ་ག་འདྲ་རེད་འདུག་ཕ་གི་ཆོས་ནང་གསུང་རྒྱུ་དེ་ག་རེ་འདུག་གང་གི་སེམས་མ་བཞག་གི་ཨ་ཙི་ངས་ད་ལྟ་བར་དུ་བྱེད་ལུགས་འགྲོ་དོན་འགྲིག་ཆོས་ཚད་མ་ད་ཚ་ད་ཀུན་བཟང་བླ་མའི་ཞལ་ལུང་འདི་སྔོན་འགྲོ་དུ་ཚད་མ་བཞག་དགོས་ཀྱི་རེད་བ། ཨོ་སངས་རྒྱས་ཀྱི་གསུང་རེད་བ། བྱང་ཆུབ་སེམས་དཔའི་གི་གསུང་རེད་བ། མཁས་པ་གི་གསུང་རེད་བ། དེ་ད་དེ་ཚད་མ་བཞག་དུས་གང་ཨོ་ད་རང་གི་ད་ལྟ་བར་བྱེད་ལུགས་འགྲོ་ལུགས་དེ་འདྲས་ཅིག་ཡིན། ཆོས་ནང་ལ་དེ་འདྲས་གསུངས་ཤིག་ཨོ་ད་ངའི་བྱེད་སྟངས་དེ་འགྲིག་མི་འདུག་བ། ད་སྤྱོད་པ་བཏང་དགོས་འདུག་བ་བསམ་གི་དེ་འདྲས་བྱུང་ན། དེ་ནི་ཁོ་གདམས་ངག་ལྟ་ཤེས་པ་ཟེར་རེད་ཟེར། དེ་འདྲ་མ་ཡིན་པ་གི་ང་གཅིག་བསྟན་གཉིས་བསྟན་ཟེར་གླིང་གེ་སར་རྒྱལ་པོའི་སྒྲུང་འདོན་མཁན་འདྲ་བོ། སྙན་པོ་གྲགས་འདྲ་ང་རང་ཚོ་ཊེ་ལི་ཕི་ལིམ་ལྟ་མཁན་འདྲ་བོ་ཅིག་ད་དེ་ལ་དེ་ཧ་ཧ་ཧ་ཟེར་ཚ་ཚ་དགའ་རྒྱབ་ཚ་བལྟས་ཡོང་དེ་འདྲ་ཕན་མི་ཐོགས་རེད། དེ་ཡིན་དུས་གང་ཆོས་ཞུ་མཁན་ཟེར་མཁན་གདམས་ངག་སྦྱར་མཁན་ཟེར་མཁན་རང་གི་རྒྱུད་དང་ཚུལ་དེ་གཉིས་ཀྱི་དེ་སྔར་གྱི་ཞུ་དག་བཏང་ནས་མར་དེ་འདྲ་ཞིག་འགྲོ་དགོས་རེད་གསུངས་རེད། དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་ཨོ་ད་ལྟ་བར་དུ་སྐད་ཆ་བཤད་ཆོས་བཤད་དུས་སྐབས་སྐད་ཆ་བཤད་འདྲ་བོ་ཡང་ཆོས་བཤད་ན་སེམས་ལ་མི་བཞག་འདྲ་བོ་གཙོ་བོ་འཇིག་རྟེན་ཐ་མལ་པོ་ཟེར་མཁན་དེ་ཚོ་དེ་འདྲ་ཡོད་ན་ཨོ་ད་འགྲིག་མི་འདུག་ཨ། ད་ད་ལྟ་བར་དུ་ངས་ཆོས་ཉན་དུས་གང་ལ་ཡག་པོ་ཉན་མི་འདུག་ཨོ་གཉིད་ཤོར་ནས་བསྡད་བཞག་འདུག་དེ་ནས་སྐད་ཆ་བཤད་བཞག་འདུག་ཡར་མར་འགྲོ་བཞག་འདུག་འགྲིག་མི་འདུག་སེམས་ལ་ཡང་ཅི་ག་མ་བཞག་འདུག་བསམ་ནས་ཨོ་དེ་འདྲ་བསམ་གྱི་དོགས་པ་ཅན་ད་ཡག་པོ་ཉན་དགོས་འདུག་ཨ་བསམ་དེ་ཡང་དོན་དག་གཅིག་རེད། དེ་ཡིན་དུས་གང་ལྷག་པར་དུ་ཡང་ཆོས་ཀྱི་ད་གནད་འགག་ཡག་པོ་ཅིག་ཧ་གོ་བསམ་ན། ཆོས་ཀྱི་ད་ཁྱོད་ཡག་པོ་རེད་ཁྱོད་སྤུས་གཙང་རེད་ལབ་ན་ཆོས་དེ་བླ་མ་དེ་སློབ་མ་བསྡུ་ཐུབ་ཀྱི་མ་རེད། བླ་མ་གིས་སློབ་མ་བསྡུ་བ་ཅིག་དཔེ་བཞག་ན་མར་པ་ལོ་ཙཱ་གིས་མི་ལ་བསྡུ་བའི་གི་དོན་དག་དེ་ལ་ལྟར་ན་དེ་ནི་དངོས་གནས་ཀྱི་དེ་རེད། དེ་ཡིན་དུས་གང་དེ་ན་ཆ་ཚང་རང་གི་རང་མཚང་སྟོན་པ་རང་གི་སྐྱོན་བླ་མ་ཡིན་ན་ཕ་གི་སློབ་མ་གི་སྐྱོན་དེ་ཁྱོད་ལ་འདི་དང་འདི་ལྟ་བུ་འདུག་ཟེར་དེ་འདི་འགྲིག་གི་མི་འདུག་བྱུང་ན་ཐད་ཀར་དུ་མར་སོང་ནས་དེ་མ་བྱུང་ན་ཡང་ང་རང་ཚོ་ཆོས་ཀྱི་ནང་ལ་སོང་ནས་དེ་རང་གི་སྐྱོན་དེ་ཡར་སློང་ཐུབ་ན་དཔེར་ན་ན་ཚ་དེ་ཡར་མངོན་དུ་གྱུར་ཙང་དེ་སྨན་ཟ་ན་ན་ཚ་དེ་ཕན་འདུག་ན་ཚ་དེ་ངོས་མ་སོང་ན་སྨན་ག་ཚོད་ཟོས་ན་ཕན་གྱི་མི་འདུག་ཨ། དེ་ཡིན་དུས་གང་ན་ཚ་དེ་ངོས་ཟིན་པར་བྱེད་པ་ལ་དང་པོ་དེ་ནས་ཡག་པོ་ཅིག་ཌོག་ཊར་ཡག་པོ་ཅིག་དགོས། ཌོག་ཊར་ཡག་པོ་ཅིག་དགོས་ནས་དེ་ན་བླ་མ་ཡག་པོ་དེ་སྐྱོན་ཐམས་ཅད་སྟོན་ཐུབ་དགོས། ང་རང་ཚོ་ཆོས་པ་དང་བླ་མ་སུ་དང་ཟེར་ཨོ་ཁྱོད་ལ་སྐྱོན་དང་ང་རྒྱལ་འདུག་པས་སྐྱོན་ཐམས་ཅད་ཟེར་ཟེར་ཆགས་སྡང་ཆགས་སོགས་ཉོན་མོངས་པ་རེད་བ། འདོད་ཆགས་ཞེ་སྡང་ང་རྒྱལ་དེ་ཟེར་ཨོ་དེ་གང་གང་དུ་དེའི་སྔོན་དུ་ངོས་ཟིན་ནས་བླ་མ་གི་ཆོས་གསུངས། རང་ངས་ཨ་ཙི་ད་ང་ལ་དངོས་གནས་ད་ལྟ་བར་དུ་ང་རྒྱལ་ཡོད་ཕྲག་དོག་ཡོད་ཞེ་སྡང་ཡོད་རྐུ་རྒྱག་དགོས་རྫུན་རྒྱག་དགོས་མི་དགེ་བ་བཅུ་ཡོད་ཨོ་ད་དེ་དེ་རེད་འདུག་མི་འདུག་དེ་ཉི་མ་གཅིག་དེ་བདག་པོ་རྒྱབ་འགྲོ་ད་ངས་ད་ལྟ་ང་རང་དེ་དེ་ལབ་པ་དེ་ང་རང་ཟེར་འདི་ཆོས་དེ་ཁོ་ལ་གསུང་ཆོག་རེད། འདི་ག་དེ་དེ་རིང་རིན་པོ་ཆེ་གི་ཆོས་དེ་ཀུན་བཟང་བླ་མའི་ཕྱུག་པོ་རྒྱག་སོང་དང་དེ་རེད་ཟེར་གི་ཟེར། དེ་རིང་ཐད་ཀ་ལྟར་རྒྱག་སོང་སོང་སོང་། དེ་རིང་དེ་ཚོ་ཅི་ཅི་ག་གོ་མི་གོ་ཁ་སང་ཀུན་བཟང་བླ་མའི་ཞལ་ལ་ང་དང་ག་ཡིན་མི་ཞིག་ལབ་ཡོད། ཁོ་ཚོ་མིག་ཆ་ཐུབ་གོ་ཟེར། རིན་པོ་ཆེ་ཆོས་གསུང་ས་དེ་ག་ཨ་དེ་རིང་ཕྱུག་པོ་རྒྱག་སོང་ས་ཟེར་ཟེར། དེ་རིང་བླ་མ་ང་རྒྱལ་ཆེ་བོ་རྒྱག་སོང་ས་ཟེར། དེ་རིང་ཅིག་ཐད་ཀ་ལྟར་རྒྱག་སོང་། དེ་འདྲའི་གང་ཟེར་དེ་ཚོ་དེ་ཀུན་བཟང་བླ་མ་ཡག་པོ་མ་ཉན་པའི་རྟགས་རེད། ཀུན་བཟང་བླ་མ་ཡག་པོ་དེ་གས་ན་ཁ་རྡོར་ཁོག་ཏུ་ད་ང་རང་གི་སྐྱོན་ཕོག་སོང་ཡ། ད་དེ་རིང་དེ་མི་ལ་ལབ་ན་ངོ་ཚ་ད་ང་རང་སེམས་ལ་བོར་དགོས་འདུག་ཟེར་དེ་འདྲའི་ཅིག་བསམ་བྱུང་ན་དེ་ཁྱེད་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ཞུས་ཡིན་ན་རེད། འདི་ཞུས་ཡིན་ན་ཡག་པོ་བྱུང་རྟགས་རེད། ཨོ་ཕར་ཕྱོགས་ཀྱི་མི་དེ་ལབ་སོང་ང་ཚུར་ཕྱོགས་མི་ཨོ་ད་ཁ་ཕྱིར་དེ་ཟེར་ཁ་ཕྱིར་དེ་སོང་ན་གདམས་ངག་ཡག་པོ་མ་བྱུང་རྟགས་རེད། དེ་ཡིན་དུས་གང་ཁྱེད་རང་ཚོ་ཡིན་ན་ཡང་དགོངས་དག་མ་དང་འདི་འདི་ལ་ལབ་དགོས་འདུག་འདི་འདི་ལ་ལབ་དགོས་འདུག་ཟེར་རྒྱུ་བཞག་ནས་གཞན་སྐྱོན་བསྟོད་པའི་སྐྱོན་མ་བྱེད་རང་སྐྱོན་བསྟོད་པའི་གི་དེ་ནས་ཀར་པར་བྱ་ར་བྱེད་པ་རེད། སེར་མོར་ནང་ལ་ཁུག་ནས་བསམ་བློ་བཏང་བ་དེ། དེ་ཡིན་དུས་གང་ལ་ཨོ་འདི་འདི་རེད་འདུག་ང་ཚོ་འདུར་བྱེད་དུས་ཚོད་སྐྱོན་གྱི་གང་ལ་འོང་མ་རེད་བ། སྒོར་བཅུག་ལ་ཡོང་རྒྱུ་ནི་མ་རེད། ཚོང་རྒྱག་ལ་ཡོང་ནི་མ་རེད། གླུ་ཞབས་བྲོ་ལྟ་ལ་ཡོང་ནི་མ་རེད། ཆོས་ཀྱི་ཞུ་ཡོང་ཆོས་ཀྱི་ཞུ་རྒྱུའི་དོན་པོ་དེ་གང་ཟེར་ན་རང་རྒྱུད་འདུལ་རྒྱུ་དེ་དོན་རེད་བ། དེ་རང་རྒྱུད་འདུལ་བའི་དོན་ལ་དེ་རང་གི་སྐྱོན་དེ་ཟིན་ཐུབ་དགོས་རེད། རང་གི་སྐྱོན་དེ་ངོས་ཟིན་ཐུབ་ན་དེ་རང་ལ་ཕན་ཡོད་རེད། དེ་ཡིན་དུས་ཐམས་ཅད་བསམ་བློ་བཏང་ནས་ཆོས་དེ་ཚོའི་མི་ལ་ཅིག་ལབ་ཀྱི་འདུག་དེ་འདྲ་བསམ་བློ་མ་བཏང་རང་གིས་རང་བསམ་བློ་བཏང་ཨོ་ད། ད་ལྟ་བར་ཆོས་ཉན་སྟངས་ལ་ཡང་དེ་འདྲ་གོ་མ་ཆོད་འདུག་ཆོས་སྒྲུབ་སྟངས་ལ་ཡིན་ན་དེ་འདྲ་ཅིག་འགྲིག་མི་འདུག་ཆོས་ཀྱི་ཡི་གེ་ཅིག་གནད་འགག་ལ་ཡང་དེ་འདྲ་ཅིག་འཆོལ་འདུག་བསམ་རྒྱུ་ཅིག་ཧ་གོ་བ་ཡིན་ན་གང་མང་ཙམ་ཡག་པ་རེད། བླ་མ་གི་ཆོས་བཤད་སྟངས་དེ་ཡང་དེ་ནས་མ་ནོར་བ་རེད། སློབ་མ་གི་ཆོས་ཉན་སྟངས་དེ་ཡང་མ་ནོར་བ། ད་དེ་ཡི་དེ་ཐམས་ཅད་ཀྱི་ཐུགས་ལ་ཡང་མཁན་རིན་པོ་ཆེ་གི་ཟླ་ཟེར་རིན་པོ་ཆེ་དེ་གསུང་རྒྱུ་ཚོ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་དེ་ནས་གནད་འགག་ཆེན་པོ་ཅིག་རེད་འདུག་དེ་ཡིན་དུས་གང་ཞབས་རྡོལ་ལྟ་བུའི་སྐྱོན་ཟེར་ད་ཆོས་ཡག་པོ་ཉན་དགོས་རེད། ཨོ་ཡ་ཆོས་ཉན་ནས་སེམས་ལ་བཞག་དགོས་རེད། ཆོས་ཉན་སྒྲུབ་གང་གི་དུས་སུ་ཡང་ཉོན་མོངས་དུག་ལྔ་དང་། ཆོས་བརྒྱུད་ཀྱི་ཀུན་སློང་སྐྱོན་ཅན་འདྲེས་ན་ཉོན་མོངས་དང་འདྲེས། ཉོན་མོངས་དང་འདྲེས་ཟེར་དུག་ཅན་ལྟ་བུའི་གི་སྐྱོན་གསུམ་པོ་ནན་ཏན་དུ་དོར་བར་བྱའོ་ཟེར། ད་འཇིག་རྟེན་པ་ཡིན་ན་རེད། བླ་མ་ཆོས་པ་ཡིན་ན་རེད། བླ་མ་ཆོས་པ་ཟེར་འདི་ཚོ་ཐམས་ཅད་དཔེ་ཐུགས་ལ་མཁྱེན་དེ་ད་ཐམས་ཅད་མཁྱེན་དེ་བ་རེད། ད་ལག་ལེན་བསྟར་དགོས་མེད་གང་ཤེས་ཨ། ད་དེ་ལག་ལེན་བསྟར་རྒྱུ་དེ་ཡང་དཀའ་ལས་ཁག་པོ་ཡིན་འགྲོ་བསམ་བསམ་འདུག་ད་འདི་འཇིག་རྟེན་པ་ཟེར་དང་པོ་དེ་ཤེས་ཀྱི་ཡང་མེད། ཨོ་ཡ་དེ་ཚོ་ཐམས་ཅད་ཚིག་དང་དཔེ་ཚོ་དོན་ཚོ་བྱུང་བ་ཧ་གོ་བ་རེད། ཆོས་ཉན་སྒྲུབ་གང་གི་དུས་སུ་ཡང་ཉོན་མོངས་དུག་ལྔ་ཟེར་ད་ཉོན་མོངས་མི་དུག་དུག་ལྔ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་འོ་ཡ་དེ་རེད་བ། དེ་ཡིན་དུས་གང་ལ་འོ་ཡ་དེ་ཆོས་བརྒྱད་ཟེར་ན་འཇིག་རྟེན་ཆོས་བརྒྱད་རེད། ཐོབ་སྙན་གྲགས་འོ་ཡ་སྟོབས་མངའ་ཐང་རྙེད་དེ་གྲགས་འདོད་འདོད་པ་དང་མི་སྙན་སྡུག་བསྔལ་མི་སྙན་མི་འབོད་པ་དང་འཇིག་རྟེན་ཆོས་བརྒྱད་སྤྱོད་ཟེར་བརྗོད་ཟིན། དེ་ལྟ་བུའི་འཇིག་རྟེན་ཆོས་བརྒྱད་དེ་ཆོས་པ་བརླག་ཕུང་སྡུག་ཤོས་དེ་འཇིག་རྟེན་ཆོས་བརྒྱད་རེད། མིང་དང་ཐོབ་དང་སྙན་གྲགས་ལ་སོགས་པ་དེ་འདྲ་བསམ་དུས་གང་དེ་རང་གི་མི་ཚེ་དེ་ཡང་འཕྲོ་བརླག་དང་། ཨོ་ཡ་དེ་འདྲ་བྱས་རེད། དེ་ཆོས་བརྒྱད་ཀྱི་ཀུན་སློང་སྐྱོན་ཅན་འདྲེས་ན་ཟེར་ཉོན་མོངས་དང་འདྲེས་ཟེར་ད་ཉོན་མོངས་པ་དང་འདྲེས་སོང་བ་རེད། ཆོས་གྲལ་བསྡད་བསྡད་པ་རེད། སེམས་སྐོར་ཅིག་ཐོབ་དང་སྙན་གྲགས་དང་ཅིག་ཁྲི་མཐོ་ལོས་ཅིག་གདན་ས་མཐོ་ལོས་འདྲ་བོ་དང་ང་ལ་འབུལ་བ་འདྲ་བོ་དང་ད་ཁྲི་རྒྱུན་སློང་རྒྱུ་ཟེར་དང་ཁྲི་རྒྱུན་སློང་རྒྱུ་ཧ་ལས་ཀྱི་ཅིག་ཨ་མ་ཁྲི་རྒྱུན་སློང་རྒྱུ་གང་བྱེད། དང་ག་ཉིན་ཟེར་ཁྲི་རྒྱུན་སློང་རྒྱུ་ཁྲི་རྒྱུན་སློང་རྒྱུ་དེ་ད་ཅིག་དངོས་གནས་ཀྱི་དང་སང་ཆོས་ཡག་པོ་ཅིག་མ་ཁྲི་རྒྱུན་སློང་རྒྱུ་གང་བྱེད་ཅི་ཅིག་ག་ཕན་ཐོགས་ཀྱི་ཅིག་ཨ་མ་དེ་ཡིན་དུས་གང་ལ། ཉམས་སུ་བླངས་ནས་ཡག་པོ་ཞིག་ཆོས་སྒྲུབ་ན་དེ་ཁྲི་རྒྱུན་སློང་རྒྱུ་དེ་ཡག་པོ་རེད་མ་གཏོགས་ཀྱི་ཅི་ཅིག་གི་ཁྲི་རྒྱུན་སློང་རྒྱུ་ཅིག་ཡོད་ཙམ་ཅིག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 ་ཕན་ཐོགས་མ་རག་ན་དངོས་གནས་བླ་མ་རྩ་ཆེན་པོ་གཅིག་སྐོར་པ་དུང་གུ་མཁྱེན་བརྩེ་རིན་པོ་ཆེ་རྡོ་གྲུབ་ཆེན་འདྲ་བོ། ཡང་ན་དེ་ནས་སྐོར་འཁྲུལ་ཞིག་རིན་པོ་ཆེ་འདྲ་བོ་གྲུབ་དབང་པདྨ་ནོར་བུ་འདྲ་བོ་དངོས་གནས་ཁྲི་རྒྱུན་སློང་རྒྱུ་ཅིག་ཡོད་ན་ཡང་ཅིག་བསྟན་པ་སེམས་ཅན་རྒྱ་ཆེན་པོ་ཕན་ང་ཚོ་ཅིག་ཅིག་ཁྲི་རྒྱུན་སློང་མཁན་གང་རེད་ཞུ་མཁན་ནི་མཇལ་གི་མ་རེད། དེ་ཞུས་ན་ཡང་དེ་ཀྱང་ཉམས་ལེན་བྱེད་མཁན་དེ་ཀྱང་འཇོན་གི་མ་རེད། གང་ཡིན་ན་ཡང་ཁྲི་རྒྱུན་སློང་རྒྱུ་ལ་ལྷག་ཚེ་རང་གི་ཉམས་སུ་ཡག་པོ་ཞིག་བླང་བ་ཡིན་ན། ཨོ་ཡ་དེ་བར་སྐབས་གཅིག་དེ་ཅིག་ཉམས་མྱོང་ཡག་པོ་ཅིག་བྱུང་སོང་ན་ཕར་ཕྱོགས་ཀྱི་ཅིག་ང་ལ་ཅིག་ཁྲིད་རྒྱུན་ལུང་རྒྱུན་དགོས་ཟེར་གི་ན་དེ་ལ་ཅིག་ཁྲིད་རྒྱུན་ལུང་རྒྱུན་བལྟས་པ་ཡིན་ན་ཕན་པ་ཆེ་བོ་ཡོང་གི་རེད་མ་གཏོགས། དེ་དང་པོ་ང་རང་ཚོ་འདྲ་ཡིན་ན་ཁྲིད་རྒྱུན་ལུང་རྒྱུན་གྱི་ཅིག་ཕན་ཐོགས་ས་ཡང་ཅང་མ་རེད། དེ་ཡིན་དུས་གང་ལ་ཀུན་སློང་ཡིན་ན་བསམ་བློ་དེ་འདྲ་ཅིག་བཏང་ནས་ཨ་ད་དེ་འདྲ་རེད། དེ་ང་རང་གི་རང་རྒྱུད་ཀྱི་ཉོན་མོངས་པ་ཆོད་དགོས་འདུག་ཨ་ཆོས་དེ་རང་དུ་དང་པོ་ཉིད་ལ་ལྟོས་པ། ཀུན་མཁྱེན་ཀློང་ཆེན་རྣམས་ཀྱིས་རང་ཐར་པའི་སྐབས་སུ་མ་ཐོན་པར་མི་གཞན་གྱི་དགོས་དོན་བྱེད་པ་དེ་ཅི་ངས་དེ་གཉིས་ཅུང་ཟད་དཔེ་མ་གསུངས་ཟེར་གསུང་མཁན་ནང་བཞིན་ཅིག་གིས་རང་ཆུ་ལ་བསྡད་བསྡད་མཁན་ཅིག་མི་ཆུ་ནང་བསྡད་རྒྱུ་ཅིག་ག་འདྲ་ཡར་ཆུར་བཏོན་ཐུབ་པ། དང་པོ་རང་ཆུ་ནང་ཐོན་དགོས་རེད་པ། ཨོ་ཡ་དེ་ཡིན་དུས་གང་ཁྲིད་རྒྱུན་ལུང་རྒྱུན་ཡིན་ན་དེ་ཚོ་ཡག་ད་ཡག་པོ་རེད་དེ། ཡིན་ན་ཡང་དང་པོ་རང་དེ་ནས་ལམ་ལ་བཞག་ག་ཅིག་དགོས་དགོས་རེད། དེ་ཡིན་དུས་གང་ལ་དེ་འདྲའི་བསམ་བློ་བཏང་ནས་ཀུན་སློང་གི་ཆོས་བརྒྱད་ལྟ་བུ་ང་རྒྱལ་འདྲ་བོ་དང་དེ་འདྲ་གི་དེ་ནས་མ་འདྲེས་པའི་གི་ཐོག་ནས། ཨོ་མ་འདྲེས་པའི་ཐོག་ནས་ཆོས་ཉན་དགོས་རེད་ཟེར། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་རྒྱུ། ཉོན་མོངས་དུག་ཅན་ཟེར་དེ་གང་ལ་འོ་མ་ཟེར་མཁན་དེ་དཔེ་མི་གི་བཅུད་ཆེ་པོ་ཡག་པོ་རེད་བ། ཁ་ལག་དེ་དཔེ་མི་གི་ཡག་པོ་རེད་བ། ངས་འོ་མ་ལ་ཡང་དུག་འདྲེས་སོང་ན་འོ་མ་དེ་སྡུག་གི་ཡོད་ཟེར་དོ། དེ་ནས་འོ་མ་རུལ་སོང་རྒྱུ་འདྲ་བོ་དང་འོ་མ་ལ་དུག་འདྲེས་སོང་ན་ལྷག་པར་དུ་དེ་ནས་ལུས་ལ་དེ་ནས་ང་རང་ཚོ་ན་ཚ་ཆེན་པོ་སྐྱེ་གི་ཟེར། ཨོ་དེ་ཟེར་མཁན་ནང་བཞིན་བྱེད་མཁན། ཆོས་ཞུ་རྒྱུ་དེ་ཆོས་ཞུ། ཀུན་སློང་གོ་དེ་དེ་འདྲ་སྡུག་ཅག་ཅིག་ཐོབ་དང་སྙན་གྲགས་དང་ཅིག་དེ་འདྲའི་གི་བསམ་བློ་བཏང་ནས། དེ་འདྲའི་གི་བསམ་བློ་བཏང་སོང་ན་དེ་ནས་དཔེ་འོ་མ་ནང་ལ་དེ་དུག་འདྲེས་པ་ནང་བཞིན་བྱེད་ཀྱི་དེ་ནས་བཅུད་གནས་གང་ཟེར་དེ་ནས། ང་རང་ཚོ་གི་ཟས་ཡག་པོ་ཅིག་ལ་དུག་འདྲེས་པ་ནང་བཞིན་དེ་ནི་སྐྱོན་ཆེན་པོ་དེ་སྡིག་པ་དེ་ལས་ཀྱང་ཆེ་རེད། ཆོས་མ་ཞུས་ན་དགའ་རེད། ཆོས་ཞུས་པ་ལས་ཀྱང་མ་ཞུས་ན་དགའ་རེད། ཉོན་མོངས་དང་འདྲེས་དེ་ནི་དུག་ཅན་ལྟ་བུའི་སྐྱོན་གསུམ་པོ་ནན་ཏན་དུ་དོར་བར་བྱའོ། ད་དྲི་མ་དྲུག་རེད། ང་རྒྱལ་དང་ནི་མ་དད་དང་ཟེར། ད་དེ་ང་རང་ཚོ་རྣམ་བཤད་རིག་པར་སོང་བ་ལ་ང་རྒྱལ་ནི་ཟེར། ད་བླ་མ་ལས་ང་ཆེ་ཡིན་བསམ་ན་ཆོས་ཐོབ་ཀྱི་མ་རེད། ང་རྒྱལ་ནི་བག་ལ་ཉལ་ནི་ངོས་ཟིན་དཀའ་བས་ཞིབ་ཏུ་བརྟག་དགོས་ལ། ད་ནི་ང་རྒྱལ་དེ་དཔེ་དགེ་བ་ཞིག་གསུངས་འདུག་འོ་ཡ་དེ་ཡིན་དུས་ཀྱང་ང་རྒྱལ་ཟེར་མཁན་དེ་ད་འདི་སྐབས་སུ་ན་ནི་ཅན་གོ་བདེ་བོ་བྱས་བླ་མ་ལས་ང་ཆེ་ཡིན་ཟེར་མཁན་དེ་འདྲ་བསམ་ན་ཆོས་མི་ཐོབ་པར་སོང་རེད། འོ་ཡ་དེ་ཡིན་དུས་ད་དེ་ང་རྒྱལ་མེད་པའི་ཐད་བླ་མ་འོང་དུས་གང་ལ་ཆོས་ང་རང་ཚོ་ཕྱག་འཚལ་བ་ལ་སོགས་པ་དང་ཆོས་ཞུ་བའི་གནས་སྐབས་སུ་ཕྱག་འཚལ་དགོས་འདུག་བ། ཡིན་གཅིག་མིན་གཅིག་ཕྱག་འཚལ་དགོས་རེད། དེ་བླ་མ་གང་ལ་དེ་ཆོས་ཞུ་བའི་གནས་སྐབས་སུ་ཕྱག་འཚལ་བ་དང་མཎྜལ་ཕུལ་བ་སོགས་ཐམས་ཅད་དེ་ང་རྒྱལ་གྱི་གཉེན་པོ་ཡང་རེད། ཕྱག་དེ་ང་རྒྱལ་གྱི་གཉེན་པོ་དེ་ཕྱག་རེད། དེ་ཡིན་དུས་གང་ལ་ཆོས་ཞུ་དུས་གང་ཡིན་གཅིག་མིན་གཅིག་ཕྱག་འཚལ་དགོས་རེད། འོ་དེ་ཡིན་དུས་གང་དེ་རེད། ད་འདིར་ང་རྒྱལ་དཔེ་མང་པོ་ཞིག་གསུངས་བཞག་འདུག་ཡ། སྤྱིར་ནི་ཟེར་རང་གཙང་བར་འཛིན་པ་སོགས་ཀྱི་ང་རྒྱལ་དང་ཟེར། ང་ཡག་པོ་ཡིན། ང་རིགས་མཐོན་པོ་ཡིན། ང་གཙོ་བོ་ཡིན། དེ་ལྟ་བུའི་ང་རྒྱལ་དང་། ཡོན་ཏན་རིགས་རུས་སོགས་དེ་དང་དེ་ལྟ་བུའོ་སྙམ་པའི་གི་ཆེ་བའི་ང་རྒྱལ་དང་། ད་ང་རྒྱལ་དང་སྤྱིར་བཏང་ང་རང་ཚོ་འདི་ནང་ལ་དེ་ང་རྒྱལ་ཆེ་དང་ང་རྒྱལ་དང་ང་རྒྱལ་ལས་ཀྱི་ང་རྒྱལ་ངའོ་སྙམ་པའི་ཅུང་ཟད་སྙམ་པའི་ལོག་ང་རྒྱལ་ང་རྒྱལ་རྣམ་པ་བདུན་དུ་བརྗོད་ཟེར་ང་ལ་མངོན་པ་མཛོད་དང་། ཡ་དེ་ནི་མངོན་པ་ཀུན་བཏུས་དང་དེ་ན་ཡོད་པ། ཨོ་ད་དེ་ཟེར་ད་དེ་ཟེར་དེ་འདིར་མན་ངག་གི་ཚུལ་དུ་བྲིས་པ་རེད་འདུག་མ་རྩ་ཁོ་རང་སྤྱིར་བཏང་གི་གཞུང་གི་འགྲེལ་སྟངས་འདི་ལ་ཅུང་མ་འདྲ་མ་རེད། དེ་ནི་ད་ཅི་ཁྱད་པར་ཅན་མི་འདུག་དོན་དག་གཅིག་པ་རེད། དོན་གཅིག་པ་རྒྱབ་དུས་ཀྱང་བསྟོད་བསྔགས་སོགས་ཀྱི་རྐྱེན་ལས་ང་རྒྱལ་ལས་ཀྱི་ང་རྒྱལ་དང་ད་ཁྱོད་ཆེན་པོ་རེད་ལ། དེ་ད་ལྟ་ང་རང་ལ་ང་རྒྱལ་ཡོད་པ་དཔེར་ན་ང་རང་ང་རང་ང་རྒྱལ་ཆེན་པོ་རེད། དཔེར་ན་རེད་ཟེར་ཚེ་ང་རྒྱལ་ཆེ་བོ་རེད། དེ་ཐོག་ལ་ཨོ་ཁྱོད་གང་མང་ཟེར་རེད། ཁྱོད་དཔེ་མི་གི་ཅིག་ཅིག་དེ་ང་རེད། དེ་དེ་བས་ཀྱང་ང་རྒྱལ་ཆེ་རེད། ང་རྒྱལ་ཆེ་བའི་ང་རྒྱལ་དང་། ཡོན་ཏན་སོགས་མེད་ཀྱང་ཀུན་ལས་ངའོ་སྙམ་པ་དང་། རང་ལ་ཡོན་ཏན་མེད་ན་ཡང་ད་ང་རང་ད་གང་མང་ཟེར་གྱི་རེད་བསམ་ནས་རིགས་རིག་པ་ལ་བསམ་བློ་བཏང་ན་རེད། གང་བསམ་བློ་བཏང་ང་ཡག་པོ་ཟེར་ངའོ་སྙམ་པའི་ང་རྒྱལ་དང་། མཁས་གྲུབ་གཞན་གྱི་ཡོན་ཏན་ཇི་ཙམ་ཐོས་ཀྱང་ད་དུང་རང་ཅུང་ཟད་ལྷག་སྙམ་པའི་གི་ཁོང་དཔེ་མི་གི་ཅིག་མཁས་པ་རེད། གྲུབ་པ་ཆེ་བོ་ད་ཁོང་ནང་བཞིན་མ་ཡིན་ན་ང་རང་ཡང་ཨ་བོ་ཙི་ཡིན་ཨ་བསམ་རྒྱུ་གི་དེ་ལྟ་བུའི་གི་ང་རྒྱལ་སྐྱེ་བ་དང་། ཚེ་གཅིག་ཐོས་པར་བཞེད་ནས་རང་རྒྱུད་མི་འདུལ་ཞིང་། གཞན་ཁས་མི་ལེན་པའི་གི་མངོན་པའི་ང་རྒྱལ་དང་། ད་འདི་དང་འདི་ལ་གསུངས་འདུག་གཞན་གྱི་མཁས་པ་རང་ཡང་ཆོས་རྒྱབ་ནས་མིའི་ཉེན་ཁ་དེ་ལ་མངོན་པའི་ང་རྒྱལ་དང་། རང་ལ་ཡོན་ཏན་མེད། ཡོན་ཏན་སོགས་མེད་ཀྱང་དོན་དམ་ཁྱད་པར་ཅན་ཞིག་ཡོད་སྐད་ཀྱིས་དེ་ནས་ཚོགས་གཉིས་ཁྱད་དུ་གསོད་པའི་ལོག་པའི་ང་རྒྱལ་ཏེ། ང་རྒྱལ་རྣམ་པ་བདུན་ལ་ད་འདི་མན་ངག་སྒོ་ནས་གསུངས་སྟངས་དེ་འདྲ་རེད། ད་སྤྱིར་བཏང་གི་ང་རང་ཚོ་གཞུང་ཆེན་པོ་ནང་ལ་བཤད་པ་ནང་ལ། ང་རྒྱལ་ཟེར། ང་རྒྱལ་ཆེ་དང་ང་རྒྱལ་ང་རྒྱལ་ཟེར་མཁན་དེ། ཆུང་བ་ལས་ང་ལྷག་སྙམ་པའི་ང་རྒྱལ་དེ་ལ་ང་རྒྱལ་ཟེར་བ་རེད། མི་ཆུང་ཆུང་ཅིག་དཔེར་ན་རང་ལས་ཡོན་ཏན་ཆུང་བ་སྟོབས་ཆུང་བ་ཡོན་ཏན་དེ་ང་རང་བ་ད་དེ་ང་རང་གཞུང་དང་སྦྱར་ན་དེ་རེད། ད་དེ་དཔེ་ཆ་ཞིག་ང་རང་ཚོ་མི་ཕམ་རིན་པོ་ཆེའི་གཞུང་སྦྱར་ན་དེ་རེད། ཡོན་ཏན་རིགས་དེ་ཡང་དེ་ཡིན་དུས་གང་ལ་ཆེ་བའི་ང་རྒྱལ་ཟེར་མཁན་དེ། ཨོ་ཡ་དེར་མཚུངས་པ་ལས་མཉམ་པ་ཟེར། རང་དང་འདྲ་འདྲ་ཡིན་ན། དཔེར་ན་ང་དང་མཆེད་གྲོགས་འདྲ་བོ་དཔེར་ན་ཚེ་རིང་མཁན་པོ་ཚེ་རིང་བསམ་གྲུབ་ང་གཉིས་འདྲ་འདྲ་འདྲ་ཅིག་རེད། ཁོ་ང་གཉིས་འདྲ་འདྲ་རེད་དེ་ཡང་ང་རང་གི་སེམས་ལ་ཁོ་ལས་ང་དྲག་ག་རེད་ཨ། དེ་ནས་ཁོ་ལས་ང་དྲག་ག་རེད་བསམ་རྒྱུ་དེ་དེ་ངས་ཁོ་ལ་སྐྱོར་སྦྱོང་རེ་བྱེད་མྱོང་། ཁོ་ང་གཉིས་མཉམ་བསྡད་དུས་གང་ལ་ཡང་བྱེད་དེ་ང་དྲག་ག་ཡིན་ཟེར། འདྲ་འདྲ་ལས་ཀྱི་ང་བྱེད་མྱོང་གི་ལ་ཆེ་བའི་ང་རྒྱལ་ཟེར། ད་ང་ད་གཞུང་གི་ནང་བཞིན་བྱེད་མྱོང་ཟེར་རེད། ཨོ་ཡ་དེ་ཡིན་དུས་གང་ང་རྒྱལ་ལས་ཀྱང་ང་རྒྱལ་ཟེར་རེད། ཆེ་བ་ལས་ཀྱང་ཆེ་ཀྱང་ད་ཁོང་དཔེ་མི་བླ་མ་ཆེན་པོ་མཁས་པ་ཆེན་པོ་རེད་ཟེར། དཔེར་ན་མཁན་པོ་ཀུན་བཟང་བསྟན་འཛིན་འདྲ་བོ་དང་། ང་ཚོ་དེ་ནས་མཁན་པོ་ཟླ་ཚེ་རིན་པོ་ཆེ་གི་སློབ་མ་ཤེས་བྱ་འདྲ་བོ་དང་། ཁོང་རྣམ་པ་མཁས་པ་ཆེན་པོ་དང་གང་མང་ཟེར། ཁོ་ལས་ཀྱང་ང་མཁས་ཡིན་ལབ་དུས་གང་དེ་ནི་ཆེ་བའི་ང་རྒྱལ་རེད། ཁོང་ཚོ་ཐམས་ཅད་ཆེན་པོ་རེད་དེ་ཆེ་བ་ལས་ཀྱང་ང་ཆེ་ཡིན་སྙམ་རྒྱུ་གི་ང་རྒྱལ་དེ་ལ་དེ་ནི་ཆེ་བའི་ང་རྒྱལ་ལ་ཟེར་དེ་འདྲ། དེ་ནས་ངའོ་སྙམ་པའི་ང་རྒྱལ་ཟེར་མཁན་དེ་ད་དེ་ཡོངས་གྲགས་དེ་ཕུང་པོ་ལྔ་ལ་བདག་ཏུ་བྱས་ནས་ང་དང་ང་ཡིར་འཛིན་པའི་གི་ཕུང་པོ་ལྔ་ལ་བདག་ཏུ་ལྟ་བར་བརྩི་བ་དེ་ལ་ང་དེ་རེད་ཟེར། ད་ང་རང་ཚོ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་མཁན་འདྲ་བོ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལས། ལྟ་ལས་ཉེ་བར་བློ་ཡིས་མཐོང་གྱུར་ཞིང་། དབུ་མ་འཇུག་པ་སོགས་དེ་ཟེར། ངའོ་སྙམ་པའི་ང་རྒྱལ། ཕུང་པོ་ལྔ་ལ་བདག་ཏུ་བལྟས་པའི་གི་ངང་ཚུལ་དེ་ལ་དེ་ནས་ངའོ་སྙམ་པའི་ང་རྒྱལ་ཟེར། ཡ་ཅུང་ཟད་སྙམ་པའི་ང་རྒྱལ་ཟེར་མཁན་དེ་ཅུང་ཟད་སྙམ་པའི་ང་རྒྱལ་ཟེར་ན། ཆེས་འཕགས་པ་ཟེར། ད་ཅིག་ཆེས་འཕགས་པ་ཟེར་ད་ཅིག་ང་དཔེ་བཞག་ས་སུ་བྱས་པ་དང་དུ་ལ་འདྲ་བ་ཡིན་ན། ཡ་རྒྱལ་བ་རིན་པོ་ཆེ་འདྲ་བ་ཟེར། ད་དཔེ་མི་གི་འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་ལས་ཀྱང་ང་ཅིག་མ་དྲག་ཡིན་བསམ་གྱི་དེ་འདྲ་ད་འོང་གི་མ་རེད་དེ། ག་རེ་དེ་བྱུང་བ་ཡིན་ན་སྨྱོན་པ་ཚོ་དེ་ལ་འོང་འོང་རེད། ད་མ་གཞི་འདི་སྨྱོན་པ་གི་ཉི་མ་ཨ་བོ་ཧོར་ཅིག་ཟེར་ཟེར། ང་ཨ་བོ་ཧོར་ལ་རྒྱུ་འོ་ན་ཅི་ཟ་ད་ཅི་མི་ཟ་ཡིན་ཅིག་ཡིད་ཚེ་ཡུན་ཟ། ཡིད་ཚེ་ཟ་རྒྱུ་མ་རེད་དེ་དུག་ལོག་འཁྲུ་རྒྱུ་ལ་ཧང་ང་ཨ་བོ་ཧོར་ལ་རྒྱུ་འོ་ན་ཅི་ཟ་ད་ཅི་མི་ཟ། ཡིད་ཚེ་ཟ་མི་དེ་འདྲ་སྨྱོན་པ་བར་བུ་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་ང་དྲག་ཡིན་བསམ་གྱི་དེ་འདྲ་ཡོད་མདོག་ཁ་པོ་རེད། དེ་ཡིན་དུས་གང་དེ་ལ་དེ་ནི་ཅུང་ཟད་ལྷག་པའི་ང་རྒྱལ་ཟེར་དེ་དེ་ལྟ་བུ་རེད་གསུངས། ཆེས་ལྷག་པ་ལ་ཡིན། དེ་མངོན་པའི་ང་རྒྱལ་ཟེར་གྱི་ནི་དེ་ཁོ་ཡིན་ལ། མངོན་པའི་ང་རྒྱལ་ལྷ་མ་མཐོང་ལྷ་དང་འདྲེ་མ་མཐོང་། ང་བདེན་པ་མཐོང་དུས་ལྟེང་རྒྱས་འོད་སྲུང་ཆེན་པོ་ནང་བཞིན་གྱི་ང་ལྷ་མཐོང་དུས་བདེན་པ་མཐོང་དུས་དེ་འདྲ་བསམ་ནས་མ་མཐོང་བར་རང་ལ་རྟོགས་རིགས་ཅི་ཡང་མེད་པ་ལ་ཡོད་སྙམ་པའི་གི་དེ་ལ་དེ་ནི་ང་རང་ཟེར་ན་ཡ་དེ་ལྟེང་རྒྱས་འོད་གསལ་ལྟ་བ་ལ་དེ་མངོན་པའི་ང་རྒྱལ་ལ་ཟེར། ལོག་པའི་ང་རྒྱལ་ཟེར་མཁན་དེ་གང་ཟེར་རེད་ཟེར་ན། ཨོ་ཡ་དེ་ནས་གི་པའི་ལ་དེ་ནས་ཡོན་ཏན་ཅན་གྱི་དེ་ནས་བཀར་པར་ཨོ་ཡ་ཡོན་ཏན་ལ་ཡང་ཡོན་ཏན་མ་རེད་ལབ་ནས། ཨོ་ཡ་དེ་ནས་བཀར་ཡོན་ཏན་ཅན་ལ་ཡོན་ཏན་མ་རེད་ཟེར་མཁན་འདྲ་བོ་དང་། ལས་རྒྱུ་འབྲས་ཡོད་པ་ལ་ལས་རྒྱུ་འབྲས་མེད་རེད་ཟེར་མཁན་འདྲ་བོ། ཨོ་ཡ་དེ་ནས་བཀར་པར་དེ་ལྟ་བུའི་གི་དེ་ནས་དངོས་པོའི་གནས་ཚུལ་དང་ཕྱིན་ཅི་ལོག་ཏུ་བློ་སྐྱེ་མཁན་དེ་དག་ལོག་པའི་ང་རྒྱལ་ལ་ཟེར། ད་དེ་འདྲ། ད་ང་དཔེ་ཆ་གཞུང་གི་ནང་བཞིན་བྱས་ན་དེ་འདྲ་རེད། ད་ད་ལྟ་འདི་མན་ངག་ནང་ང་རང་ཚོ་ཆོས་ཞུ་མཁན་གྱི་མིའི་གི་དེ་ནི་རྟོགས་པ་སེམས་ཀྱི་དོན་དག་སོང་རེད། འོ་དེ་ཡིན་དུས་གང་ལ་ད་དེ་ཚོ་ཐམས་ཅད་མ་གཞི་བཤད་པ་ཏོག་ཏོག་ཙམ་ཏོག་ཏོག་ཙམ་དེ་ཡོད་རེད། ད་དཔེ་གཞུང་གི་བཤད་པ་དེ་དང་ང་རང་ཚོ་མན་ངག་གི་བཤད་པ་དེ་གཉིས་ལ་ཡང་ཚིག་གཅིག་ཡིན་པ་ལ་ཡང་གོ་དོན་སོ་སོ་འདྲ་བོ་འོ་དེ་འདྲ་ཏོག་ཏོག་ཙམ་ཡོད་རེད། དེ་ཡིན་དུས་གང་ལ་མན་ངག་གི་བཤད་སྟངས་དང་གཞུང་གི་བཤད་པ་ཟེར་ང་རང་ཚོ་འདུལ་བ་གཞུང་གི་བཤད་པ་ནི་མཚན་ཉིད་བཤད་དབྱེ་བ་བཤད་འོ་ཡ་དེ་ནས་མཐའ་དཔྱད་བཤད་འདྲ་མི་འདྲ་མང་པོ་བྱེད་དགོས་རེད་བ། ཨོ་ཡ་དེ་དེ་ལྟ་བུ་རེད། ད་དེ་ཚོ་རེད། རང་རྒྱུད་ཀྱི་སྐྱོན་མི་མཐོང་གཞན་གྱི་ཡོན་ཏན་མི་ཤེས་པ་ཟེར། ང་རྒྱལ་སྤངས་ནས་ཟེར། ད་རང་རྒྱུད་ཀྱི་སྐྱོན་མི་མཐོང་མི་ཟེར་མཁན་རང་ང་ལ་སྡུག་ཅག་ག་རེ་ཡོད་ན་ཧ་མི་གོ། ཨོ་མི་ཡི་གི་དེ་ནས་གི་ཡོན་ཏན་དེ་ནས་ཡོན་ཏན་ཡོད་པ་དེ་ཚོ་ཧ་མི་གོ་ནས། ཨོ་ཡ་རང་རྒྱུད་ཀྱི་སྐྱོན་མི་མཐོང་གཞན་རྒྱུད་ཀྱི་ཡོན་ཏན་མི་ཤེས་པ་ཐུབ་པའི་ང་རྒྱལ་སྤངས་ནས་རྟག་ཏུ་དམན་ས་འཛིན་ནོ་ཟེར། དེ་དམན་ས་འཛིན་དགོས། ལྷག་པར་དུ་མཁན་པོ་ཆོས་སྐྱབས་རིན་པོ་ཆེ་སྐུ་མདུན་ལ་ང་རྒྱལ་ལས་ཆེ་བ་ནི་བསྡད་ས་ཁོ་རང་མེད་རེད། ད་བར་དམ་ཆོས་སྟོན་པ་སེར་པོ་འདྲ་གོན་ཅིག་ཅིག་རྫིག་པོ་ཅན་སླེབས་བྱུང་སོང་ཁོང་ཅིག་ཁོང་གི་ཆོས་ཁྲི་ལ་བསྡད་བཅུག་གི་མ་རེད། དང་ཤོས་ཁོ་རང་ནས། ཨོ་ཡ་དེ་ཡིན་དུས་སྤྲུལ་སྐུ་ཡིན་ཟེར་མཁན་འདྲ་བ། ལྷག་པར་དུ་སྤྲུལ་སྐུ་ཚོ་འདི་བཀའ་བཀྱོན་དཔེ་མི་མང་པོ་གནང་། ཨོ་ཡ་དེ་ཡིན་དུས་ང་ཚོ་ལོ་3་ཙམ་བར་དུ་སྤྲུལ་སྐུ་མིན་ཟེར་ནས་དཔེ་རྫུན་རྒྱབ་བདེ་པོ་བྱུང་། ཨོ་དེ་ཞབས་ནི་ག་ལེ་ག་ལེ་ཡར་བར་གོ་སོང་ནས། དེ་རིང་ཅིག་ཡང་བཀའ་བཀྱོན་ཟེར་གནང་གི་མི་འདུག་མ་གཏོགས་གཞན་ང་ལ་རྒྱ་གར་ཞབས་བཀྱག་མ་ཟེར་ནས། དེ་ངའི་མིང་དེ་ལོ་1་བར་དུ་ཁོང་གི་མིང་ངས་ཅང་མི་མཁྱེན། འདི་རྒྱ་གར་ཞབས་བཀྱག་མ། དཀོན་མཆོག་འོད་ཟེར་ཨོང་རོ་དེ། དཀོན་མཆོག་ཨམ་ཅོག་མི་དགོས་ཁོ་ལ་ཨོང་རོ། ང་ལ་བོད་ཀྱི་རྒྱ་གར་བླ་མ་ཞབས་བཀྱག་མ། འགྱིང་འགྱིང་ཅན་འགྲོ་ག་ཅན། འདུར་འགྱིང་ས་མེད་ཟེར་བཀའ་བཀྱོན་གནང་། ངས་ཅིག་ང་ཅིག་འགྲོ་དུས་གང་ཅིག་བྲང་ཁོག་ལ་ཁྱེར་ནས་འགྲོ་དགོས་མེད་འགྲོ། ཨ་ཡ་དེ་ང་རྒྱལ་འདུག་ཟེར་དོན་དག་ལ་འགྱིང་འགྱིང་ཅན་འགྲོ་བ་དེ་འགྱིང་ས་མེད་ཟེར་བཀའ་བཀྱོན་གནང་། འོ་དེ་རེད། དེ་ཡིན་དུས་ད་མ་གཞི་མི་རེ་རེ་ཟེར། ང་རང་ཚོ་དེ་ནས་ངའི་ཉི་མ་དེ་ཁོ་ལ་ལབ་ནས་གང་ཡང་། ང་རང་ཚོ་སྤྲུལ་སྐུ་འོད་ཟེར་རྡོ་རྗེ་ལབ་ནས། ཁོང་ནམ་ཡིན་ཅིག་ངོ་ནག་ཐུག་ཐུག་དེ་ཁྱོད་དེ་ནས་མིག་ནག་པོ་ཅིག་རེད། ཅུང་མ་ཡག་པོ་མིག་ཡག་པོ་དེ་འཛུམ་འཛུམ་འདྲ་ཅི་དང་ཟེར་ལབ། འདི་འདྲ་རེད་དེ། ཞག་པོ་མང་པོ་ངས་ལ་ངའི་མིག་དེ་ནོར་བ་ཡིན་ཟེར་བ་ལ་འུ་ཐུག་ནས་ཞག་པ་ཞག་པ་ངས་དེ་ལབ་དེ། དེ་ཟེར་གི་ནས་ང་དེ་ཅིག་འགྲོ་སྟངས་ཚོ་ཅིག་ང་རང་གི་ཅིག་གཟུགས་པོ་སྐོར་བ་ཅིག་ཡོད་ཡོད་ཟེར། འདི་རྒྱ་གར་བླ་མ་ཅིག་དེ་འགྱིང་འགྱིང་ཅན་འདྲ་བ་ཞབས་བཀྱག་མ་དེ་ང་ཤ་རྒྱག་པོ་ཟེར་དེ། འགྱིང་ས་མེད། བཀའ་བཀྱོན་གནང་འདུག་ད་དེ་ཚོ་དཔེ་དངོས་གནས་ཡག་པ། དེ་ནས་ཅིག་འགྲོ་དུས་གང་ཅུམ་ཅུམ་འདྲ་ཅིག་འགྲོ་ཁ་བྱེད་ཁ་བྱེད་དགོས་དེ་ད་རུང་འགྱིང་འགྱིང་གི་ཆགས་འགྲོ་འདུག་ད་ཅིག་འདི་ཡིན་འདི་གཤིས་ཀ་འདྲ་བོ་ཞིག་དེ་ཡིན་དུས་གང་ང་རྒྱལ་སྤངས་ནས་ཟེར་རྟག་ཏུ་དམན་ས་འཛིན་ནོ་གསུངས་རེད། དད་པ་མེད་ན་ཆོས་ལ་འཇུག་ཐབས་མེད་ཅིང་། དད་པ་དེ་མགོ་རེད་མ་གཏོགས་དད་པ་གི་རྩ་བ་དེ་མེད་ན་དེ་ཆོས་ལ་འཇུག་ཐབས་མེད། ཨོ་ཡ་དེ་ནས་དད་པ་ནོར་དང་གཏེར་དང་ལག་པའི་མཆོག་དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡིག་རྩ་བ་ཡིན་གསུངས་ཡོད་པ། དེ་འདི་དད་པ་དེ་མེད་པ་ནི་དཀར་པོའི་ཆོས་ཐམས་ཅད་ཀྱི་འཇུག་སྒོ་དེ་འགག་པ་རེད། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་ས་བོན་མེ་ཡིས་འཕྲོག་པ་མྱུ་གུ་དངོས་པོ་ཇི་བཞིན་ནོ་གསུངས་རེད། དད་པ་མེད་ན་ཆོས་ལ་འཇུག་ཐབས་མེད་ཅིང་ཆོས་དང་བླ་མ་མཆེད་གྲོགས་སོགས་ཀྱི་སྐྱོན་མི་རྟོགས་པར་ཟེར། དེ་ནས་མི་རྟོགས་པར་ཟེར། དེ་ཚོ་དེ་འཇུག་འགྲོ་ཟེར་བ་གྱུར་ད། ཆུ་ཚོད་97་ཅིག་དེ་སྐྱོན་ཤོར་ཟེར་ཏེ་ཆུ་ཚོད་མེད་དེ་གང་ལྟར་མེ་འཁོར་ལ་ལྟར་མང་ལྟ་རྒྱུ་མི་འདུག་འོ་དེ་རེད། དེ་ཡིན་དུས་གང་ལ་ཆོས་དང་བླ་མ་མཆེད་གྲོགས་སོགས་ལ་སྐྱོན་མི་རྟོགས་པར་ཟེར་ཏེ། སྐྱོན་མི་རྟོགས་པ། འདི་མི་རྟོགས་པར་ཟེར་མཁན་དེ་མེད་འགྲོ་བསམ་ར་དེ་མ་ཆད་དགོས་ཟེར་དེ་ལ་དོན་གཅིག་དགོས་ཀྱི་རེད། ཨོ་ཡ་མི་རྟོགས་པ་ཟེར། འདི་བསམ་ཐག་བསྡད་པ་ཟེར་བ་རེད། ངས་འདི་བལྟས་ན་ཁྱེད་ཚོ་དེ་དཔེ་ཆ་རྙིང་པ་སུ་ལ་མེད་པ། ཉི་མ་རྒྱ་མཚོ་ཁྱེད་སུ་མི་འདུག་རྙིང་པ་དེ་དཔེ་ཆ་ཁྱེར་ཤོག་ཡོད་དེ་དེ་ནང་བཅད་དོ་ས་དེ། འདི་རྟོགས་དང་མི་རྟོགས་ཟེར་མཁན་དེ་བསམ་ཐག་གོ་བསམ་ཐག་མེད་རེད། འདི་ཁོང་དུ་ཆུད་པའི་དོན་ཟེར་བ་དེ་རྟོགས་ཟེར་མཁན་དེ་ཁོང་དུ་ཆུད་པའི་དོན་ལ། འདི་ཁོང་དུ་ཆུད་པའི་དོན་ལ། འདི་རྣམ་རྟོག་གི་རྟོག་པ་རེད། ཨོ་ཡ་དེ་དཔྱོད་རྒྱུད་ཀྱི་རྟོག་པ་རེད། དེ་འདི་ས་དེ་ཡང་མེད། དེ་པ་ར་པར་ཟེར་ན་ར་དེ་ཡང་ཟེར་མ། ད་ན་ནིང་དེ་ཁོ་ཚོ་གཉིས་གསུམ་ཅིག་གིས་ཅིག་ཞུ་དག་བྱས་རེད་དེ། དེ་ད་རང་ཅི་མ་ལུས་དེ་གི་ནས་འདི་བ་ཆོས་དང་བླ་མ་མཆེད་གྲོགས་སོགས་ཀྱི་སྐྱོན་མི་རྟོག་པར་ཟེར་ཏེ་རྣམ་པར་རྟོག་པའི་རྟོག་པ་རེད། དེ་ས་དེ་མི་གོ་དེ་ནི་མི་རྟོག་པ་ཟེར་རེད། མི་རྟོག་པ་དད་པ་དང་ཟེར་བ་འདི་གཉིས་ཀར་གོ་ཟེར་བ་རེད། ངས་བསམ་ད་ཡང་ཁྱེད་མཁས་པ་ཚོ་བསམ་བློ་གཏོང་ང་སང་ཉིན་མ་གི་དཔྱད་པ་བྱེད་ད་ཡང་མགོ་བོ་ནས་ཤོག་ཤོག་ཨོ་ང་ནི་ཅི་ཞིབ་ཅིག་ཤེས་མ་རུང་། ང་དེ་ཡིན་དུས་གང་མི་རྟོག་པ་མི་རྟོག་དད་པ་དང་ཟེར་མོས་གུས་སྦྱངས་ཟེར། ཨོ་ཡ་མོས་གུས་དད་པ་དང་མོས་གུས་སྦྱངས་པ་ནས་ཞུ་དག་ཟེར་མཁན་དེ་ཕར་ཕྱོགས་རྩ་བ་གི་དེ་ནང་ལ་དེ་མ་དཔེ་ནང་ག་འདྲ་འདུག་དེ་ཞུ་དག་ཅིག་བྱུང་། དེའི་ཐོག་དེ་གཅིག་ཀ་བཞག་བཞག་རྒྱུ་མེད། དེ་ནང་ལ་ནོར་བ་ཟེར་མཁན་དེ་ཐོག་ལ་བལྟས་ན་ཡང་དཔྱད་པ་བྱས་ནས་ཡང་ཅིག་ཞུ་དག་ཅིག་བྱུང་། ཕ་གི་ནང་དེ་ལ་འདུག་དེ་འདྲ་ཞིག་བྲིས་བཞག་ཡིན་ཟེར་ན་དེ་ཡ་ཅེ་རྒྱུ་མཚན་ཡང་དག་པ་ཅིག་མ་རེད། ཡང་དད་པ་དང་མོས་གུས་སྦྱངས། དོན་གཉེར་ནི་ཟེར་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་ཡིན་པས། དོན་གཉེར་རབ་ཅིག་ལ་ཡོན་ཏན་ཡང་རབ་ཅིག་དོན་གཉེར་འབྲིང་ལ་ཡོན་ཏན་འབྲིང་། དོན་གཉེར་རྩ་ནས་མེད་མཁན་ཅིག་ལ་དེ་ཡང་མི་ཡོང་། དེ་ཡིན་དུས་དོན་གཉེར་ནི་ཡོན་ཏན་ཐམས་ཅད་ཀྱི་ཟེར་རྟེན་གཞི་ཡིན་པའི་གི་དོན་གཉེར་རབ་འབྲིང་ཐ་གསུམ་ལས་མཆོད་པ་རབ་འབྲིང་ཐ་གསུམ་འོང་སོང་། དེས་ན་མེ་སོགས་སྤུ་གྲི་སོགས་ཡང་འགབ་ནི་ནི་ཟེར་ཏེ། ང་རང་ཚོ་གི་མདོ་སྡེ་མཛངས་བླུན་ནང་ལས་ཇི་ལྟར་ཐུག་གི་བར་དུ་དམ་ཆོས་བཙལ་ཟེར། ད་རིང་གི་དེ་གི་དང་ཉི་མ་དང་པོ་ཉིན་མོ་དཔེ་མི་གི་ཁྱེད་རྣམ་པ་ཞུས་ཡིན། དང་ད་རིང་གི་བསམ་བློ་བཏང་ན་ས་ཐག་རིང་པོ་སྐོར་བར་མུ་གུམ་དང་སྐར་མ་རོང་ནས་གོམ་པ་བརྒྱབ་ནས་ཕེབས་ཡོང་མཁན་འདུག་ས་ལ་དྭགས་ནས་ཕེབས་ཡོང་། ས་སུར་ཁེད་ནས་ཡར་གོམ་པ་བརྒྱབ་ནས་དེ་འདྲ་ཆོས་དཔེ་ཆོས་ལ་དེ་འདྲ་རིན་ཐང་ཆེན་པོ་ཚོ་གང་མ་མཛད་ཀྱི་འདི། ད་ལན་ང་ལ་ཆོས་ཞུ་ཡོང་སྐད་ཆ་མ་ཡིན་ཏེ། དངོས་གནས་ཀྱི་ང་ཚོ་ལུང་པ་ལ་ད་རུང་ཡང་དེ་ཆོས་པ་ལ་དོན་ཆོས་ལ་དོན་གཉེར་ཡོད་དེ་མཁན་དེ་འདྲ་གི་དེ་ནས་འདུག་ཨ་བསམ་རྒྱུ་འདྲ་བོ་དང་། དངོས་གནས་ཀྱི་དེ་ནས་དཔེ་ཅིག་མེ་ཏོག་འཐོར་བའི་གི་འོད་འདྲ་བོ་རེད། ང་དེ་འདི་གང་ད་འདས་གཉིས་ཚོ་འོམ་ལོ་རོང་ཡོད་དེ་གིན་ཐམས་ཅད་ཉི་མ་རེ་རེ་གོམ་པ་མ་བརྒྱབ་ད་འོང་ས་ཅིག་འོ་མ་ད་ཡང་རིང་མ་ལ་འོང་ན་རྒན་ཁོག་ཚོ་ཉི་མ་གཉིས། ཁྱོག་ཐོང་ན་ཚོ་ཚོ་ཉི་མ་གཅིག་དམ་གྱིན་ནས་ཡར་ལ་འོང་ན་ཉི་མ་གཉིས། ད་ཡང་ག་རི་ལས་འབྱོར་ན་ད་ཡང་རླུང་རྟ་རྒྱུག་ནས་ཆུ་ཚོད་2-3་སླེབས་དགོས་རེད་མ། དེ་མ་གཏོགས་ག་རི་བོ་ནི་རྒྱ་གར་ལུང་པ་ནང་བཞིན་ལམ་སང་དུ་ཊི་ཀར་བཅད་འཛུལ་ཆོག་ཆོག་འོ་མ་རེད་པ། ག་རི་ཡོད་མ་རེད། ང་དེ་ནི་མི་གཅིག་གིས་ད་ག་རི་ཞོན་ཐུབ་རྒྱུ་ཁོ་རང་མེད། 25000་སྤྲད་དགོས་འདུག་ཟེར། ད་ཕར་སྟོང་ལྔ། ང་ཚོ་དེ་ཆོས་ཉལ་20000་རེད་ཟེར་འདུག་ཨོ་ཡ་དེ་འདྲ་ད་མ་དེ་མ་གཞི་ད་དེ་ག་རི་བདག་པོ་ཐམས་ཅད་མང་ཆེ་ད་དེ་ཁ་རྐྱང་ཡིན་འགྲོ། མོན་ཁ་རྐྱང་ཡིན་འགྲོ། ཨོ་ཁོང་ཚོ་དེ་ནས་ཅན་ནས་ལ་ཌ་ནས་ཟེར་གི་ཡིན་གྱི་དེ་ད་དེ་རེད་མ། ང་རང་ཚོ་བོད་པ་གི་དུ་ག་རི་བདག་པོ་ཤི་ང་ཅི་ཡོད་རེད་ད། ཨོ་དེ་ཚོ་ཐམས་ཅད་དེ་འདྲ་བྱེད་རྒྱུ་མ་རེད། ད་རིན་པོ་ཆེ་སྐུ་མདུན་ཆོས་ཞུ་འདི་ཚོ་ཆོས་པ་རེད། བྱུང་ན་གླ་ཆ་ཆེ་ཤག་བྱེད་རྩ་ནས་མ་བྱུང་ན་ཡང་། ང་དགོངས་པར་རྒྱུ་དེ་རྩ་ནས་མ་རེད། ད་དང་པར་དགོངས་པར་བྱེད་དགོས་ཟེར། ཨོ་དེ་ཡིན་དུས་གང་པར་རྒྱུ་ག་ཅི་རེད་ཟེར་ཕན་ཆོད་དེ་ནི་ད་ང་རང་ཚོར་ཆོས་པ་འོང་མཁན་མང་པོ་བྱེད། ཆོས་ཞུ་མཁན་མང་པོ་བྱེད་དེ་འདྲ་རེད། དེ་ཡིན་དུས་གང་ད་དཀའ་ལས་ཁག་པོ་རེད། དེ་ཚོ་དེ་ག་རེ་ནི་གླ་ཐུབ་རྒྱུ་མེད། མི་རེ་རེ་གཉིས་ཀྱིས་དེ་ནི་མང་ཆེ་གོམ་པ་རྒྱབ་བླངས་བ་ད་དེ་ཚོ་དངོས་གནས་ཀྱི་དེ་ནི་དོན་གཉེར་ཆེན་པོ་དང་དེ་འདྲ་གང་མང་ཡག་པོ་རེད་བ། དེ་ཡིན་དུས་གང་ལ་ཇི་ལྟར་ཐུག་གི་བར་དུ་དམ་ཆོས་འཚལ་ཟེར། ད་ཁ་སང་ངས་མང་པོ་ཞུས་ཚར་ཡིན། ད་ཡང་བསྐྱར་མ་ཞུ་ན་ཞེས་གསུངས། རྣམ་གཡེང་ནི་ཟེར་ད་ཡང་སེམས་ནི་ཚོང་འདྲ་བོ། རྣམ་གཡེང་སོང་དེ་ཚོང་འདྲ་བོ་དང་དེ་འདྲ་དེ་གླུ་ཤར་བོ། འདི་འདྲའི་དགའ་དགའ་སྤྲོ་སྤྲོ་བྱེད་རྒྱུ་ཐམས་ཅད་དུ་རྣམ་གཡེང་རེད། རྣམ་གཡེང་གིས་ནི་ཟེར་ཆོས་མི་འགྲུབ་སྟེ་ཟེར། ད་བླ་མ་གྲྭ་པ་ཡིན་ན་རྒྱུ་ལ་གཡེང་། ཕྱི་རྒྱལ་ལ་འགྲོ་རྒྱུ་ལ་གཡེང་། ཅིག་ལྟོ་བསགས་རྒྱུ་ལ་གཡེང་། དེ་མ་ཡིན་ན་ཡང་ཅིག་ཆོས་བྱེད་ཀྱི་ཡོད་ན་ཡང་ཅིག་ཆོས་དེ་རང་གི་རྒྱུད་ཐོག་ལ་འཁྱེར་བའི་ཆོས་མ་ཡིན་པ། མིང་དང་ཐོབ་དང་སྙན་གྲགས་ཀྱི་དོན་དག་ལ་དེ་ནས་ཡར་འགྲོ་མར་འགྲོ་མང་པོ་ཡར་རྒྱུག་མར་རྒྱུག་མོ་དེ་ཁ་ལ་ང་སེམས་ཅན་གྱི་དོན་བྱེད་པའི་བསྟན་པའི་དེ་བསྟན་པ་དེ་དང་པོ་རང་གི་དོན་མ་བྱུང་ན་བསྟན་པའི་དོན་ག་འོང་། དང་པོ་རང་གི་དོན་དུ་ཡག་པོ་བྱེད་དགོས། རང་གི་དོན་དུ་ཡག་པོ་བྱུང་ན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་སོགས་ཀྱི་ནང་བཞིན་ཅིག་གིས་རང་ཐར་པའི་སྐབས་སུ་མ་ཐར་བར་མི་གཞན་གྱི་དགོས་དོན་བྱེད་པ། དེ་ཉིད་ཀྱང་ཅུང་ཟད་དཔེ་མ་མཐོང་གསུང་མཁན་ནང་བཞིན་ཅིག་གིས་དང་པོ་རང་དོན་ཡག་པོ་ཅིག་སྒྲུབ་ཐུབ་དགོས་རེད། ཅིག་དངོས་གནས་ཆོས་པ་ཡིན་ན་ཆོས་པ་རྣམ་དག་སྒོམ་ཉན་སྒྲུབ་ཡིན་ན་ཉན་ཚད་ལྡན། གྲྭ་པ་བླ་མ་ཡིན་ན་ཡང་དངོས་གནས་སྡོམ་པ་གཙང་མ། འོ་ཡ་དེ་འདྲ་བྱུང་བ་ཡིན་ན་དེ་དངོས་གནས་ཡག་པོ་རེད་པ། དེ་འདྲ་ཅིག་མེད་པ་བྱས་དེ་འདྲ་ཅིག་གིས་མི་གཞན་དག་ཅིག་ལ་ཞིག་ག་བྱེད་དང་ཟེར་དེ་རྣམ་གཡེང་ཆགས་རེད། ཆོས་ག་འདྲ་དགོན་པ་བརྒྱབ་ན་རྣམ་གཡེང་རེད། ཨོ་ཡ་དེ་ནས་བཤད་གྲྭ་བཙུགས་ན་རྣམ་གཡེང་རེད། གང་ཡིན་ན་རྣམ་གཡེང་གང་ཀྱང་ཆགས་འགྲོ། དེ་ཡིན་དུས་གང་གཙོ་བོ་ཀུན་སློང་དེ་ང་རང་ཚོ་རག་ལས་པ་ཡིན་དུས་ང་ད་རྣམ་གཡེང་མེད་ཟེར་ན་དེ་ལྟ་བུ་ཙམ་དང་ཁ་ཤས་ད་དངོས་གནས་ཆོས་དང་ལོག་པ་གི་དེ་བྱས་དེ་ད་རྣམ་གཡེང་ཡིན་པ་རེད་དེ། ཆོས་དང་ལོག་པ་མ་ཡིན་ཆོས་པའི་གི་གཟུགས་བྱས་ན་ཡང་དེ་ཡང་དེ་དུས་རྣམ་གཡེང་ཡིན་དེ་གི་མང་པོ་ཡོད་རེད་ད། ཨ་ཡ་དེ་ནས་ཀར་པར། ད་ངས་ལོ་རྒྱུས་སྙན་པོ་བཤད་ཀྱི་འདུག་ད་ཅི་བཤད་ན་གང་བྱེད། ཀུན་བཟང་བླ་མའི་བྱིན་རླབས་ཐམས་ཅད་གསན་གསན་པར་བ་མི་གཅིག་དགེ་བཤེས་སྟོན་པ་ཟེར་ན་ང་རང་ཇོ་བོ་རྗེ་དཔལ་ལྡན་ཁོང་གཙུག་ལག་ཁང་ལ་མི་གཅིག་ཕ་གིན་ཕྱི་ལོགས་དེ་ཆོས་འདོན་ཏེ་འདུག་ཟེར་རྒྱག་ཅིང་། ཁྱོད་ཅི་བྱེད་ཀྱི་ཡོད་ཟེར། ཆོས་བྱེད་ཀྱི་ཡོད་ཟེར། ཨོ་ཡ་ད་ཅི་ཨོ་ཡ་དེ་ཡང་ཆོས་ཅིག་རེད་དེ། ཆོས་ཅིག་རང་བྱས་ན་མི་དགའ་འམ་ཟེར་བ་ཟེར། ད་ཆོས་སྟོན་ན་མདོ་སྡེ་སྟོན་ན་རེད་མི་འདུག་ཨོ་སྒོམ་རྒྱག་པ་ཟེར། དེ་སྒོམ་རྒྱག་པ་ཟེར། ཅི་སྒོམ་རྒྱག་པ་ཟེར། སྒོམ་རྒྱབ་རྒྱུ་དེ་ཆོས་ལོ་བ་དགའ་སྟེ། དེ་བས་ཀྱང་ཆོས་ཅིག་རང་བྱས་ན་མི་དགའ་ལ། ད་དེ་ཡང་ཆོས་རེད་མི་འདུག་ཆོས་རྣམས་ལ་ད་ཚ་ཚ་རྒྱབ་སྟེ་རྟེན་བཞེངས་བྱས་ཏེ། ཡང་ཕེབས་ནས་ད་ཆོས་དེ་ཆོས་ཁྱོད་རྟེན་བཞེངས་བྱེད་ཀྱི་ཡོད་དེ་ཆོས་དེ་ཆོས་དེ་ལས་ཀྱང་ཆོས་ཅིག་རང་བྱས་ན་མི་དགའ་འམ་ཟེར་ལབ་རེད། ད་གང་བྱས་ད་མང་པོ་ཉི་མ་གཅིག་དེ་ནས་གང་བྱས་ཟེར། ཅིག་མིག་བཙུམ་བཙུམ་བྱས་སྒོམ་བརྒྱབ་ནས་ཅིག་བསྡད་ད་དེ་ཡང་ཆོས་རེད། ད་ཞབས་ནས་བརླག་ཚར་མ་གོ་ད་ང་ཅི་ཆོས་ཅི་བྱེད་དགོས་ལབ་ཐམས་ཅད་ཆོས་གང་བྱེད་པ། ཨོ་ཆོས་ཡང་ཚེ་འདི་བློས་ཐོངས་ཚེ་འདི་བློས་ཐོངས་གསུངས་འདུག་ཚེ་འདི་ལོངས་ཟེར་ཆུ་མིག་རྨ་བྱ་བཟང་པོ་བྱུང་ཟེར་མ་རེད། ཚེ་འདི་ལོངས་ཟེར་ཚེ་འདིའི་བྱ་བཞག་མ་འགྲོ་ཟེར། དགྲ་འདུལ་གཉེན་སྐྱོང་། ཨོ་ཡ་འཇིག་རྟེན་ཆོས་བརྒྱད་སྒྲུབ་ཐོབ་ནང་འདི་མ་བྱེད་ཟེར། དོན་དག་ལ་ཆོས་རྩ་བ་འདི་རེད། ཡིན་འདི་གང་ཅི་བྱས་ན་ཚུལ་མི་འདྲ་གཉིས་བྱས་ན་ང་ཚོ་དེ་འདིར་དགོན་པ་བརྒྱབ་ན་ཆོས་ཡིན། གྲྭ་ཚང་བཙུགས་ན་ཆོས་ཡིན། ཅིག་དཔེ་ཆ་བལྟས་ན་ཆོས་ཡིན། ཅིག་བསམ་དེ་ཆོས་རེད་རེད། དེ་ཡིན་འདི་ག་ཆོས་རྣམ་པར་དག་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་རྩ་བ་དེ་སྤངས་ནས། ཨོ་ཡ། དེ་ནི་དེ་ལྟ་བུའི་གི་ཅིག་བྱུང་བ་ན་དེ་ཚེ་བློས་བཏང་ཟེར་དེ་ཆོས་རྣམ་རྟོག་དེ་དེ་རེད། དེ་ཡིན་དུས་གང་ལ་མིག་གཟུགས་ལ་ཆགས་པའི་ཕྱེ་མ་ལེབ་མེ་ཡིས་ཚིག་རྣ་བ་སྒྲ་ལ་ཆགས་ད་འཇིག་རྟེན་བྱ་བ་རྣ་བ་སྒྲ་ལ་ཆགས་རི་དྭགས་དེ་ནི་ཕྱི་ཡི་གི་མདའ་རྒྱབ་མདུང་རྒྱབ་སེ་གོལ་སྔོན་པོས་ཟེར། སྣ་དྲི་ལ་ཆགས་པའི་གི་བུང་བ་མེ་ཡི་གི་མེ་ཏོག་གིས་བཏུམས་ཟེར། ང་རང་ཚོ་ཉིན་ང་འོམ་ལོ་རོང་འདི་སྦྲང་མ་མང་པོ་ཤི་བ་སྦྲང་རྩི་དང་སྦྲང་མང་པོ་ཤི་སོ། ཨོ་དེ་སྦྲང་མ་ཐམས་ཅད་དེ་སྦྲང་རྩི་ལེན་འགྲོ་ག་བྱས་ཕ་གི་མེ་ཏོག་ཐོག་ལ་ཆགས་ཏེ་དེའི་སྒྲོ་མངར་པོ་དེ་ལ་ཅིག་མགོ་འཁོར་ཅིག་བར་སྐབས་ཅིག་ན་ཉི་མ་བསྐྱོད་ཉི་མ་བསྐྱོད་མེ་ཏོག་ཁ་སོང་སྟེ་མཚན་གང་དེ་ལ་ཁ་ཤས་འབུ་ཤི་འགྲོ་གི་རེད། མ་གཞི་ནས་ང་རང་ཉི་མ་ཤར་ནས་འབུ་ཚོ་ཉལ་བ་ཡོད་པའི་ཕྱིར་མཚན་གང་དེ་ནི་འདི་ན་དབུགས་སོང་ནས་ཨོ་དེ་ཟེར་མཁན་ན་འཇིག་རྟེན་གྱི་དེར་ང་རང་སྣ་དྲི་མ་ཞིམ་པོ་ཅིག་ལ་རག་ན་ཨོ་དེ་དེ་ན་དེ་ལྕེ་རོ་ལ་ཆགས་པའི་གི་ཉ་མོ་ལྕགས་ཀྱུ་སོང་ཟེར། ལྕགས་ཀྱུ་མགོ་ལ་ཤ་ཆུང་ཆུང་ཡིན་ལ་དེ་གཡུག་བཞག་དེ་གང་དེ་རོ་ཆུང་ཆུང་ཟ་རྒྱུ་ཉ་ཅིག་ཟ་ག་དེ་ཁ་ལ་འགེམ་སེ་བཞག་ང་རང་ཚོ་ཐམས་ཅད་ཡང་མདོར་ན་འདོད་པའི་ཡོན་ཏན་ལྔ་ལ་ཆགས་ནས་དེ་ནས་ཁམས་གསུམ་འཁོར་བ་དང་པོ་ང་རང་ཚོ་འཁྲུལ་སྟངས་དེ་དེ་འདྲ་ཞིག་འཁྲུལ་འགྲོ་བ་རེད། རྩ་བ་བདག་ཏུ་འཛིན་པའི་གི་རྩ་བ་དེ་བྱས། དེ་ལ་བརྟེན་པའི་གི་དེ་ནི་ང་རང་ཚོ་འདོད་པའི་ཡོན་ཏན་ལྔ་ལ་ཆགས་ནས་མིག་གཟུགས་ལ་ཆགས། རྣ་བ་སྒྲ། སྣ་དྲི་ལ་ཆགས། ལྕེ་རོ་ལ་ཆགས། ལུས་རེག་བྱ་ལ་ཆགས་ནས་དེ་གླང་པོ་ཆེ་འདམ་དུ་བྱིང་བ་ལྟ་བུའོ་ཟེར། ཨོ་ཡ་དེ་ནང་བཞིན་ད་ང་རང་ཚོ་ཐམས་ཅད་ཡང་ཅི་ལབ་ན་མ་ལབ་ན་འབུ་སེམས་ཅན་དང་ང་རང་ཚོ་མི་ཟེར་མཁན་དེ་དཔེ་རྣམ་དཔྱོད་ཅན་ཡག་པོ་ཤོས་རེད་ཟེར་ག་ཅེ། མདོར་ན་ཆགས་སྟངས་དེ་གཅིག་པ་གཅིག་སང་རེད། ང་རང་ཚོ་མིའི་ཆགས་སྟངས་གཅིག་དང་། དེ་ནས་འབའ་འབུ་པྲོག་ས་རྣམས་ཀྱི་ཆགས་སྟངས་གཅིག་པ་གཅིག་སང་རེད། ཁོ་ཤི་ཁོ་གང་རེད་ཟེར་ན་འབུ་ཚོ་དེ་རེད་དོ་བ། དེ་ནས་འབུ་ཚོ་ཡ་ཐམས་ཅད་དེ་ནས་གཟུགས་མཛེས་པོ་ལ་ཆགས་ནས་ཕྱེ་མ་ལེབ་ནང་བྱེ་མའི་ནང་ལ་ཤི་འགྲོ་མཁན་འདྲ་བོ་དང་། ཨ་ཡ་དུད་འགྲོ་ཚོ་ཡིན་ན་ཅིག་ཤ་འདྲ་བོ་དང་དེ་འདྲ་ཅིག་མ་ཡ་ཅིག་ཟ་ག་ཅིག་དེ་དེ་ལྟ་བུ་གཉིད་ཀྱིས་ཟིན་འགྲོ་འདྲ་བོ་དང་། ཨོ་ཡ་དེ་ཡིན་དུས་གང་དེ་སྒྲ་སྙན་པོ་ཐོས་ནས་རི་དྭགས་ཚོ་ཐམས་ཅད་ཡང་དེ་སྒྲ་ལ་ཉན་ནས་དེ་ནས་བསད་འགྲོ་བ་དང་། ཨོ་ཡ་དེ་ནི་དེ་ནང་བཞིན་ད་མིག་གཟུགས་ལ་དེ་ད་དེ་ཐམས་ཅད་དེ་འདྲ་རེད་འདུག་ང་རང་ཚོ་འཇིག་རྟེན་དེ་རེད། ང་ལ་གཟུགས་མཛེས་པོ་དགོས། ང་ལ་རྒྱུ་ཆེན་པོ་དགོས། ང་ལ་གཏམ་སྙན་པོ་དགོས། ང་ལ་ཅིག་ཟེར་དེ་ནི་དེ་འདྲ་ཐམས་ཅད་དོན་དག་ད་དེང་སང་ཚན་རིག་པ་ཚོ་ཐམས་ཅད་ཀྱིས་བཟོ་རྒྱུ་ཅི་ཟེར་འདོད་པའི་ཡོན་ཏན་ང་རང་བཟོ་དགོས་རེད། མི་རྫིག་སྙན་པོ་བཟོས་པའི་མི་གི་དེ་ནི་སྙན་མ་ཅིག་ཟེར་ཅིག་གང་ད་གང་དུ་བརྗེད་བརྗེད་གང་རེད། ད་ཅིག་ཅིག་ཅིག་ཨམ་ཅོག་ལ་ཉན་རྒྱུ་སྙན་མ་ཊེབ་རི་ཀོར་རེ་ཌིའོ་བཟོས། དེ་ནི་ཊེབ་རི་ཀོར་བཟོས། ད་དེང་སང་གང་ཟེར་MP3་ཡིན་ནི་ཅིག་བཟོས། ད་ཅིག་ཙ་ར་ཅི་རེད་མོ་ཐམས་ཅད་སྒྲ་སྙན་པོ་དང་། དེ་ནི་གཟུགས་སྙན་པོ་གང་ཟེར་ད་སྙན་མ་ཡིན་ན་སི་ཊི་བི་འདྲ་བོ་ཐབས་ཆག་མ་མེད། ད་ཡང་ད་HD་ཅིག་ཅིག་ཅིག་ཟེར་མཁན་ཟར་དེ་ར་བཟོས། ད་ཡིན་ན་3D་ཡིན་ནི་ཅིག་ཅིག་ཡིན་ཅིག་བཟོས། ཨོ་ད་དེ་ར་བཟོས། ད་དེ་ལ་མགོ་སྐོར་དེ་མི་ཐམས་ཅད་དེ་ཐོབ་རྒྱུ་དང་རྒྱུ་དང་དེ་དང་དེ་ནི་ང་ཚོ། འོ་ན་ད་ཁ་ལག་ཡིན་ན་ཡང་ད་དང་པོ་ང་རང་དལ་བད་ཅིག་ལ་འཇུག་ང་སྔར་ཉིན་མ་ནས་བསམ་པ་བྱུང་། ད་དེ་དལ་བད་དལ་བ་ལ་ཤ་ད་ཡང་ད་ཡིན་ན་དེ་ནས་གར་གྱི་ཁ་ལག་མང་པོ་ཅིག་དེ་ནས་གར་ཕྱི་རྒྱལ་གྱི་ཁ་འོ་ད་ཡིན་ན་དེ་ནས་གར་ཟ་ཁང་ཞིག་འོ་ཁ་ལག་སྣ་ཁ་བརྒྱ་ཕྲག་ཁ་ཤས་དེར་འདུག་ད་འོ་ན་ན་ནིང་གཞེས་ནིང་དགེ་འདུན་ངེད་གཉིས་སིང་ག་པུར་5་སི་ཊར་ཅིག་སླེབས་ཟེར་ཁ་ལག་རྒྱག་ཉེ། ད་ལིང་སྟོང་པ་ཁེར་ཅིག་འགྲོ་གང་ཐམས་ཅད་བསྡམས་ཤེས་རྒྱུ་མེད། ཐམས་ཅད་ཡིད་ཅིག་ཡིན་དེ་ཐུར་མ་གང་ལོང་ནས་ཟ་ཐུབ་ཀྱི་བྱས་པ་དེ་བར་ཀ་ཅིག་སྣུམ་སྣུམ་དེ་དེ་ང་རང་ཚོ་ཟ་ཡང་ཅའོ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 ་མ་འདི་ཅའོ་མིན་ཅིག་དང་ཨོ་ཅར་ཅིག་ཅིག་ཟེར་དེ་ཡིན་མིན། དེ་འདྲ་དེ་འདྲ་ཐམས་ཅད་མི་བསླུས་རུ་བ་རུ་དང་། དཔེར་ན་རོ་ཞིམ་པོ་ལ་བསླུས། གཟུགས་མཛེས་པོ་ལ་བསླུས། སྐྲ་སྙན་པོ་ལ་བསླུས། དེ་མི་ཐམས་ཅད་དེ་དང་དེ་ཉིན་མཚན་ཁོར་ཡུག་ལས་ཀ་བྱས་དེ་དང་ཐོག་ཐབ་དེ་རྒྱུ་དང་ཐོག་ཐབ་རྒྱུ་དང་ཐོག་འཛིང་། ཨོ་ཡ་ད་སྙིང་རྗེ་འཇིག་དེ་ནས་དུད་འགྲོ་ཚ་ལ་སྙིང་རྗེ་རྩྭ་ཁམ་བུ་རེ་རེ་དང་ལ་ཅིག་རྡུང་ཟེར་རྡུང་ཟེར་དང་སོལ་ཞིམ་པོ་རེ་རེ་དང་ད་ཁྲག་རེ་རྒྱག་རྒྱུ་དེ་རེ་མ་བྱ་བ་མ། ང་ཚོ་མི་གི་དེ་དེ་དོན་དག་ལ་དངོས་གནས་ཀྱི་གསེར་རི་སྟོབས་རི་རྩ་ནས་རྒྱུ་གི་དོན་དག་འཛིན་གྱི་འདུག་བ། རྒྱུ་མཚན་གང་ཟེར་འདོད་པའི་ཡོན་ཏན་ལྔ་དེ་ཆགས་འགྲོ་ད་དེ་རེད། ད་དེ་ལ་དེ་ནི་རྩ་བ་བདག་འཛིན་དེ་རེད། དེ་རྩ་བ་བདག་འཛིན་ལ་བརྟེན་ནས་དེ་འདོད་པའི་ཡོན་ཏན་ལྔ་ཆགས་ཀྱི་ཡོད་རེད་བ། ཨ་ཡ་དེ་ང་རང་ཚོ་ཆགས་སྡང་དང་ཚོར་དང་དུད་འགྲོ་དང་ང་རང་ཚོ་མི་ཁྱད་པར་གཅིག་ཡོད་གཅིག་པ་གཅིག་སང་རེད། དེ་འདི་ད་ང་རང་ཚོ་མི་གཅིག་གི་རྣམ་དཔྱོད་ཅན་གང་མང་ཚ་ཡག་པོ་རེད་གསུངས་པ་དང་མི་དེ་གཞན་དང་མ་འདྲ་བའི་རྣམ་དཔྱོད་རེད་གསུངས། རྣམ་དཔྱོད་དེ་ལོག་པར་བེད་སྤྱོད་བྱས་ནས་ཤེས་རབ་ཉོན་མོངས་ཅན་ཟེར་མཁན་རེད། དེ་འདི་འདྲ་ཁ་རྐྱང་བྱས་ནས་མི་ཐམས་ཅད་ཞེ་སྡང་མང་དུ་མང་ང་རྒྱལ་མང་དུ་དྲག་ད་དང་ལ་ཡུ་ཀེ་རེན་དང་ར་ཤི་ཡ་ཚོ་ག་འདྲ་མང་རྒྱལ་སྐད་ཆ་ཆུང་ཆུང་ཅིག་གིས་ཁོས་ང་ཡི་ང་ཡོག་ཡིན་མིན་དང་ང་ཚོ་ལ་ཁྱོད་ཁས་ལེན་གྱི་ཡིན་མིན་དེ་འདྲ་ཟེར་རྒྱུ་ཅིག་འཁྲུག་པ་རྒྱལ་བ་རེད་བ། དེ་ད་དེ་ཐམས་ཅད་དེ་འདྲ་རེད་དེ། དེ་གཏམ་དུ་འབྱིན་པ་ལྟ་བུ་ཧ་ཅང་འདུ་བྱེད་ན་ནི་གཉིད་ལོག་པའི་ཆོས་ཞུ་བའི་གནས་སྐབས་སུ་མང་པོ་ཅིག་དེ་ནས་དཀར་པར་འདུ་བྱེད་སོང་ན་ཡང་གཉིད་བྲོས་ནས་གཉིད་ཚོགས་ཀྱང་ཆོས་གཅིག་ག་གསུང་རྒྱུ་ཐམས་ཅད་གོ་མ་རེད། དེ་ཡིན་དུས་གང་ལ་གཉིད་རྨུགས་སོགས་འོང་བ་དང་ཚིག་དོན་རེ་རེ་བཞིན་དུ་འབར་འཛིན་བྱས་ཀྱང་བཟུང་མི་ཐུབ་པའི་ད་དཔེ་ཆ་གསར་བ་འདྲ་བོ་དེ་འདྲ་ཡིན་ན་དཔེ་ཚིག་རེ་རེ་ཅིག་ཟིན་དགོས་བསམ་ཀྱང་ཟིན་ཐུབ་ཀྱི་མ་རེད། འོ་ཡ་དེ་ནི་གར་པར་དྲེད་མོང་གི་བྱི་བ་བཀོག་གི་ན་ཡིན་གཅིག་གཤམ་གཅིག་ཤོར་འགྲོ། དེ་ཡིན་དུས་གང་ལ་སྲུང་མི་ཐུབ་པར་བརྗེད་འགྲོ་བ་ཡིན་པའི་གི་དེས་ན་གྲིམ་ལྷོད་རན་པར་བྱ་ཞིང་། ཆོས་ཉན་དུས་གང་དཔེ་མིག་གི་གྲིམ་པོ་མ་བྱེད། གྲིམ་པོ་བྱས་ན་གཉིད་འགྲོ་གི་རེད། དཔེ་མིག་གི་ལྷོད་ལྷོད་མ་བྱེད། ལྷོད་ལྷོད་བྱས་ན་ནི་གཅིག་དངོས་གནས་ཀྱི་ཚིག་ཟིན་ཐུབ་གི་མ་རེད། མ་གཅིག་གིས་ཟེར། མ་གཅིག་ལབ་སྒྲོན་གྱིས་གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད། དེ་ན་ལྟ་བའི་གནད་ཅིག་ཡོད་ཟེར། ད་དཔེ་གྲིམ་ལྷོད་དེ་རན་པོ་ཅིག་བྱེད་དགོས་རེད་ལབ་རེད། དཔེ་སྐུད་པ་ཡིན་ན་གྲིམ་ཆེ་སོང་སྐུད་པ་ཆད་འགྲོ་རེད། དེ་ཡིན་དུས་གང་གྲིམ་ལྷོད་ལྷོད་པོ་ཅིག་དགོས་རེད་ལབ་རེད། ཅེས་གསུངས་སོ། ཆོས་ཐུན་གྱི་སྐབས། དཀའ་ངལ་ཚ་གྲང་དང་ཆོས་ཐུན་རིང་དྲགས་པ་སོགས་སྐྱོ་བའི་གི་བློ་སྤངས་ནས་ཟེར། ད་ཆོས་ཉི་མ་ཚ་གི་དྲགས། ཤ་པ་ན་གི་དྲགས། གྲོད་པ་ལྟོགས་གི་དྲགས་བསམ་ནས་མ་བསམ་ནས། འོ་ཡ་དལ་འབྱོར་གྱི་མི་ལུས་སྟོང་ཟད་དུ་མེད་པར་འཆི་བ་སྲོག་ལ་བབ་ཀྱང་ཆོས་ཡང་དག་པ་ཞིག་མི་བྱེད་རེ་ཀྱང་ད་མ་ཤི་ན་ཤི་དངོས་གནས་ཀྱི་དེ་ཆོས་ཡག་པོ་ཞིག་སྒྲུབ་དགོས་བསམ་གྱི་བསྡད་དགོས་རེད་སྙམ་པའི་གི་བློ་བཞག་གོ། དེ་ཡང་རྣམ་བཤད་རིག་པ་ལས། ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མེད་ཉིད་དང་། ཕྱི་རོལ་རྣམ་གཡེང་ནང་དུ་སྡུད། སྐྱོ་བས་ཉེན་པ་དྲི་མ་ཡིན། ཞེས་སོ། གསུམ་པ་མི་འཛིན་པ་ལྔ་ནི་ཚིག་སྙན་ལེགས་གཏམ་རྒྱུད་སོགས་འཛིན་ཅིང་། འོ་ཡ་དོན་མི་འཛིན་པ་དང་གཅིག་སྐད་ཆ་འདྲ་བོ་གཏམ་རྒྱུད་འདྲ་བོ་སྒྲུང་འདྲ་བོ་ཡིན་ན་འཛིན་ག་ཅིག་རེད་མ་གཏོགས་དོན་དང་ལྡན་པའི་གི་ཚེ་ཕྱི་མ་ཕན་གྱི་ཆོས་སྒྲུབ་ནི་བློ་ལ་འཛིན་མི་འཛིན་རེད། དོན་ཟབ་ཟབ་རྣམས་ཟེར་ན་པར་འཛིན་ཅིང་། ད་དོན་ཟབ་པོ་ཅིག་སྐར་ཁྲོག་ཅིག་ལྷུན་གྲུབ་མཐོ་དཀར་ཟེར་མཁན་འདྲ་བོ་ད་ཅིག་སྟོང་ཉིད་ཟེར་མཁན་འདྲ་བོ་ད་དེ་འདྲ་རྫིག་པོ་ཅིག་ཟེར། གཞན་དག་ཀྱང་ལས་རྒྱུ་འབྲས་ཟེར་མཁན་འདྲ་དལ་འབྱོར་རྙེད་དཀའ་ཟེར་མི་འཛིན་དེ་འདྲ་བྱས་བཞག་ན་ཕན་མི་ཐོགས་ལ། བྱས་ན་ཡང་ཚིག་གི་ལོ་མ་འོ་སྙམ་ནས་མི་འཛིན་པ་ཅིག་དལ་འབྱོར་རྙེད་དཀའ་ཚད་མེད་ནས་ཀྱང་འདི་སྔོན་འགྲོ་རེད། ད་དངོས་གཞི་ཟེར་དགོས་རེད། རྫོགས་ཆེན་ཟེར་དགོས་རེད། དེ་འདྲ་ཟེར་མཁན་མང་པོ་ཞིག་ཡོད་རེད། དེང་སང་ཅིག་སྔོན་འགྲོ་ཟེར་མཁན་འདི་ཅིག་ཅན་དོན་དག་མེད་མཁན་ཅིག་ཊའིམ་པཱས་འདྲ་བོ་དང་མགོ་སྐོར་རྒྱུ་རེད་ཡིན་ནང་བཞག་རེད། འོ་དེ་འདྲ་མ་རེད་བ། སྔོན་འགྲོ་ཟེར་མཁན་དེ་མེད་ས་ཡོད་པ་ཅིག་ལྷག་པར་དུ་ཡང་བློ་ལྡོག་རྣམ་པ་ཞིག་དེ་མེད་པ་ཅིག་ཆོས་པ་ཡག་པོ་ཅིག་ཡོང་ཐབས་རྩ་བ་ཉིད་ནས་མེད་རེད། དེ་ཡིན་དུས་གང་ལ་མི་འཛིན་པ་དང་། དེ་ཡིན་དུས་གང་གསང་སྔགས་མཐའ་དྲུག་ཚུལ་བཞི་སོགས་བརྡ་མ་འཕྲོད་པར་འཛིན་པ་དང་། ད་གསང་སྔགས་མཐའ་དྲུག་ཟེར་ན་ཧེ་རུ་ཀ་གལ་པ་ནང་ལ་གལ་པོ་ནང་ཡོད་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་དོན་རྣམ་པར་ངེས་པའི་ཤེས་རབ་རལ་གྲི་ནང་ལ་འདི་དཔེ་མི་གི་རྒྱ་ཆེ་བོ་གསུངས་བཞག་རེད། དེ་མ་ཚད་པའི་གཅིག་གིས་ང་རང་ཚོ་འདི་ནང་ལ་གསང་བདག་ཞལ་ལུང་ནང་ལ་མཐའ་དྲུག་ཚུལ་བཞི་གི་རྣམ་བཤད་རྒྱས་པ་ཅིག་རེད། དངོས་གནས་གསང་སྔགས་ཀྱི་ཆོས་ཡང་དག་པ་བྱ་ན་མཐའ་དྲུག་ཚུལ་བཞི་དེ་ཧ་གོ་བ། མཐའ་དྲུག་ཚུལ་བཞི་དེ་ཡག་པོ་ཅིག་ཧ་གོ་ན་དེ་གསང་སྔགས་ཟེར་མཁན་དང་དེ་ནི་ང་རང་མདོ་དང་སྔགས་གཉིས་ཀྱི་ཁྱད་པར་གང་ཡོད་མེད་དང་། མདོ་དང་སྔགས་ཀྱི་གནད་འགག་གང་ཡིན་མིན་དེ་ནི་མཐའ་དྲུག་ཚུལ་བཞི་ནང་ཧ་གོ། ད་ཁྱེད་རང་ཚོ་མང་པོ་བལྟས་སོང་ན་གསང་བདག་ཞལ་ལུང་ཚོ་དང་གཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་དོན་རྣམ་པར་ངེས་པའི་ཤེས་རབ་རལ་གྲི་ལ་སོགས་པ་ན་མཐའ་དྲུག་ཚུལ་བཞི་གི་དེ་ནི་དོན་རྣམ་ངེས་ནང་ལ་ཡག་པོ་གསུངས་ཤག་ད་དེའི་དེ་བས་སོགས་བརྡ་མ་འཕྲོད་པར་འཛིན་པ་དང་། མཐའ་དྲུག་ཚུལ་བཞི་ཧ་མ་གོ་ན་གསང་སྔགས་ལོག་པར་སྤྱོད་རྒྱུའི་ཉེན་ཁ་ཡོད་དོ། འགལ་འདུ་སོགས་ཀྱི་ཉེས་པ་འོང་རྐྱེན་གོང་འོག་ནོར་ནས་འཛིན་པ་དང་ཟེར། ད་ལོག་རྟོག་རྒྱུན་འབྱམས་བྱས་ནས་རང་གི་ཤེས་རྒྱུད་དང་བསྟན་པའི་གི་རྐང་འདྲེན་འོང་བའི་གི་དོན་ལོག་པར་འཛིན་པ་རྣམས་སྤང་བར་བྱའོ། ད་འདི་ཚོ་ད་མཁས་པ་ཁྱེད་ལ་གོ་ཡི་སེམས་ཆ་མེད་རེད། འོ་ཡ། གཉིས་པ་སྤང་བྱ་ཡི་ཀུན་སློང་ལ་འཆད་པ་པོ་སྟོན་པའི་ཀུན་སྤྱོད། འཆད་པ་པོ་སྟོན་པའི་གི་ཀུན་སྤྱོད། ཉན་པ་པོ་སློབ་མའི་གི་ཀུན་སྤྱོད། འཆད་ཉན་ཇི་ལྟར་བྱ་བ། ཕན་ཡོན་བསྟན་པ་དང་བཞི་ཡོད་པ་ལས། དང་པོ་འཆད་པ་པོ་སྟོན་པའི་གི་ཀུན་སྤྱོད་ལ། ཆོས་འཆད་པའི་གི་བླ་མ་དགེ་བའི་བཤེས་གཉེན་དེ་ཉིད། ཆོས་བརྒྱད་སྤངས་ཤིང་། ད་བླ་མ་ཁོ་རང་དེ་ཆོས་བརྒྱད་སྤངས་མཁན་ཞིག་དགོས་པ། བླ་མ་ཁོ་རང་མིང་གཅིག་དང་ཐོབ་དང་སྙན་གྲགས་དང་ཁྲི་མཐོན་པོ་གཅིག་ལ་ཞེན་བསྡད་མཁན་ཞིག་བླ་མ་གཅིག་གིས་ཆོས་གསུང་རྒྱུ་དེ་འཇིག་རྟེན་གྱི་རྒྱུད་ཐུལ་ཐུབ་ཀྱི་མ་རེད། ཨོ་ཡ། དེ་ཡིན་དུས་ཀྱང་ཤིང་གི་རང་འཐག་གི་དེ་ནི་བསྐལ་པར། ཨོ་ཡ། དེ་ནི་བསྐལ་པར་ལྟ་བུའི་གི་བླ་མའི་གི་དེ་རང་རྒྱུད་ཐུལ་གྱི་མ་རེད་ཟེར་ཡོན་ཏན་མཛོད་ན་གསུངས་ཡོད་པ། ཨོ་དེ་ཟེར་རེད། བླ་མ་ཁོ་རང་ཆོས་བརྒྱད་ཡོད་དེ་གི་ཅིག་སློབ་མའི་གི་རྒྱུད་ཐུལ་མི་ཐུབ་རེད། ཆོས་བརྒྱད་དེ་སྤངས་ཤིང་སློབ་མ་རྗེས་སུ་འཛིན་ནུས་པ་ཟེར་ལབ་རེད། ཐེག་པ་མཐོ་དམན་གང་ལ་ཡང་མི་མཁྱེན་པ་མེད་ཅིང་། ཆོས་སྟོན་པ་ཡང་དང་པོ་སྔོན་འགྲོ་ནས་རིམ་པར་སློབ་མའི་གི་ཤེས་རྒྱུད་ཐུལ་ནས། དང་པོ་སྔོན་འགྲོ་ནས་འགོ་ནས་དེ་འགོ་ན་དང་པོ་གཉིས་ཤེར་དངོས་གཞི་ཡིན་ཟེར་ཕན་མི་ཐོགས་ལ། བསྟུན་ནས་ཆོས་སྟོན་པ་དང་ལྷག་པར་ཐུགས་རྒྱུད་ཞི་བ་དུལ་བ། བག་ཡོད་པ་ཨ་ནི་ཐུགས་རྒྱུད་ཐམས་ཅད་ཆགས་སོགས་ཉོན་མོངས་པ་མེད་དེ་ཞི་བ་དུལ་བ་ཟེར་མཁན་དེ་ཞེ་སྡང་ང་རྒྱལ་མེད་དེ་མཁན། རྒྱུད་ལ་དེ་ནས་ཀ་བྱང་ཆུབ་ཀྱི་སེམས་ཡོད་དེ་མཁན་དེ་འདྲ་ཞིག་དགོས་པ་རེད། དཔལ་སྤྲུལ་རིན་པོ་ཆེས་གསུངས། བླ་མ་གི་ཡོན་ཏན་མང་པོ་བཤད་རེད་དེ་མཐར་ཚུར་བསྡུས་བཞག་པ་ནི་བླ་མའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅིག་ཡོད་པ་ཅིག་དེ་འགྲིག་བསྡད་པ་རེད་ཟེར། ད་རྒྱ་སྒོ་གཅིག་གིས་ཆོད་དེ་གང་ཟག་བྱང་ཆུབ་སེམས་ཅིག་ཡོད་པ་ཅིག་སློབ་མ་ལོག་ལམ་རྩ་བ་ཁྲིད་ཀྱི་མ་རེད་ལབ་པ་དེ་ཡང་དག་པ། བརྒྱ་བཤད་སྟོང་ག་རིག་པའི་གནས་ལྔ་ལ་མཁས་པ་ཡིན་ཞེའུ་ཀ་ཅིག་ཡིན་ལབ་ན་བྱང་ཆུབ་ཀྱི་སེམས་ཅིག་མེད་པ་ཅིག་ནི་ལམ་དགུ་མཇུག་ལོག་ཁྲིད་འགྲོ་རེད་གསུངས་པ་དེ་ཚོ་དངོས་གནས་ཀྱི་དཔེ་མི་གི་གསུང་ཆོག་བདེན་པ་རེད་བ། ཨོ་ཡ། དེ་ནས་བག་ཡོད་བསྟེན་པ་དང་དེ་ནས་བདུད་བགེགས་དང་གོལ་སའི་གནས་རྣམས་གཅོད་པ་ལ་མཁས་ཤིང་ཟེར། ད་བདུད་དང་བགེགས་ཟེར་དུས་གང་ལ། ང་ཆོས་ལ་དེ་ནི་ལོག་པར་འདྲེན་པའི་གི་དེ་དག་གི་དེ་ནི་གནས་རྣམས་སུ་གཅོད་པ་ལ་མཁས་ཤིང་། ད་དངོས་གནས་ཀྱི་བར་ཆོས་ཀྱི་འགལ་རྐྱེན་བར་ཆད་གང་འདྲ་རེད། ཆོས་ལ་དེ་ནི་ཁོ་རང་དངོས་གནས་ཀྱི་མཐུན་རྐྱེན་གང་རེད། འགལ་རྐྱེན་གང་དེ་ཚོ་ཐམས་ཅད་ཤེས་ཤེས་པར་མ་གཏོགས་གི། ད་འདི་ཚོ་ལོ་རྒྱུས་བཤད་ན་ཡང་བཤད་རྒྱུ་ངས་འདི་དམ་པ་ཁ་སང་ཀུན་བཟང་བླ་མའི་ཞལ་ལ་མང་པོ་ཞིག་ད་ཐམས་ཅད་ངས་གོ་བ་ཚར་ཡོད་འགྲོ། ཉི་མ་གདུང་སྲས་རིན་པོ་ཆེ་སྐུ་མདུན་དབྱིན་ཇི་ལེན་དུ་ཆོས་ཀྱི་བར་ཆད་སྐྱེ་དམན་ཁ་གྲགས་སོང་། ཆོས་ཀྱི་བར་ཆད་པཱས་པོར་སྟོར་སོང་། ཆོས་ཀྱི་བར་ཆད་ ལུས་ལ་ན་ཚ་འདུག་པད་ཤག་སླེབས་མ་སོང་། ཆོས་ཀྱི་བར་ཆད་དང་གདུང་རྩེ་རིན་པོ་ཆེ་ཁུ་དང་དེ་འདྲ་གྲངས་ཀ་རྒྱབ་སྟེ་རིན་པོ་ཆེ་བཀའ་བཀྱོན་དཔེ་ཡག་པོ་གནང་གི་འདུག་དེ་ཟེར་མཁན་ན་ད་དེ་ཚོ་གི་ཁ་སང་ཉི་མ་བཤད་ཚར་རེད། ད་ཡོད་ཤོད། འོ་དེ་ཟེར་མཁན་ན་ཅིང་ཆོས་སྒྲུབ་པ་ལ་བར་ཆད་བྱེད་ཀྱི་བར་ཆད་བར་ཆད་ངོ་ཤེས་དགོས་རེད་པ། དེ་བར་ཆད་ཡིན་པ་ཧ་གོ་སོང་ན་བར་ཆད་དབང་དུ་བཏང་རྒྱུ་ཡོད་མ་རེད། ཁྱོད་ལ་བར་ཆད་ཡོད་རེད་ཟེར་མཁན་སུ་རེད། བར་ཆད་ཟེར་མཁན་སྐྱབས་རྗེ་རིན་པོ་ཆེ་གསུངས། དེ་སྐྱབས་རྗེ་རིན་པོ་ཆེ་ལ་བྱེད་ཁྱེད་རང་ཚོ་བར་ཆད་ཀྱི་འོས་པ་ཧ་གོ་བར་ཆད་སེལ་རྒྱུའི་ཐབས་དེ་ཁོང་ཧ་གོ་གི་རེད། ཟེར་གདུང་རྩེ་རིན་པོ་ཆེ་བཀའ་བཀྱོན་གནང་གི་འདུག་དེ་དངོས་གནས་དང་ང་རང་ཚོ་མང་ཆེ་བར་ཆད་ཡིན་པ་ཧ་མ་གོ་འཁྲུལ་འགྲོ་བ་རེད། ད་བླ་མ་སྤྲུལ་སྐུ་ཐམས་ཅད་བར་ཆད་ཡིན་པ་ཧ་མ་གོ། ང་ཚོས་ཆོས་བརྒྱུད་ཀྱི་བྱ་བ་སྒྲུབ་འདི་དངོས་གནས་ཅིག་འཕྲིན་ལས་འདྲ་བོ་ཅིག་རེད། ཡག་པོ་རེད་བསམ་སྟེ་དེའི་དབང་གིས་དེ་རང་བར་ཆད་ངོ་ཤེས་ན་བར་ཆད་དབང་དུ་འགྲོ་རྒྱུ་ཡོད་མ་རེད། དེ་དེ་ཡིན་གཅིག་པ་བར་ཆད་ཡིན་པ་ཧ་གོ་འདུག་སྐྱེ་དམན་ཁ་བྲལ་རྒྱུ་དེ་བར་ཆད་ཡིན་པ་ཧ་གོ་འདུག་པ་སི་པོར་གཏོར་རྒྱུ་དེ་བར་ཆད་ཡིན་པ་ཧ་གོ་དེ་ད་རུང་ངུས་ནས་བར་ཆད་རེད་ལབ་དེ་དེ་ལ་སྡུག་སྣང་བྱེད། གདུང་རྩེ་རིན་པོ་ཆེ་ཟེར་ན་མི་ཐམས་ཅད་བར་ཆད་ཡིན་པ་ཧ་མ་གོ་ནས་འཁྲུལ་འགྲོ་གི་རེད། ཁྱོད་བར་ཆད་ཡིན་པ་ཧ་གོ་ཚར་དུས་གང་ཅི་འཁྲུལ་དགོས་རེད། ད་དེ་ཐོག་ལ་ཡང་བཙན་ས་ཟིན་དགོས་རོགས། བར་ཆད་ཀྱི་སྟེང་ལ་བཙན་ས་ཟིན་དགོས་རེད། དེ་ཚོ་དངོས་གནས་བླ་མ་མན་ངག་ཡོད་པའི་བླ་མའི་གི་སྐད་ཆ་རེད་བ། ཨ་ཡ་བདུད་བགེགས་དང་ཟེར་དེ་ནས་བདུད་བགེགས་དང་གོལ་སའི་གི་གནད་རྣམས་གཅོད་པ་ལ་མཁས་ཤིང་བླ་མེད་དོན་ལ་བརྩོན་པ་དང་ལྡན་པ་ཞིག་དགོས་པ་ཡང་ཟེར། གསང་བ་ཡིད་བཞིན་མཆོག་གི་རྒྱུད་ལས། མཁས་ཤིང་གཞན་བདེ་བྱེད་ལ་བརྩོན་ཟེར། དངོས་གནས་བླ་མ་དེ་འདྲ་ཞིག་དགོས་རེད། མཐར་ཕྱིན་དོན་ལ་བློ་གྲོས་འགྱུར་ཟེར། ད་མཐར་ཕྱིན་པའི་དོན་ལ་བློ་གྲོས་འགྱུར་བ་ཤེས་རབ་རྣོན་པོ། ལམ་གྱུར་ཤེས་རྒྱུད་འགྲོ་ལ་མཁས་ཟེར། ལམ་གྱུར་ཟེར་ད་དེ་གང་ཡིན་ནམ། ལམ་གྱུར། ཨོ་ཡ། ལམ་གྱུར་ཤེས་རྒྱུད་འགྲོ་ལ་མཁས། ལམ་རྒྱུད་ཡིན་ན་གང་ཡིན་ན་ཤེས་རྒྱུད། ད་དེ་ཧ་གོ་གང་འདྲ་འདུག་འདི་ནང་ལ། རྒྱུད་རང་རེད། ཡ་ད་འདིར་བསམ་བློ་ཅིག་བཏང་ས་ཞིག་འདུག་ཁྱེད་ཀྱིས་བསམ་བློ་ཅིག་གཏོང་ཞིག་འདུག་གང་ཡིན། ལམ་གྱུར་ཤེས་རྒྱུད་འགྲོ་ལ་མཁས་ཟེར། ད་ལམ་ལ་འགྲོ་བསྡད་མཁན་མི་ལ་དེ་ཤེས་རྒྱུད་དེ་འགྲོ་བ་ལ་མཁས་པ་ཅིག་དགོས་རེད། བདུད་དང་གོལ་ས་གཅོད་ལ་མཁས། བླ་མ་དེ་བླ་མེད་སྙིང་པོ་བླ་མེད་ཆོས་ཟེར། ཞེས་སོ། གཉིས་པ་སློབ་དཔོན་སློབ་མའི་ཀུན་སྤྱོད་ནི་ཟེར། ད་སློབ་མའི་ཀུན་སྤྱོད་ནི་འདུ་ཤེས་དྲུག་ཟེར། ཡ། འདུ་ཤེས་དྲུག་དང་ཟེར། འདུ་ཤེས་དྲུག་དང་བཟོད་པ་དྲུག་དང་དགོས་པ་དྲུག་སོགས་ཚང་དགོས་ཤིང་དེ་དག་གི་འགྲེལ་བ་ཁྲིད་རྒྱས་པར་ཡོད་ཅིང་། མདོར་ན་བླ་མ་སངས་རྒྱས་དངོས་སུ་མཐོང་བའི་གི་སྒོ་ནས་ཚུལ་བཞིན་དུ་དེ་ནས་ག་རེ་བར་དམ་ཆོས་ཉན་པར་བྱའོ་ཟེར། ད་འདི་འདུ་ཤེས་དྲུག་ཟེར་མཁན་འདི་ད་འདི་ནང་འདུག་ད་ང་ཚོ་ཁྲིད་ལས་དེ་ནས་ཐར་ལམ་སྣང་བྱེད་ནང་ལ་ང་བདུན་ཅུ་རིན་པོ་ཆེ་འདྲ་བ་དེ་ནང་ལྟོས་དང་མགོ་སྐོར་རང་འདུག་ང་རང་ཚོ་འདི་ནས་སྤྱིར་བཏང་གི་མདོ་འདི་ནང་ལ་གང་ཟེར་ཟེར་ན་སྡོང་པོ་བཀོད་པའི་མདོ་ནང་འདུ་ཤེས་རྣམ་པ་བཞི་ཟེར་དེ་རེད། ད་དེ་རྒྱས་པ་རེད། འདུ་ཤེས་བཞི་རྣམ་པ་བཞི་ནང་བཤད་རེད། རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། བླ་མ་ལ་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར། ཆོས་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླངས་ན་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ཟེར་དེ་བཤད་དེ་རེད། འོ་ཡ་དེ་དེའི་འདུ་ཤེས་བཞི་དེ་དེ་ནས་འདུར་དེ་འདུ་ཤེས་དྲུག་གི་ནང་གསུངས་བཞག་འདུག་ངས་དེ་ནས་དེ་ནང་བཞིན་བཟོད་པ་དྲུག་ཟེར། ད་ནི་བཟོད་པ་དྲུག་ཚོ་ག་འདྲ་ཡིན་ན་ཅིག་ཧ་གོ་མ་སོང་། ད་ལྟ་རྒྱུས་མ་བྱུང་། བཟོད་པ་དྲུག་ཟེར་མཁན་དེ་དྲུག་ཚན་དྲུག་གི་ནང་ལ་དགོས་རྒྱུ་དེ། དཔེར་ན་ང་རང་ཚོ་སྦྱིན་པ་ནང་ལ་ཡང་སྦྱིན་པ་སྦྱིན་པ་སྦྱིན་པ་ཚུལ་ཁྲིམས་སྦྱིན་པ་ཚུལ་ཁྲིམས་བཟོད་པའི་སྦྱིན་པ་བཟོད་པའི་ཚུལ་ཁྲིམས་ད་དེ་འདྲ་ཟེར་མིན་འགྲོ། བཟོད་པ་དྲུག་དང་དེ་ནས་དགོས་པ་དྲུག་སོགས་ཚང་དགོས་ཤིང་། ད་འདི་ཁྱེད་རྣམ་པ་ཟེར་མཁན་ཡིན་ན་ཕ་གི་ནས་དེ་ནས་འགྲེལ་ཆེན་ནང་ལ་ཟེར་དགོས་འདུག་དེ་དག་གི་འགྲེལ་བ་ཁྲིད་རྒྱས་པར་ཡོད་ཅིང་། མདོར་ན་བླ་མ་སངས་རྒྱས་དངོས་སུ་མཐོང་བའི་གི་སྒོ་ནས་ཚུལ་བཞིན་དུ་དང་དམ་ཆོས་ཉན་པར་བྱ་བ་དང་། འདི་ཚོ་ད་མང་ཆེ་འགྲེལ་མ་འགྲེལ་ས་ཆ་མི་འདུག་མ་ངེས་ཅན་ད། གསུམ་པ་འཆད་ཉན་ཇི་ལྟར་བྱ་བ་ནི་ཟེར། ད་གཙང་ཞིང་ཡིད་དུ་འོང་བའི་གི་ས་ཕྱོགས་སུ། གད་དར་དང་ཟེར་དྲི་བཟང་གི་ཆུའི་ཆག་ཆག་བཏབ་ལ་ཟེར། ད་བླ་མའི་ཆོས་གསུང་ས་ཐམས་ཅད་གད་རྒྱབ་གཙང་མ་བྱེད་དགོས། ཁྱེད་རང་ཚོ་ཐམས་ཅད་ཡང་འདི་ཆོས་ཞུ་ས་ཡར་འདྲ་མི་འདྲ་སྐྱག་པ་གཅིན་པ་ག་ས་ག་ལ་བཏང་ཤོག་གུ་གང་ཚོད་མང་ཚོད་གཡུག་དེ་འདྲ་བྱེད་རྒྱུ་མེད་རེད། ད་དེ་འདྲ་བྱས་ཕན་ཆད་ཁྱེད་རང་ཆོས་ཞུ་གི་ཉེས་པ་ཡོད་རེད། དེ་ཡིན་དུས་གང་ལ་ཆབ་གསང་ལ་འགྲོ་དགོས་ན་ཐག་རིང་སེ་ལ་འགྲོ། གསང་སྤྱོད་ཁོ་རང་ནང་ལ་དེ་འདྲ་ཡག་པོ་འགྲོ། དེ་ཡིན་དུས་གང་ལ་དེ་ཅའུ་ཅའུ་ཤོག་གུ་དང་དེ་ཝའི་ཝའི་གི་ཤོག་གུ་འདྲ་བོ་དང་ཙ་ར་ཙ་རུ་དེ་ག་ས་གང་ལ་གཡུག་དེ་འདྲ་མི་བྱེད། ང་རང་མི་ཁ་ཤས་མ་རབས་རྒྱུ་ད་གོན་གོན་གོན་རྒྱུ་ད་ཆེ་ཐུག་དེ་དགོན་པ་ལ་དེ་ཆེ་ཐུག་དེ་དགོན་པ་ཡོད་ཡོད་གཡུག་ཨོ་མོ་སོ་བཞག་ཐོག་བུག་དེ་རྒྱུ་ཐབས་ཚོད་དེའི་དགོན་པའི་སྒོ་འགྲམ་ལ་གཡུག་དེ་འདྲ་བྱེད་ཀྱི་འདུག་དེ་ཚོ་རྩ་ཡག་པོ་མ་རེད། དངོས་གནས་ཀྱི་ཉེས་པ་ཆེན་པོ་གང་མང་ཙམ་ཡོད་པ་རེད། ང་གྲྭ་པ་བླ་མ་ཚོ་ཡིན་ན་ངའི་གྲྭ་པ་བླ་མ་ད་ལྟ་དེ་འདྲ་བྱེད་ཀྱི་མི་རུང་། ཟན་གཞན་དག་འདྲ་བོ་བཞག་སོང་དེ་ག་ས་ག་ལ་གཡུག་གི་གཅིན་པ་བཏང་སོང་དཔེ་ཉེས་པ་ཆེན་པོ་རེད། ང་རང་ཚོ་གང་ཟག་དང་གང་ཟག་སངས་རྒྱས་ཀྱི་ན་བཟའ་རེད་པ། དེ་ནི་དངོས་གནས་ཀྱི་ཆོས་དཀོན་མཆོག་གི་དེ་ནས་ཀྱི་ང་ཚོ་དེ་དམ་ཚིག་ལ་ཡང་ཨོ་ཡ་དེ་ནས་ལྷན་པ་དམར་སེར་ཡན་ཆད་ཅིག་ལ་མགོ་ཐོག་ལ་ཁུར་སོང་འདུག་བ། དེ་ཡིན་དུས་གང་ལ་རང་གི་གོན་ཚར་ཟན་གཞན་དག་གོན་ཚར་དུས་ཀྱི་གོན་ཚར་རེད། གོན་ཚར་གྱི་མེད་ན་འདུལ་བ་ཚོ་ཡིན་ན་དེ་ནས་ཆོས་གོས་ཚོ་བཙབས་ནས་གཙུག་ལག་ཁང་གི་སེར་ཁ་གཏིབ་རྒྱུ་དེ་འདྲ་བྱེད་ཟེར་གྱི་འདུག་བ། ད་དེ་འདྲ་བྱེད་རྒྱུ་མ་བྱས་མེ་ལ་སྲེག་ཨོ་ཡ་དེ་འདྲའི་སྐབས་པར་དེ་འདྲ་བཟོ་དགོས་རེད་མ་གཏོགས་ག་ས་ག་ས་གཅིན་པ་བཏང་ས་དེ་འདྲ་གཡུག་ན་དཔེ་ཉེས་པ་ཆེན་པོ་རེད། གྲྭ་པ་ཚོ་ཆུང་ཆུང་ཚོ་ཆེ་བ་ཚོ་ད་ཡིན་གྱི་མ་རེད། ཆུང་བ་ཚོ་གར་བྱུང་མ་བྱུང་གཡུག་འགྲོ་བཞག་དེ་འདྲ་བྱེད་ཀྱི་མེད། ཁྱེད་རང་ཚོ་དེ་ཕྱི་ལོགས་ནས་ཡོང་མཁན་མི་ཚོ་ཡང་འདི་གླིང་གི་འཁོར་དུ་ཐམས་ཅད་བཙོག་པ་བཟོ་རྒྱུ་མེད། བཙོག་པ་བཟོས་ཕན་ཆོད་ཁྱེད་རང་ཚོ་ལ་ཉེས་པ། སང་ཉིན་གྲྭ་གཙང་མ་བཟོ་མཁན་འདི་གྲྭ་པ་རྒྱ་རེད། ཁ་ཤས་ནི་དགེ་སློང་རེད། ཁ་ཤས་ནི་དགེ་ཚུལ་རེད། ཨོ་གྲྭ་པ་ཐམས་ཅད་ཀྱི་གཙང་མ་ཁྱེད་ཚོ་གི་ཨོ་མོ་སོ་ཆེ་ཐུག་འདྲ་བོ་དང་ཁྱེད་ཚོ་གི་རྫུ་རྟ་ཆེ་ཐུག་དེ་ཚོ་གཡུག་སྐྱོག་ཐམས་ཅད་ཚུར་བསྡུས་ནས་མ་གི་རྒྱབ་ལ་ཁུར་ཙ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 ར་མ་གི་གད་སྙིགས་གི་སར་འགྲོ་དགོས་བྱུང་ན་ཁྱེད་རང་ཚོ་ཉེས་པ་རེད་བ། འདིར་འོང་མཁན་ཚོ་གཙང་མ་བྱས། ཁ་རས་ཚོ་ཡིན་ན་ཡང་རྒྱབ་དུས་གང་ལ་རྒྱབ། རྙིང་པ་བྱ་ར་བྱ་ར་དེ་མ་རྒྱབ། ཨོ་ཡ་དེ་འདང་ཚོ་ཁ་རས་གསར་པ་སྤྲད་ཀྱི་རེད། དེ་ཁ་རས་རྙིང་པ་ཡོད་ན་དེ་ཚོ་ཐམས་ཅད་མེ་ལ་སྲེག་དགོས་ན་མེ་ལ་སྲེག་ཨ་ན་ཚོ་ཌསྟ་བིན་ནང་དེ་བཙོག་པ་ནང་དུ་བླུག་དགོས་རེད་མ་གཏོགས་གད་སྙིགས་བྱ་ར་ཅི་རིགས་མང་པོ་བྱས་ན་ཉེས་པ་ཆེན་པོ་རེད། དེ་ནས་ད་བལ་ཡུལ་ནས་ད་མོ་ཕེབས་ཤོག་ས་དང་ཨོ་ཡ་དེ་ཚོ་གི་ཐག་རིང་པོ་ཕེབས་ཀྱི་ན་དེ་གྱང་རང་བཞིན་གྱི་གཙང་མ་ཡག་པོ་ཡོད་ཀྱི་རེད། དེ་ད་ཅིག་སློབ་སྦྱོང་ཐོན་ནས་ཡོང་མགྱོགས་ས་རེད་བ། དེ་ཡག་པོ་ཡོད་ཀྱི་རེད། གལ་ཏེ་ཡང་མེད་ན་དེ་ཚོ་ཐམས་ཅད་བསམ་བློ་ཡག་པོ་ཞིག་བཏང་དགོས་རྒྱུ་ཅིག་རེད་མ་གཏོགས་གི། ཟོར་བུ་བྱས་ན་ཡག་པོ་རྩ་ནས་མ་རེད་ཟེར། དེ་ནི་ཆོས་ཞུ་ས་ཐམས་ཅད་གཙང་མ་བྱེད་དགོས་རེད། གད་བདར་བྱེད་དགོས་རེད། དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ནང་ལ་ཡང་འདུ་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་འདི་ས་ཕྱོགས་སུ་གད་བདར་དང་དྲི་གཙང་གི་ཆུ་ཡིས་ཆག་ཆག་བཏབ་ལ། འདི་ཚོ་ལོ་ཟིན་སྔ་མ་དེ་ནི་ང་རང་ཚོ་ལོ་རྒྱུས་རིང་པོ་ཅིག་ལ་བཤད་པ་ཡིན་ན། རྟག་ཏུ་ངུ་གི་དེ་ནི་ཀར་པ་ཆོས་འཕགས་ཀྱི་ཆོས་ཞུ་བའི་གནས་སྐབས་སུ་ས་གཞི་ཐམས་ཅད་ཀྱི་དཔག་ཚད་མང་པོ་གི་བར་དུ་གཙང་མ་བཟོས། གཤམ་ནས་ས་རྡུལ་ལངས་ནས་རྡུལ་ཆུ་བླུགས་ནས་ཆ་ཚང་མ་སྐུ་ལ་ཐམས་ཅད་ལ་ཤ་ཐམས་ཅད་ལ་དེ་ནི་རྩ་ཐམས་ཅད་ཁྲག་བཏང་ནས་ཁྲག་གི་དེ་ནི་བཏང་འོང་དུས་དེ་ནི་གི་བདུད་དགའ་རབ་དབང་ཕྱུག་གིས་དེ་ནི་གནོད་པ་བྱེད་མ་ཐུབ་པ་ལོ་རྒྱུས་བཤད་ཀྱི་ཡོད་པ། དེ་ཚོ་བྱེད་པ་དེ་འདྲ་བྱེད་རྒྱུ་དེ་ཕར་འཇོག་སྟེ་རང་གི་ས་ཆ་དེ་ལ་གཙང་མ་བཟོ་རྒྱུ་དེ་གལ་ཆེན་པོ་རེད། ད་ལན་ཙམ་མ་ཡིན་པར་ག་བ་ཁྱེད་རང་ཚོ་ད་འདི་མང་ཆེ་འདི་རི་ཁྲོད་དེ་གོ་གང་ཁུངས་ཚོ་ལ་ཡུལ་ལས་ཀྱང་ཡ་གི་རི་ཁྲོད་དེ་ནི་གྲོང་པ་དྲུག་དང་མཚམས་ཁང་60་70་འདུག་ཟེར། འདི་ཡར་མར་ཚོ་ལ་མཚམས་ཁང་20་30་དེ་འདྲ་ཐམས་ཅད་ལ་རྒན་གོག་ཐམས་ཅད་མ་ཎི་བཛྲ་གུ་རུ་དེ་ཚོ་གཙང་མ་བྱེད་དགོས། རང་གི་གད་སྙིགས་ཐམས་ཅད་མེ་ལ་སྲེག་ཨ་ན་གཏོང་གཅིག་གི་རྩེ་རྒྱུ་མེད་དོང་ལ་སྤུངས། ཨོ་དེ་འདྲ་བྱེད་དགོས། དེ་འདྲ་མ་བྱས་འགྲིག་གི་མ་རེད། དེ་འདིར་གཟུགས་པོར་འཕྲོད་བསྟེན་གྱི་གནོད་གི་རེད་ལ། དེ་འདྲ་ཆོས་བྱེད་ས་ལ་གཟུགས་པོ་དེ་འདྲ་བྱས་ན་སྡིག་པའང་ཡོད། དེ་ཡིན་དུས་གང་ད་ད་ལྟ་ང་རང་དེ་རིང་ང་འདི་དྲན་ཐོག་ལབ་གིན་ད་མ་གཞི་དུས་ཚོད་དེ་མི་འདུག་སྟེ། ད་ང་ག་ནས་ལྟ་འགྲོ་ན་ཡུལ་ཁོ་རང་དེ་གཙང་མ་བྱས། ཡུལ་གྱི་གཡས་གཡོན་ལ་གཅིག་ཟོར་ར་གཅིག་ལ་ཟོར་རྒྱུ་རྩ་ནས་མི་འདུག་ད་ས་ཆ་ཐམས་ཅད་དེ་ད་དཔེ་དེ་མ་རབས་རེད། ད་ཁྱེད་རང་ཚོ་བསམ་བློ་བཏང་ཡ་ད་དེ་ལ་ཡག་པ་ཞིག་སོང་ན་ཡང་འདྲ། འདི་ཡག་ཅེས་སོང་ལ་ད་ཁོ་རང་ཚོ་ཁང་པ་གི་གཡས་གཡོན་གྱི་གཙང་མ་རྒྱབ་ཅེས་ཚ་རིག་རིག་སོང་། ཨོ་དེ་ལུང་པ་འགྲམ་ལ་ཇུ་ཏ་དང་གོས་ལོག་རྙིང་པ་དང་ཤ་ར་ཅེས་དེ་ཡག་པ་གི་ལུང་པ་ཚོ་ལྟ་སྙིང་རྩ་ནས་མི་འདུག་ཨོ་ཡ་དེ་ཟའུ་དུང་ཚོ་ལུང་པ་ཚོ་ལྟ་སྙིང་རྩ་ནས་མི་འདུག་ཨོ་ད་ཟངས་རག་སོགས་ལ་ལྟ་སྙིང་ཅིག་ག་དེ་འདྲའི་བྱ་ར་བྱེད་དེ་ཚོ་ཐམས་ཅད་གཙང་མ་བཟོ་བ་རེད། དེ་བཙོག་པ་གི་ཕྱི་རྒྱལ་གྱི་དུ་ལ་བཙོག་པ་བཟོ་རྒྱུ་ནི་མ་རེད། ང་རང་ཚོ་མི་གི་བཙོག་པ་བཟོ་རྒྱུ་རེད་བ། ང་རང་ཚོ་སྐྱེ་དམན་ང་རང་ཚོ་བུ་ཕྲུག་ང་རང་ཚོ་མི་ཚོ་གི་བཙོག་པ་བཟོ་རྒྱུ་རེད་བ། དེ་ཚོ་ཐམས་ཅད་གཅིག་ནས་བྱུང་གསུམ་བྱུང་ན་ཧབ་ཏ་རེ་ལ་ཟླ་བ་རེ་ལ་ཐེངས་མ་བཞི་ཡུལ་ཐམས་ཅད་ཚུར་འཛོམས། དེ་ཚོ་མེ་སྲེག་ས་མེ་སྲེག་མེ་སྲེག་སོང་བའི་ཤེལ་ཕུང་འགྲོ་སྡོང་ཁུང་དེ་འདྲ་ཡིན་གཅིག་མིན་གཅིག་བར་ཁྱེད་དུ་གནས་སྟངས་མང་པོ་ད་དང་སང་ད་ཚུན་ཐབས་བྱེད་མཁན་ཟེར། ང་ཨ་བདག་བྱེད་ཁོ་ཨ་བདག་བྱེད་ཁོ་ས་བདག་བྱེད་ཁོ་པ་བདག་བྱེད་ཟེར། ད་འདིར་སྐྱབས་འཇུག་ཞུ་མཁན་མང་པོ་དང་འདི་ས་བདག་བྱེད་པ་ང་སྐྱབས་འཇུག་ཞུར་མ་ཡོང་དགའ་བྱུང་འདུག་ད་ཡིན་ན་སྐྱབས་འཇུག་ཞུས་ན་ཞུས། ཁྱེད་རང་ཚོ་སྐྱབས་འཇུག་ཞུས་ན་ཞུས་ཏེ་སྐྱབས་འཇུག་ཞུ་མཁན་མི་གི་ལས་ཀ་གང་བྱེད་དགོས་རེད་ཟེར་ན་སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་རེད་བ། སྤྱི་ཚོགས་ལ་ཕན་པའི་ལས་ཀ་དེ་དང་པོ་འཕྲོད་བསྟེན་དེ་བྱེད་ཐབས་བྱེད་དགོས་རེད། འཕྲོད་བསྟེན་འཛམ་བུ་གླིང་ཐམས་ཅད་ཀྱི་ནང་ལ་ཧེལ་ཐི་ཟེར་མཁན་དེ་ཁོ་རང་ཚོ་པར་སེན་གྱི་དང་པོ་རེད། ཧེལ་ཐི་ཟེར་མཁན་དེ་མི་གི་སྲོག་སྐྱོབ་རྒྱུ་དང་མི་གི་བསམ་འཆར་དེ་ཐེངས་དང་པོ་བྱེད་དགོས་རེད། ད་ལོ་ང་རང་ཚོ་ཀོ་བིཌ་ལ་ཡང་གང་འདྲ་བྱས་སོང་། རྒྱལ་ཁབ་ཐམས་ཅད་ཀྱི་འགྲོ་སོང་མང་པོ་བཏང་སོང་། ང་ཚོ་ནེ་པཱལ་ཀོ་པ་རེ་དེ་མ་གཞི་ཀོ་པ་རེ་ཀོ་པ་རེ་རེད་དེ་ད་ནི་ཀོ་པ་རེ་ཚོགས་པས་ཡག་པོ་བྱས་སོང་། ད་ཀེ་པི་ཨོ་ལི་དང་དེ་གང་ཟེར་འདོད་པ་གཉིས་ཀྱི་དངོས་གནས་ཀྱི་ཁབ་མང་པོ་བརྒྱབ་སོང་། ང་ཚོ་ནེ་པཱལ་མི་ཐམས་ཅད་ཁབ་བརྒྱབ་ཚར། ད་ཆུང་ཆུང་ཁ་ཤས་ཁ་ཤས་ཁབ་བརྒྱབ་ཚར་རེད། རྒྱ་གར་ལས་ཡག་ག་འགྲོ་མ་འདུག་འདུག་མ་དེ་ནེ་པཱལ་ཡག་པོ་རེད། དེ་ཡིན་དུས་གང་དེ་གཙང་མ་བཟོ་རྒྱུ་དེ་ང་རང་ཚོ་འགན་ཁུར་རེད་བ། དེ་ཁྱེད་རང་ཚོ་ཐམས་ཅད་ཡུལ་ཚ་ལ་ངས་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཟེར་རོགས་ཞེས། ཁྱེད་རང་ཚོ་ཐམས་ཅད་ཁང་ཁུང་ཁ་ལེ་ས་དེ་རྐྱང་བཟོ་རོགས་བ། ཁང་ཁུང་ཚོ་ཡུལ་ཆེ་བོ་རེད་བ། ཨོ་ཡ་རྩ་ལང་ཚོ་ལ་དེ་ན་ནིང་ཤིང་ཨའུ་ཟེར་འདུག་ད་ཤམ་ག་འདྲ་ཡོད་ན། ང་དེ་ཡིན་དུས་དེ་ཚོ་ཐམས་ཅད་གད་སྙིགས་ཐམས་ཅད་གཙང་མ་བཟོས། ཨོ་ཡ་མེ་ལ་སྲེག་དེ་ནས་ཁོར་ཚིག་རྒྱུ་མེད་མཁན་ཚོ་ཐམས་ཅད་ས་འོག་བླུགས། དེ་འདྲ་བྱས་ཙང་ང་ཚོ་ལ་འཕྲོད་བསྟེན་ལ་དགའ། མི་གཅིག་ཡོད་ན་དེང་སང་ཀྲུ་ཊི་བཟུང་ཡོད་ན་ཨོ་གཙང་མ་འདུག་བ་བསམ་གྱི་རོ། ཆེ་རེད་དེ་ཡུལ་ཁོ་རང་གཙང་མ་བྱས་དེ་གཡས་གཡོན་ཐམས་ཅད་གད་སྙིགས་ཀྱི་པར་ཁང་སོང་ནས་སྐྱུག་བྲོ་ཡིན་ན་ཌསྟ་བིན་ནང་བཞིན་དེ་འདྲ་འདུག་ཨོ་དེ་ད་ལན་ང་དེ་འགྲོ་དུས་གང་དེ་འདྲ་མཐོང་སོང་། དེ་ཐམས་ཅད་དེ་འདྲ་ཐམས་ཅད་གཙང་མ་བཟོ་རོགས་བྱས། རེ་རེ་གཅིག་ཡུལ་གྱི་ཕ་ཨ་འོག་ལ་གཡུག་བཞག་ནས་དེ་འདྲ་བྱས་ན་དེ་ལུང་པ་ཁུར་གྱི་གནོད་དགོས་རེད་བ། དེང་སང་གི་དེར་གད་སྙིགས་མང་པོ་རྒྱ་མཚོའི་ནང་སོང་ན་རྒྱ་མཚོ་ཉ་ཐམས་ཅད་མེད་པ་བཞག་སོང་། རི་དྭགས་ཐམས་ཅད་ཀྱི་དེ་འདྲ་གད་སྙིགས་མང་པོ་ལ་དེ་ཤེལ་ཕུང་འདྲ་བོ་དང་གང་ལ་འདི་པ་ལ་སི་ཊིག་མང་པོ་ཟེར་ནས་དུད་འགྲོ་ཐམས་ཅད་ཀྱི་ནད་པ་བཟོ་ཡི། ད་ཚོ་ཚན་རིག་ཚོ་མང་པོ་ཟེར་གྱི་འདུག་ད་ཉ་ལ་ཕན་ཐོགས་རྒྱུ་མེད་མཁན་ཆགས། རི་དྭགས་ཐམས་ཅད་མེད་པ་དེ་འདྲ་བཟོ་དེ་འདྲ་བྱེད་དགོས། དེ་ཡིན་དུས་གང་གཙང་སྦྲ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རིན་པོ་ཆེ་དེ་ནས་མ་གསུང་གི་འདུག་ཟེར། རིན་པོ་ཆེ་གསུང་གི་འདུག་ཟེར་མ་ཁྱེད་རང་ཚོ་མི་རེ་རེ་གི་གཙང་མ་བྱུང་བ་བཟོ་རོགས་བྱེད། མི་རེ་རེ་གི་རང་རང་སོ་སོ་གི་གཞན་ཅང་མ་རྩར་གྱི་གང་གང་ད་དེ་ཙམ་གད་སྙིགས་ཁྱེད་ཚོ་བསྡུ་ཐུབ་ས་འདུག་ཡ། མི་རེ་རེ་གི་ད་རྒན་གོག་ཚོ་ཟེར་མིན་ད་ལོ་70་80་རེ་རྒན་གོག་ཚོ་སྙིང་རྗེ་རང་དེར་རྒྱུག་ཐེངས་དུ་འགྲོ་མི་ཐུབ་མ། ཁྱེད་རང་ཚོ་ཁྱོག་ཐོང་ན་ཆུང་ཚོ་དང་དེ་ནས་ལོ་60་མ་ཚོད་ཐམས་ཅད་དེ་རྩར་གྱི་རེ་རེ་ནང་ལ་དེ་ཤིང་ཆུ་ཤོག་འདྲ་བོ་དང་ཤ་རེ་ན་དེ་ཚོ་གཅིག་སྐྲག་དང་ན་དེ་རིན་པོ་ཆེ་བཀའ་སྒྲུབ་པ་གི་ནང་བཞིན་ཆགས་འགྲོ། དེ་དེ་གང་གཙང་མ་དེ་དེ་འདྲ་རང་ལ་བཟོ་དགོས་མ་གཏོགས་པའི་དེ་འདྲ་མ་བྱས་འགྲིག་གི་མ་རེད། ཡུལ་གྱི་ཕྱི་ལོགས་ལ་བཙོག་པ་བཟོས་བཞག་ཡོད་དེ་བཙོག་པ་མ་རེད། དེ་ཡང་བཙོག་པ་བཙོག་པ་རེད། དེ་ཡིན་དུས་གང་དེ་ས་ཕྱོགས་སུ་གད་བདར་བྱ་གད་བདར་དང་གཙོ་བོ་ད་ལྟ་འདིར་ཆོས་བཤད་དུས་གང་དགོན་པའི་ཁོར་ཡུག་བཙོག་པ་མ་བཟོ་རོགས་གཅིག་བྱས། གཉིས་པ་ཟེར་རང་གི་ཡུལ་ལ་སླེབས་ནས་གཙང་མ་བཟོ་རོགས། ཁྱེད་རང་ཚོ་རི་ཁྲོད་དེ་མཚམས་མཚམས་མཚམས་པ་མཚམས་ཁང་ཚོ་ཡང་གཙང་མ་བྱེད་རོགས་ཅེས་མ་གཏོགས་འཛོལ་པོ་དེ་དཔེ་སྡུག་ཅག་རེད། གད་བདར་དང་དྲི་བཟང་གི་ཆུ་ཡིས་ཆག་ཆག་བཏབ་ལ་དྲི་བཟང་པོ་དང་བདུག་འཕན་བླ་བྲེ་ཡོལ་བ་སོགས་བཀྲམ་ཞིང་ཕྱི་ནང་གི་མཆོད་པ་དང་མཎྜལ་སོགས་ཅི་འབྱོར་གྱི་མཆོད་པ་རྣམས་བཀོད་པ་ཁྱད་པར་དུ་འཕགས་པ་བཤམས་དགོས་པ་ཡང་དམ་པའི་ཆོས་ཀྱི་ཆེ་བ་ཡིན་པས་ཟེར། ད་དེ་འདྲ་བྱེད་དགོས་བྱས་ཙང་ཆོས་ཀྱི་ཆེ་བ་རེད། སངས་རྒྱས་བཅོམ་ལྡན་འདས་གཞན་ཆོས་གཞན་དག་གསུང་དུ་ཅིག་མ་ཤེར་ཕྱིན་གསུང་བ་ནི་ཉིད་ཀྱིས་ཁྲིད་ཉིད་ཀྱིས་བསམ་བཤམས་པར་བྱས་ཏེ་ཟེར་དང་མ་གཞི་ཁྲིད་ཟེར་མཁན་དེ་ང་རྒྱལ་འདྲ་བོ་རེད་རེད། ངས་འདི་ཁྲིད་ཅུང་བཏང་བ་ལ་ནི་ཁྲིད་ཆེ་ས་ཅུང་བཏང་ཡང་མི་མཐོང་ས་མ་རེད་ཟེར། ཨོ་ཡ་དེ་ཡིན་དུས་ཀྱང་མི་ངའི་འོག་ས་ཡང་སྐད་ཡར་དེ་གི་ག་རེ་ག་རེ་ག་མ་མ་མ་ཡིན་ན་ཡང་ཆོས་ཆེ་བའི་ཆོས་ཀྱི་ཆེ་བ་མངོན་པར་བྱ་བའི་ཆེད་དུ་ཁྲིད་དེ་རྒྱག་དགོས་ས་རེད། ཤེར་ཕྱིན་གསུང་དུས་གང་ཕྱིན་སྦྱིན་བདག་ཆོས་གཞན་དག་གསུང་དུས་བཅོམ་ལྡན་འདས་ཀྱིས་ཁྲིད་མི་རྒྱག་ཟེར་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུང་རྒྱུ་རེད་ད། ཤེར་ཕྱིན་གསུང་དུས་གང་ལ་དེ་ནས་ཅིག་བཅོམ་ལྡན་འདས་ཁོ་རང་ལ་ཅིག་མ་འདྲ་བ་ཅིག་ཡོད་རེད་ཟེར་དེ་ནི་ཉིད་ཀྱིས་ཁྲིད་ཉིད་ཀྱིས་བཤམས་པར་བྱས་ཏེ་ཟེར་དེ་ནི་འཇག་ཤིན་ཏུ་དེ་ནི་ཀར་པའི་འཇམ་ཞིང་མཉེན་པ་ཐམས་ཅད་དེ་ནི་པར་ཅི་ཟེར་སྐུ་ཡི་གེ་དེ་ནི་ཀར་ཞལ་གདོང་ཐམས་ཅད་ཁྱད་པར་ཅན་ཅིག་ཆོས་གསུང་དུས་གང་ཅི་ལབ་ཅིག་འཇག་ཐམས་ཅད་འཇག་འོད་ཟེར་ཆེ་བོ་བཀྲག་པ་སོ་སོ་ཞལ་གདོང་ཐམས་ཅད་ཁྱད་པར་ཅན་ཅིག་སྐུ་ཡི་རྣམ་འགྱུར་དེ་ཅིག་མ་འདྲ་བ་དེ་ཁྲིད་དེ་ཡང་དེ་ནི་ཁོ་རང་གི་མི་གཞན་དག་ཞིག་ཁྲིད་རྒྱག་མི་བྱུང་ཁོང་རང་གི་ཁྲིད་ཁོང་རང་ཁྲིད་རྒྱག་དེ་ཐོག་ལ་བཞུགས་ཏེ་ཤེར་ཕྱིན་གྱི་ཆོས་ད་དེ་ཤེར་ཕྱིན་ཆོས་ཀྱི་ཁྱད་ཆོས་མངོན་དགོས་རེད་ཟེར་དེ་ཟེར་མཁན་དེ་དེ་མ་གཞན་ཁྲིད་ཆེན་པོ་དེ་གང་བྱེད་དོན་དག་མེད་པའི་ལས་ཀ་རེད། དེ་བསྟན་དུས་གང་ལ་ད་ལྟ་ཁྲིད་རྒྱག་པ་དང་མཎྜལ་ཕུལ་བ་དང་ས་ཕྱོགས་གཙང་མ་བཟོ་རྒྱུ་ཐམས་ཅད་དེ་ནི་ཆོས་ལ་མཆོད་པ་རེད་ལབ་རེད། བླ་མ་ལ་གུས་ཞབས་རེད་ལབ། ཆོས་ཀྱི་ཆེ་བ་སྟོན་རྒྱུ་དོན་དག་རེད་ལབ་རེད། འོ་དེ་ཡིན་དུས་ཁྱེད་རང་ཚོ་དེ་གཙང་མ་ཡག་པོ་བྱེད་རོགས་བྱེད། ཕྱི་ནང་གི་མཆོད་པ་དང་མཎྜལ་བཤམས་དགོས་པ་ཡང་དམ་པའི་ཆོས་ཀྱི་ཆེ་བ་ཡིན་པས་ཟེར། ད་དམ་པའི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཉིད་ཀྱིས་ཁྲིད་ཉིད་ཀྱིས་བཤམས་པར་བྱས་ཏེ་ཟེར། དེ་ནས་སྐུའི་ཅིག་འཇག་འཇམ་ལ་བཀྲག་པ་རིང་བ་ཅིག་ཁྱད་པར་བྱས་ཏེ་དེ་ནས་ཁོ་རང་གི་ཞལ་གདོང་ཐམས་ཅད་པར་ཁྱད་པར་བྱས་ཏེ་རྫུ་འཕྲུལ་ཅིག་མ་འདྲ་བ་བསྟན་ནས་དེ་ནས་ཤེར་ཕྱིན་གྱི་ཆོས་དེ་གསུང་གི་རེད་ཟེར། འོ་དེ་ཟེར་མཁན་ནང་བཞིན་ད་འདི་མཁན་པོ་ཆོས་རྒྱལ་གསུངས་ཟེར་ན་ང་རང་ཚོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་དཔེ་ཅིག་སྙིང་རྗེ་རྗེ་ཅིག་གསུངས་ཏེ་ང་ཚོ་སྣང་བ་ཤར་མ་ཤེས་ན་ཤེར་ཕྱིན་ཁོ་རང་འདུག་བ། ཤེར་ཕྱིན་ཁོ་རང་དེ་འདྲ་ཡོད་རེད། འོ་དེ་ཡིན་དུས་ཀྱང་ཆོས་ཀྱི་ཆེ་བ་ཡིན་པའི་གི་འབད་པས་བསྒྲུབས་པའོ། དེ་ནས་ཟེར་ཆོས་སྨྲ་བའི་གི་སློབ་དཔོན་ཉིད་ཕེབས་པའི་གི་དུས་ཞེ་ས་དང་བླ་མ་ཡིན་ན་ཅིག་སྤོས་ཀྱི་གདན་ཞུས། དེ་ནས་ཞེ་ས་བྱས་ལག་མདུད་རྒྱ་བྱས། མགོ་གུག་འོ་ཡ་དེ་འདྲ་བྱེད་དགོས་རེད་ཟེར། ཞེ་ས་དང་བསྟི་སྟང་སྤོས་རོལ་གྱིས་གསོལ་བ་དང་བཅས་ཁྲི་རེ་བཞུགས་པ་དང་ད་ཉི་མ་དང་པོ་འགྲོ་བ་ཡིན་ཟེར་ཡིན་འགྲོ། ཕྱག་དང་བཀུར་སྟི་ཚུལ་དང་ལྡན་པར་བྱས་ནས་སོ་སོའི་སྨོན་འཇུག་གིས་རྩིས་ཟིན་པར་བྱས། ད་དེ་ཆོས་ཞུ་བ་ནི་སྨོན་པ་བྱང་ཆུབ་དང་འཇུག་པ་ཟུང་འཇུག་གི་རྩིས་ཟིན་དགོས་རེད་མ་གཏོགས་ཀྱི་སྨོན་པ་བྱང་ཆུབ་སེམས་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཆོས་ཞུ་རྒྱུ་དེ་ཕན་མི་ཐོགས། དེ་ཡིན་དུས་གང་ལ་སྨོན་འཇུག་གི་སྟོན་པ་ཉིད་དེ་ཟེར་ཆོས་སྐུ་རྡོ་རྗེ་འཆང་དངོས་ཡིན་བསམ་པའི་གི་དེ་ནི་འདུན་པ། ཡ་ད་སྔགས་ལྟར་ན་རྡོ་རྗེ་སེམས་དཔའ་ལྟ་བུ། འོ་རྩེ་གཅིག་དང་ཟེར་ལུས་ཁྲུས་དང་གཙང་སྦྲ་དང་ཆོས་ཞུ་བའི་ནི་ག་གཙང་མ་བྱེད་དགོས་རེད། ཁ་ལག་ལག་པ་ཐམས་ཅད་འཁྲུ་བྱུང་ན་ད་གཟུགས་པོ་ཐམས་ཅད་འཁྲུ་བྱེད་པ་ད་དེ་འདྲའི་ངང་ལ་འདིར་ཆོས་དང་དེ་འདྲ་གི་ཐག་གཅོད་མེད་ན་ཡང་ཡན་ལག་བཞི་པའི་གི་ཁྲུས་ཡག་པོ་ཅིག་བརྒྱབ། ཡ་དེ་ནས་དེ་གཙང་སྦྲ་བརྒྱབ། ཁ་ཚ་ལ་ཡིན་ན་རེད་ལག་པ་ཚ་ཡིན་ན་ཡང་གཙང་མ་དགོས་རེད། དེ་ཡིན་དུས་གང་ལ་རྐང་མཐིལ་ཕ་ལེ། ཡ་དེ་ནས་ཀོ་མོ་སོ་ཐམས་ཅད་དྲེག་པ་སོར་གང་དེ་འདྲ་ཆགས་དུས། ཡ་དེ་འདྲ་གི་བྱས་ན་དེ་ནི་ཡག་པོ་ཡོད་མ་རེད། དེ་ཡིན་དུས་གང་ལ་གཙང་མ་བྱས་ལུས་ཀྱི་དུག་ལོག་ཡིན་ན་ཡང་རྙིང་པ་ཡིན་ན་སྐྱོན་ཡོད་མ་རེད། ཡ་དེ་ནི་ག་ཞག་པོ་ཡོད་ན་སྐྱོན་མེད། གཙང་རིལ་རིལ་ཅིག་བཟོ་ཆོག་པ་རེད་བ་རང་གི་ཁྲུས་ནི། ལུས་ཁྲུས་དང་གཙང་སྦྲ་ལྡན་པའི་གི་དུལ་ཞིང་གུས་པ་དང་ལྡན་པར་བྱ། ངག་གི་ཡིག་བརྒྱ་བཟླ་ཞིང་ད་སྔགས་ཡོད། ང་ཚོ་ནམ་མཁའ་ཁྱུང་ཚང་གི་ཆོས་སུ་མ་བྱས་ད་ད་ལོ་བྱུང་མ་སོང་། གཞན་ནམ་རྒྱུན་ང་རང་ཚོ་ནམ་མཁའ་ཁྱུང་ཚང་གི་ཆོས་དེ་ལ་ངས་ཡ་དེ་ནི་དང་མགོ་དེ་ལ་དེ་ཉི་མ་ཨ་མྱེས་སྲི་ཐར་རིན་པོ་ཆེ་དང་ལུགས་ཀྱི་དེ་ལ་བྱང་ཆུབ་སེམས་སྡོམ་དུ་ལེན། དེ་མཇུག་དེ་ལ་དེ་ནི་ང་རང་ཚོ་གི་དེ་ནི་ཡ་བཞི་ཐོག་དང་པོ་འདོན། དེ་བཞི་ཐོག་དང་པོ་འདོན་དུས་གང་ལ་ཅིག་སུའི་ལུགས་སྲོལ་མི་འདུག་དེ་ལུགས་སྲོལ་དེ་ང་ཚོ་ནམ་མཁའ་ཁྱུང་ཚང་ལུགས་སྲོལ་རང་ཡིན་མཁན་འདྲ་ཞིག་འདུག་ཞེ་ན། ཆོས་ཞུས་ཚར་དེ་ཕྱག་གསུམ་འཚལ་དགོས། ཕྱག་བྱུང་ན་ཕྱག་ང་རང་ཚོ་དེ་གི་བཞི་ཐོག་དང་པོ་ཡོངས་སུ་རྫོགས་པ་ཕྱག་ལ་རྩ་ནས་མ་བྱུང་ན་ཕྱག་གསུམ་བཞི་ཅིག་འཚལ་ནས། ཆོས་ཀྱི་དེ་ནི་དཔེ་རྗེས་མ་དེ་ལ་དེ་འདྲ་བྱེད་ཀྱི་ལུགས་སྲོལ་ཅིག་འདུག་ད་སྔོན་མ་དེ་འདྲ་བྱེད་ཀྱི་ད་འདི་ལ་མི་མང་པོ་ས་ཆ་དོག་པོ་རང་གི་དེ་སྐུ་བོར་ས་མི་འདུག་ཕྱག་ཅིག་ག་རེ་འཚལ་དགོས་རེད། བདེ་སྨོན་གྱི་ཕྱག་སུ་ཞིག་རེད་པ་ཞིག་རེད་ཟེར་མགོ་འཐོམ་འདུག་ད་ག་འདུག་ཟེར་ཤེས་མ་རུང་ཞེས་ཇི་ས་ཅིག་མི་འདུག་གཞན་དངོས་གནས་བྱས་ན། ཡ་དེ་ཕྱག་མི་འདི་ཨ་ནེ་རྒན་མོ་ཚོ་འདི་གྲྭ་བ་ཚོ་སྔོན་མ་ནས་དེ་འདྲ་ཞིག་འདི་དག་ཚང་ལ་བྱེད་ཀྱི་མི་འདུག་འདི་རིན་པོ་ཆེ་གི་ཡང་ལུགས་སྲོལ་སོ་འདུག་ཡང་ཅིག་འདི་ཨ་ནེ་རྒན་མོ་འབྱོར་མཁན་རྒན་མོ་ཁ་ཤས་དང་འདི་ནས། མཚམས་པ་ལོ་གསུམ་སྐྱེས་བུ་ཁ་ཤས་དེ་རིང་བསམ་དགོས་རེད། ད་ཡིན་འདི་ང་ཚོ་འདུག་ཅེས་བྱེད་ས་མི་འདུག་བ། དངོས་གནས་ཁོ་རང་ཡིན་ན་འདི་ཡི་ཆོས་བཞི་ཐོག་དང་པོ་གོང་དུ་ཕྱག་འཚལ་རྒྱུ་ལ་སོགས་པ་དང་། འོ་ཡ་དེ་ནས་ཆོས་ནས་ཡ་གི་གསུང་གི་སྐབས་སུ་ཡང་དེ་འདྲ་བྱེད། ད་དེ་ཚོ་ཐམས་ཅད་ད་ཡ་དུས་ཚོད་ཀྱི་མེད་འགྲོ། དེ་ནས་ད་ཡང་གཤམ་ནས་ཁྱེད་རང་ཚོ་སེམས་ལ་འོ་དེ་འདྲ་བྱེད་ལུགས་ཅིག་ཡོད་ཨ་བསམ་གྱི་མཚམས་རེ་བཞག་པ་རེད། གུས་པ་དང་ལྡན་པར་བྱ། ངག་གི་ཡིག་བརྒྱ་བཟླ་ཞིང་དེ་ཆོས་ཞུ་དུས་གང་ལ་ཡིག་བརྒྱ་འདི་འདོན་ནས་ཨོཾ་བྷ་དྲ་སརྦ་ཚང་མ་ཡིན་མ་ན་བར་ད་དེ་ང་ཚོ་དབང་འདུ་དུས་གང་ལ་ཡང་ཅིག་ཅིག་བྱེད་ཀྱི་ཡོད་བ། ད་དེ་ནས་ཡིན་བྱེད་ཀྱི་ཡོད་ས་རེད་དེ། རྩེད་མོ་འཁྱལ་གཏམ་དང་ཟེར་ཆོས་ཞུ་དུས་གང་ལ་ཅིག་རྩེད་མོ་རྩེ་མཁན་འདྲ་བོ་དང་ང་ཚོ་འོམ་ལོ་རོང་སྐད་ན་ཕག་ཁྲ་བཤད་མཁན་འདྲ་བོ་དང་བ་ཌང་བཤད་མཁན་ཅང་དེ་འདྲ་བྱེད་རྒྱུ་མེད་ཟེར་ཏེ། རྩེད་མོ་ངག་འཁྱལ་དང་དེ་ནི་ངན་མ་དང་གཅིག་ལ་དེ་ནི་ག་རེ་ཕར་སྐད་ཆ་ཚིག་ངན་རྒྱག་རྒྱུ་ལ་སོགས་ད་ཚིག་ངན་རྒྱག་རྒྱུ་དེ་ཡང་རིགས་དང་ཟངས་རག་གཉིས་སྡུག་ཤོས་རེད། ཡ་དེ་འདྲ་དེ་དར་མ་དེ་དཔེ་གྲུང་པོ་ལ་ས་ག་ཡ་མི་ལ་སྡུག་རིགས་ངན་སོང་ག་ཅིག་ལབ་དེ་རང་ལ་ཉེས་པ་ག་ཚོད་འོང་དམྱལ་བ་འགྲོ་རྒྱུ་ལས་རེད། ལྷག་པར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དེ་འདྲ་གི་དེ་ནི་ཞ་ར་འོ་ཀོ་ཁོག་ཏོ་ཟེར་དེ་འདྲ་མང་པོ་ལབ་མཁན་ཡིན་ན་ཨོ་ཡ་འཛར་གི་ཁྱེར་གི་ང་ཚོ་འོང་གོ་དེ་འདྲ་ལབ་ན་མི་དེ་འདྲ་ཡང་ཞེ་ཞེ་ཨོ་ཡ་ད་དེ་འདྲ་དེ་འདྲ་སྐད་ངན་དེ་དེ་ནི་ངན་མེད་ཟེར་དེ་འདྲ་བྱེད་རྒྱུ་མེད་ལ། ཚིག་རྩུབ་ཟེར་ཏེ་ཚིག་རྩུབ་སོགས་དེ་ནི་ཞ་ར་དགོངས་པ་ཟེར་མཁན་ཚོ་རེད་སོགས་ཀྱིས་ཟེར། སྒྲ་ཙམ་ཡང་མེད་པར་འཇམ་ཏིང་ངེར་ཉན་ཟེར་ཏེ་སྐད་ཆ་གང་ལབ་ན་ཡང་སྐད་ཆ་ཕྱེད་ཀ་དེ་བདེན་པ་ཡིན་སྐད་ཆ་ཕྱེད་ཀ་དེ་རྫུན་ཡིན་མཁན་ལ་དེ་ར་བཤད་ནས་དེ་ཅིག་མི་ཚོ་མགོ་འཐོམ་བཅུག་བཞག་དེ་འདི་ཡིད་ཀྱི་སྐྱོན་རྟོག་དེ་ནས་ཆེ་འདོད་རང་ཆེ་འདོད་སྡུག་བསྔལ་སོགས་མེད་པར་སྐྱེས་པ་ཡིན་ན་འཇམ་དཔལ་དམར་སེར་རལ་གྲི་པོ་ཏི་འཛིན་པ་བུད་མེད་ཡིན་ན་ལྷ་མོ་སྒྲོལ་མ་ལྗང་གུ་ཨུཏྤལ་འཛིན་པར་བསམ་ལ་ཆོས་ཞུ་མཁན་དེ་འདྲ་ཡིན་བསམ་ཡ། སྟོན་པའི་གི་ཞལ་ནས་ཆོས་ཀྱི་འོད་ཟེར་འབྱུང་བ་རང་གི་སྙིང་ནང་དུ་ཕོག་པའི་གི་མ་རིག་པའི་མུན་པ་སངས་བློ་གྲོས་ཀྱི་པད་མོ་རྒྱས་པར་བསམ་མོ། དེ་ཡང་སྐྱེས་རབས་ལས། རབ་ཏུ་དམའ་བའི་ས་ལ་འདུག་དུལ་བའི་དཔལ་ནི་རྣམ་པར་སྐྱེས་ཟེར། ཆོས་ཞུ་དུས་གང་བླ་མ་ཆོས་ཞུ་ས་ཞུ་མཁན་ཞུ་ས་གི་བླ་མ་རང་གདན་དེ་དམའ་དགོས་པ་རེད། རབ་ཏུ་དམའ་བའི་ས་ལ་ལྟོས་ཟེར་མ་ས་དེ་ནས་ཆོས་ཞུ་ས་རང་དམའ་ཅིག་བླ་མ་དེ་ཆོས་གསུང་མཁན་ཐོས་ལ་ཆོག་དུལ་བའི་དཔལ་ནི་རྣམ་པར་སྐྱེས། ང་རྒྱལ་མེད་པ་ཞེ་སྡང་མེད་པ་བླ་མ་ལས་ང་མཁས་བླ་མ་ལས་ང་དྲག་བླ་མ་ལས་རིགས་རུས་པ་ང་མཐོ་བླ་མ་ལས་རྒྱུ་ང་ཆེ་བླ་མ་ལས་ང་ཤེས་པ་ཡོན་ཏན་ཆེ་བསམ་པ་ནི་ཆོས་མི་ཐོབ་རེད། དུལ་བའི་དཔལ་ནི་རྣམ་པར་སྐྱེས། དགའ་དང་ལྡན་པའི་མིག་གིས་ལྟ། བླ་མ་ལ་ལྟ་དུས་གང་ལ་འོད་གསལ་རྡོ་རྗེའི་མིག་ནང་བཞིན་མ་ཡིན་པར་ཐོབ་པ་མིག་རྩ་འཛུམ་རིང་རིང་ཞིང་ཡག་པོ་ཞིག་བལྟ་བ་ལ། ཅི་ཡིན་འགྲོ་ངའི་མིག་དེ་ནོར་བ་ཡིན་འགྲོ་ང་མིག་ལ་འོ་ལྟ་ཡོད་ས་རེད། འོ་དེ་མིག་ག་ཚད་མ་རེད། དེ་ནས་དགའ་དང་ལྡན་པའི་མིག་གིས་ལྟ། མིག་ལྟ་ཡིན་ན་དཔེ་ཡག་པོ་བྱས་ནས་བླ་མ་ལ་ཡར་ལྟ་རེད། ཚིག་གི་བདུད་རྩི་འཐུང་བ་བཞིན་ཟེར། དེ་ནས་ཀར་པར་དངོས་གནས་ཀྱི་ཚིག་གི་དེ་ནས་བདུད་རྩི་དེ་དེ་ནས་ཡང་འཐུང་དགོས་རེད་གསུངས་རེད། ད་བདུད་རྩི་ཟེར་མཁན་དེ་ཡང་ལོ་རྒྱུས་མང་པོ་རེད། འཆི་བ་གསོ་བའི་བདུད་རྩི་ཟེར། བླ་མའི་གི་ཆོས་གསུངས་པ་ཅིག་ཉོན་མོངས་པའི་ནད་ཐམས་ཅད་གསོ་བ་གི་ཡིན་དུས་སུ་དེ་བདུད་རྩི་གི་ཐ་སྙད་བཏགས་པ་ཡིན། རབ་ཏུ་བསྒྲིམས་ཏེ་ཆོས་ཉོན་ཅིག་ཟེར། དེ་ནས་སེམས་ཡག་པོ་བྱས་དཀའ་ངལ་ཡག་པོ་དཀའ་ཚེགས་ཡག་པོ་བྱས་ནས་ཉན་དགོས་རེད་ཞེས་གསུངས་སོ། དེ་ལྟར་མ་ཡིན་པའི་གི་ཆེ་འདོད་ཅན་དག་ལ་ཆོས་བསྟན་བྱ་མ་ཡིན་ཏེ་ཟེར། ང་རྒྱལ་ཡོད་མཁན་ཚོར་ཆོས་བཤད་རྒྱུ་མེད་རེད་ལ། བླ་མ་ཚོ་དང་དང་འབུལ་བ་ནི་ཆོས་བཤད་དང་ཕྱུག་པོ་ཆེན་པོ་དཀྲུག་མཁན་ནི་ཆོས་བཤད་དང་རེད། གཅིག་དངོས་གནས་གཅིག་གཅིག་མ་ཆོས་བཤད་མེད་ཚེ་གཅིག་གི་དེ་ནས་ཆོས་བཤད་མཁན་ཚོས་ཐོས་ལ་བཞག་ཆོས་ཤོད་མཁན་ཁོ་རང་འོག་ལ་བསྡད། དེ་ལས་ད་ཆོས་བཤད་མཁན་ཐམས་ཅད་མགོ་མཇུག་ལོག་སྟེ་ད་དེ་འདྲ་མ་རེད་ཟེར་རེད། འདུལ་བ་ལུང་ལས་མ་གུས་པ་ལ་ཆོས་མི་བཤད་ཟེར། བླ་མ་དང་འདྲ་འདྲ་ཡིན་བསམ་མཁན་འདྲ་བོ་དེ་འདྲའི་གི་ང་རྒྱལ་འགྲིག་དེ་ག་ཚོ་ཆོས་བཤད་རྒྱུ་མེད་རེད་ལ། མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་གཡོགས་དང་ཟེར། མགོ་ན་ནི་ཅིག་མགོ་དེ་ནས་མགོ་རིལ་འདྲ་སྒྲོན་ཞྭ་མོ་འདྲ་གོན་དགོས་ན་སོ་སོར་མ་གཏོགས་དེ་མ་གཏོགས་མགོ་རིལ་ཀུན་ཀྱང་མགོ་ལ་མགོ་རིལ་སྐྱེ་རྒྱུ་མེད་རེད་ལ། གདུགས་དང་འཁར་བ་མཚོན་ཐོགས་དང་གདུགས་ནི་གདུགས་རེད། མགོ་ལ་ཉི་གདུགས་ཕུབ་མཁན་འདྲ་བོ་འདྲ་དང་། དེ་ནས་འཁར་བ་ཟེར་ལག་པ་ལ་རྒྱུག་པ་འཁྱེར་མཁན་ཚོ། ང་རྒྱ་གར་གྱི་སྔོན་མའི་ལུགས་ལ་དེ་ནས་ཆོས་བཤད་ས་ལ་རྒྱུག་པ་བཙུགས་ནས་རྩོད་པ་རྒྱག་མཁན་ཟེར་དོན་དག་རེད་ཟེར་གྱི་འདུག་སྔོན་མ་དེ་ནས་ང་རང་ཚོ་ཟླ་བ་གྲགས་པ་གི་ཆོས་གསུང་ས་ལ་དེ་ནས་འདི་གང་ཟེར་སློབ་དཔོན་གོང་ཕ་ནས་གང་ཟེར་ང་རང་ཚོ་ཙནྡྲ་གོ་མི་ཕེབས་ནས་དེ་ནས་ཆོས་ཉན་དུས་གང་ལ་ཁོང་གི་རྒྱུག་པ་ཞིག་ཨག་བསྟན་ཅིག་གི་འདུག་ཅེས་འདི་དེ་རེད་དོ། མི་གཞན་དག་ད་ཧ་མ་གོ་འདི་ཟླ་བ་གྲགས་པ་རྩོད་པ་རྒྱག་ཐུབ་སུ་བྱེད་སུ་བྱེད་བ་མ་རེད། འདི་ཅིག་སྙིང་རྗེ་ཅིག་སྐྱ་མིན་སེར་མིན་དེ་གི་དེ་རྩོད་པ་ཅིག་རྒྱག་ས་ཅང་མ་གོ་རེད། དེ་ནི་གཤམ་ཟླ་བ་གྲགས་པ་ཆོས་ཚར་ཚར་བའི་རྗེས་སུ། འདི་མི་དེ་ཅི་རེད། རིག་པ་སྨྲ་བ་ཅིག་རེད་འདུག་ད་རིག་པ་སྨྲ་བ་ཅིག་ན་ནི་ཁོ་ང་རྩོད་པ་རྒྱག་གི་ཟེར་གི་རེད། དེ་ཅི་ག་མི་ཤེས་ཅིག་ན་སྙིང་རྗེ་ཁོ་ལྐུགས་པ་རེད་ཧ་མི་གོ་རེད་མ་གུས་པ་རེད་ཟེར་ལབ་དུས་གཤམ་གྱི་སྐད་ཆ་དེ་ཁོ་སུ་ཡིན་ཟེར་སློབ་མ་མ་དྲིས་བཏང་དུས་གང་ལ་ཁོ་ཙནྡྲ་གོ་མི་ཟེར་མཁན་དེ་ཡིན། ཁྱོད་འདི་མཁས་པ་ཙནྡྲ་གོ་མི་ཟེར་མཁན་ཡིན་མེད་འོ་ཟེར་བ་གི་འོ་ད་ཡིན་ན་དེ་ནི་ད་ཁོང་རྩོད་པ་རྒྱག་ཟེར་ངོ་ལ་ཧ་གོ་ནས། ད་ཡིན་ན་ཡང་དེ་དུས་རྩོད་པ་རྒྱག་ཟེར་ལམ་སང་གྲི་ཁྱེར་མདུང་ཁྱེར་གྲུ་གུ་མ་ར་ཆོས་ཀྱི་རྩོད་པ་རེད། འོ་དེ་ཙནྡྲ་གོ་མི་ཁྱོད་རང་མ་གཡོག་བཞུགས། འོ་དཔག་ཚད་ཁ་ཤས་སམ་ང་ཚོ་ཁྱོད་སུན་མ་བྱེད་ཀྱི་ཟེར་ལབ་རེད། དེ་སུན་མ་བྱེད་ནས་གདུགས་དང་རྒྱལ་མཚན་ལ་སོགས་པ་དེ་ཁོང་ང་འཇིག་རྟེན་གྱི་དེ་དགེ་བསྙེན་རེད་མི་སྐྱ་རེད། ང་དགེ་བསྙེན་མ་འདོད་པ་ཁྱེད་ཚོ་དགེ་སློང་མང་པོ་གི་བསུ་བ་བྱེད་ང་བསུ་བ་ཐོབ་གི་མ་རེད་མ་བྱེད་ཟེར་དུས་ཀྱང་དེ་ཟླ་བ་གྲགས་པའི་ཇུས་བཏང་ཡོད་རེད། ཁྱོད་རང་རྒྱབ་ལ་མདུན་ལ་དེ་ནས་སྤྱན་རས་གཟིགས་ཀྱི་ཡ་དེ་ནས་ཀར་པར་འཇམ་པའི་དབྱངས་ཀྱི་སྐུ་ཅིག་ཁྱེར་བ་ན་དེ་འཇམ་པའི་དབྱངས་ལ་གུས་ཞབས་ན་ཡིག་ཆགས་འགྲོ་རེད། དེ་ཁྱེད་ལ་བསུ་བ་བྱེད་རྒྱུ་གི་སྐྱོན་དུ་མི་འོང་ལ། དེ་འཇམ་པའི་དབྱངས་ཀྱི་སྐུ་ཅིག་ཁྱེར་དེ་ཕེབས། དེ་འཇམ་པའི་དབྱངས་ཁོ་གཏན་ནས་སེམས་ཁྲལ་བྱེད་ད་རྒྱུ་རྩོད་པ་རྒྱག་དགོས་རེད། ད་ཁོང་གི་དང་པོ་ཧ་གོ་ཙནྡྲ་གོ་མི་མཁས་པ་རེད། རྒྱུག་པ་ཡིན་རྒྱུག་པ་ཁྱེར་སེང་དེར་རྩོད་པ་རྒྱག་ཡང་དེ་ལོ་རྒྱུས་ཡང་ང་ཁ་མང་པོ་ཡང་བཤད་བཤད་རེད། དེ་མ་འགྲོ་དེ་ག་དེ་ནས་ད་ང་དེ་ཚིག་དེ་དྲན་གི་མི་འདུག་ང་ཁྱེད་རང་ཚོ་ལྟ་ས་ནམ་གྱི་ནང་ཡོད་རེད། འཛམ་གླིང་མཐའ་བྲལ་རྒྱལ་བ་རྒྱལ་ནང་འཇིགས་མེད་གླིང་པའི་གི་ད་ལྟ་ང་རང་ཚོ་འཛམ་གླིང་མཐའ་བྲལ་རྒྱལ་བ་དེ་ནང་ཚིག་ཤོ་ལོ་ཀ་ཅིག་རྩོམ་འདུག་འཇམ་པའི་དབྱངས་ལ། འཇམ་པའི་དབྱངས་ལ་ཅིག་རྩོམ་འདུག་ཚིག་དེ་སྙན་གྲགས་རེད། འཇམ་པའི་དབྱངས་ཁོ་རང་གསུང་བྱོན་ནས་ང་དེ་འདྲ་མཛེས་པོ་དེ་བས་ཟེར་འདིར་ཅིག་བལྟས་རེད་ཟེར། དེ་སྐུ་གོ་ཡ་འཇམ་དབྱངས་སྐད་ཡོད་མ་ཟེར་འདི་ནཱ་ལེནྡྲ་གི་བཀོད་པའི་རྟེན་རྩ་ཆེ་ཤོས་རེད། འཇམ་པའི་དབྱངས་སྐད་ཡོད་སྐད་ཡོད་ཡུལ་གོ་རེད་པས། ཁོང་གི་རྩོམ་སྙན་པོ་ད་ཙནྡྲ་གོ་མི་དཔེ་མཁས་རྩོམ་མཁས་པ་རེད། དེ་རྩོམ་སྙན་པོ་བ་འདུག་དེ་རྩོམ་སིལ་སིལ་བརྒྱབ་དུས་ང་དེ་འདྲའི་མཛེས་པོ་དེ་བས་ད་དེ་འདུག་དེ་རྩོམ་ཞིག་ཆགས་སོང་། ཨོ་ཡ། དེ་ནས་ཁོང་རྣམ་པ་གཉིས་ལོ་6་གི་བར་རྩོད་པ་རྒྱབ་དོ། གཅིག་སེམས་ཙམ་པ་གི་གཅིག་དབུ་མ་པ་གི་སོང་། དེ་བར་སྐབས་ཅིག་རྩོད་པ་རྒྱབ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 ་འོ་དེ་གང་ལ་ཡང་། རྩ་ནས་རྩ་འགྲེལ་དགོངས་པ་ཕམ་ལ་ཁ་ལ་ཡང་ཁོ་རྒྱལ་ཡང་ཕམ་ལ་བར་སྐབས་ཅིག་ནི་ཟླ་བ་གྲགས་པ་ཉི་མ་ཅིག་ཅི་ཡིན་ན་ཟེར་ཅིག་རྩ་འགྲེལ་དགོངས་པ་ཅིག་ལྟ་འགྲོ་དུས་གང་ལ། ཨོ་ཡ། དེ་ནས་ཁ་ལ་འདི་གི་དེ་ནས་སྤྱན་རས་གཟིགས་ཀྱིས་དེ་ཁོང་ལབ་དུས་དེ་རིང་ཁོ་རྩོད་པ་དེ་འདྲ་ཡོད། ཁྱོད་དེ་འདྲ་ལབ་ལན་དེ་འདྲ་ཡོད་ལབ། དེ་ནས་ཁོང་ཚིག་པ་ཟ་ནས་ཇོ་བོའི་ཅི་ཟེར་ཉེ་རིང་མ་མཛོད་ཅིག་ཟེར་ལབ། དེ་ལབ་དུས་གང་ཇོ་བོ་གང་ཟེར་སྤྱན་རས་གཟིགས་ཀྱི་སྐུ་དེ་གི་མཛུ་གུ་ཀྱེ་ཟླ་བ་གྲགས་པ་འོ་གི་འདུག་ལབ། དེ་ནས་ཇོ་བོ་མཛུབ་ཀྱེར་མ་ཟེར་ངས་ཆོས་ཆོས་སོང་། དེ་གང་སྐུ་གཅིག་ཏུ་མཛུ་གུ་ཀྱེ་ཀྱེར་བྱས་ཏེ་བོད་ཀྱི་ཟླ་བ་གྲགས་པ་གིས་དེ་ལབ་སྟེ་ཇོ་བོས་དེ་འདྲ་བས་དེ་འདྲ་ཆགས་སྡང་མ་བྱེད་ལབ། དེ་ལབ་དུས་གང་ཇོ་བོའི་ཕྱོགས་རིས་མ་མཛད་ཅིག་ལབ་དུས་གང་། དེ་ནས་ཟླ་བ་གྲགས་པ་འོང་གི་འདུག་ལ་མཛུ་གུ་དེ་ཇོ་བོ་མཛུབ་ཀྱེར་མ་ཟེར་གི་ནཱ་ལེནྡྲ་ལ་ས་མཇལ་གྱི་ཡོད་རེད་ཟེར་འདུག་ཨོ་ཡ། འཇམ་དབྱངས་སྐྱེ་ཡོད་མ་ཟེར་གི་མཇལ་དེ་དེ་འདྲ་མཁས་པ་ཆེན་པོ། ཨོ་ཡ། ད་རྩོད་པ་རྒྱག་གི་ཡིན་ན་ཟེར། ད་རང་གི་དེ་འཁར་བ་ཐོགས་ཟེར་དེ་ནང་བཞིན་བླ་མ་ལ་རྩོད་པ་རྒྱག་གི་ཟེར་དེ་རྒྱུག་པ་ཁྱེར་འདུག་ཟེར་བསྡད་དགོས་ལ། དེ་མ་གཏོགས་ཀྱི་ཨ་ན་ནད་པ་འདྲ་བོ་ཨ་ན་རྒད་པོ་འདྲ་བོ་དེ་འདྲ་མ་ཆོས་ཞུ་དུས་གང་ལ་རྒྱུག་པ་ཁྱེར་འོང་རྒྱུ་ཡོད་མ་རེད་ཟེར། ལྷམ་གོག་གོན་རྒྱུ་ཡོད་མ་རེད། ཞྭ་མོ་གོན་རྒྱུ་ཡོད་མ་རེད། མཚོན་ཆ་བཏགས་རྒྱུ་ཡོད་མ་རེད། དེ་ཚོ་ཐམས་ཅད་ཆོས་ལ་མ་དགོས་པ་རེད་ཟེར། མགོ་བོ་དཀྲིས་པ་དག་ལ་མིན་ཟེར། མགོ་ལ་དཀྲི་རྒྱུ་མེད་རེད་ལབ་རེད། ཨོ་ཡ། སྐྲ་འདྲ་སྔགས་པ་འདྲ་བོ་སྐྲ་ཡིན་ན་སྐྲ་མར་བཤིག་དགོས་རེད། སྐྲ་མར་བཤིག་དགོས་རེད་མ་གཏོགས་སྐྲ་ཐམས་ཅད་ཡར་རྡོག་རྡོག་དང་རིལ་རིལ་དང་དེ་འདྲ་བྱེད་རྒྱུ་མེད་ཟེར། དེ་ཡིན་དུས་གང་ལ་མགོ་བོ་དཀྲིས་པ་དག་ལ་མིན་ཞེས་སོ། ཆོས་སྟོན་པ་པོ་ཉིད་ཀྱིས་ཀྱང་ཟེར། རང་ཉིད་ཕལ་བ་ལྟར་མ་ཡིན་པར་སློབ་མའི་གི་རྒྱུད་བྱིན་གྱིས་བརླབ་ནུས་པ་འཆད་བྱེད་ཆོས་དང་མཐུན་པའི་གི་སྟོན་པ་གང་རུང་གསལ་ལ་ཟེར། ད་འཆད་བྱེད་ཀྱི་ཆོས་དང་ཟེར་གང་ཡིན་ན་ད་དཔེར་ན་མཐུན་པའི་ཟེར་དུས་གང་འདུལ་བ་འདྲ་བོ་ཡིན་ན་དེ་ནི་བཅོམ་ལྡན་འདས་མངོན་པར་གསལ། ཨོ་ཡ། དེ་ནི་བྱང་ཆུབ་སེམས་ཀྱི་སྤྱན་རས་གཟིགས། མངོན་པའི་གི་ཆོས་དང་ན་དེ་ནི་འཇམ་པའི་དབྱངས་དེ་རང་གསལ་ནས་རང་གི་སྤྱི་བོ་འཇམ་པའི་དབྱངས་གསལ། འཇམ་པའི་དབྱངས་དང་རང་ཉིད་དབྱེར་མེད་དུ་ཐིམ་པ་བསམ། དཔེ་གང་བློ་མ་འདྲ་ན་དང་པོ་གང་གི་བློ་གྲོས་ཡང་འཇམ་པའི་དབྱངས་ཡང་གི་དངོས་སུ་བཞུགས་ཡོད་བསམ། དེ་རང་གི་རྩ་བའི་བླ་མ་དང་གཉིས་མེད་ཡིན་བསམ། ཆོས་འཆད་པའི་གནས་སྐབས་སུ་འཇམ་པའི་དབྱངས་དང་རང་ལ་ཐིམ་ནས་ད་རང་གི་དེ་ནི་འཇམ་པའི་དབྱངས་དང་དེ་ནི་བའི་ཨོ་ཡ་དེ་རྟོགས་པའི་གི་གདེང་དང་བཅས་པའི་སྒོ་ནས་ཆོས་འཆད་པར་གསུངས་འདུག་ཨོ་ད་དེ་ཟེར་ཏེ། ཆོས་ཀྱི་ཆོས་དང་མཐུན་པའི་ང་ཚོ་ཨ་མི་ས་ཏྭ་རིན་པོ་ཆེ་དེ་ཅིག་མཁས་པ་མཁས་པ་ཡིན་གྱི་འགྲོ་འདུག་ད་དེ་འདྲ་གསུང་སྟངས་འདི་ལ་ལྟ་དུས་གང་ལ་ཆོས་ཀྱི་ཆོས་དང་མཐུན་པའི་གི་སྟོན་པ་གང་རུང་གསལ་ལ་ཐུགས་ཀྱི་འོད་ཀྱིས་རྒྱལ་བ་སྲས་བཅས་མཆོད་ཅིང་དབང་བྱིན་དངོས་གྲུབ་ཚུར་བསྡུས་གཟུངས་སྤོབས་ཀྱིས་མི་ཟད་པ་ཐོབ། འོད་ཟེར་རྣམས་དབྱངས་གསལ་གྱི་སྔགས་ཕྲེང་གི་རྣམ་པར་སློབ་མའི་གི་སྙིང་གར་བསྟིམ་པར་བསམ། ད་ཡང་སླར་ཡང་ཆོས་ཀྱི་སྒྲ་དབྱངས་ཡན་ལག་60་པར་60་པར་གྱུར་པ་དེས་འཇིག་རྟེན་གྱི་ཁམས་ཐམས་ཅད་གང་། སྒྲ་དེ་ཡིས་སེམས་ཅན་རྣམས་ཀྱི་མ་རིག་པའི་མུན་པ་སངས། ཡེ་ཤེས་ཀྱི་ཉི་མ་ཤར། གཟུངས་དང་སྤོབས་པ་དང་ཏིང་ངེ་འཛིན་ཐོབ་པར་བསམ་ལ་ཟེར། དང་གསལ་དག་སྙན་གསུམ་གྱི་ད་བླ་མ་གསུང་མཁན་ཚོ་ཚིག་དག་པོ་དགོས། གསལ་བོ། དེ་ནས་དཔེ་གི་འགྲོས་གཙང་མ་སྙན་པོ་དགོས་ལ། བུལ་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 ཟེར་མཁན་འདྲ་བོ་དང་དེ་ནས་སྙན་པོ་མེད་དེ་མཁན་འདྲ་བོ་དང་ད་ང་ཚོར་ཡོན་ཏན་མེད་དེ་གང་ལ་འདི་འདྲ་དེ་ཡོན་ཏན་ཡོང་གི་མ་རེད། ད་དངོས་གནས་བླ་མ་ཡག་པོ་ཡིན་ན་གསལ་བ་དང་དག་པ་དང་སྙན་པའི་སྒོ་ནས་དེ་ནས་ཁོ་རང་ཡ་སྤྲོས་པ་སྐྱེ་ལ་མ་ནོར་བ། དངོས་གནས་བླ་མ་ཅིག་ཆོས་གསུང་མཉམ་ཅིག་ལ་འདི་བརྗོད་རེད། གང་ཟག་ཟེར་ན་ང་ཁོང་ཁོ་ནས་ཆོས་ཞུ་མ་མྱོང་། ཆོས་ཞུ་མ་མྱོང་། མཇལ་ལ་མཇལ་མ་མཇལ་མཇལ་གི་འདུག་སྟེ་ཁོང་མཇལ་རྒྱུ་རག་མ་སོང་། ཨོ་ཡ། ར་སྐོར་ཐུབ་ནོར་སོང་ཤག་མཁན་པོ་ཅིག་དཀོན་མཆོག་སྣང་བ་མཐའ་ཡས་ཀྱི་དེ་འདྲ་གསུང་སྙན་པོ། དེ་འདྲ་ཚིག་ལྷག་རྩ་ནས་མེད་པ་ཐ་ར་ཅིག་འགྲེལ་འགྲོ་དུས་གང་ལ་ཅིག་དཔེ་ཅིག་འགྲེལ་བ་ཅིག་འདོན་འགྲོ་ངེས་འདྲ་ཅིག་མ་ནི་མེད། དེ་འདྲ་ཅིག་བླ་མ་ཞིག་དཀོན་མཆོག་བསམ་གྱིས་མི་ཁྱབ། དེ་ང་ཚོ་དུང་གུ་མཁྱེན་བརྩེ་རིན་པོ་ཆེ་དེ་འདྲ་དཔེ་མི་གི་ཅིག་དངོས་གནས་ཅིག་འགྲེལ་བ་ཅིག་རྒྱག་གི་འོ་གི་མེད་ཅིག་པ་ཅིག་གང་ལ་རྩོམ་ཅིག་མ་འདི་རེད་ཅིག་གཞུང་གི་མ་རེད། ང་རང་ཟེར་ན་འགྲེལ་མཁན་དང་མ་གི་ནི་དེ་ནི་ཀར་པར་གསུང་མཁན་གཉིས་གཅིག་པ་འདྲ་བོ་དེ་འདྲ་གི་དེ་ནི་ཆད་ལྷག་མེད་པ། ཨོ་ཡ། དེ་འདྲ་ཡ་དེ་ཡོད་རེད། དེ་ནི་ཐུབ་ནོར་དེ་ཐུབ་ནོར་དེ་དེ་བས་ཀྱང་དགུང་ལོ་ཁོང་ཆུང་ང་ཆུང་ང་ཡིན་དུས་གང་ལ་གསུང་སྙན་པོ། དེ་ནི་འགྲོས་མོ། དེ་ནི་མར་ད་དེ་འདྲ་དངོས་གནས་སུ་གཅིག་གིས་བརླག་ཁ་ས་མ་རེད། ང་མཁས་པ་ད་མཁན་པོ་ཆོས་སྐྱབས་རིན་པོ་ཆེ་མཁས་པ། མཁན་པོ་སྤེན་ཚེ་མཁས་པ། མཁན་པོ་ཟླ་ཟེར་རིན་པོ་ཆེ་མཁས་པ་མང་པོ་ཡོད་རེད་དེ། ཁ་ཤས་ཁ་ཤས་ཚིག་ལྷག་ཏོག་ཙམ་ཡོད་དེ་གིན་འདྲ་བོ། ཁ་ཤས་ཅིག་གསུང་ཡ་ཅིག་སྒྲ་ཆེ་ཆུང་འདྲ་བོ་དང་ཅིག་ཐུང་ང་དེ་འདྲ་ཡོང་རེད། ཨོ་ད་འདི་ར་སྐོར་ཐུབ་ནོར་ཟེར་མཁན་གྱི་ངས་ཁོང་གི་ཚད་མ་རིགས་གཏེར་ཅིག་ཉན་ཡིན་ཟེར་དུས་གང་ལ། དེ་འདྲའི་མཁྱེན་ཟེར་ཁོ་པར་ཅིག་ཁོ་རེ་ཡང་ན་གསུང་སྙན་པ་ཅིག་རེད། ཡང་ན་ནི་དེ་ནི་འདི་ཡག་ག་ཅིག་རེད། འགྲོས་དག་ག་ཅིག་རེད། དེ་ཚིག་ལྷག་ཟིག་རྩ་ནས་མི་འདུག་པར་ན་རེ་མར་སོང་དེ་ནི་ཅིག་འདི་འདྲ་འདྲ་འདྲ་འོང་དེ་དེ་འདི་དང་། གསལ་དག་སྙན་པའི་སྒོ་ནས་སྤྲོས་པ་བསྐྱེད་པ་ལ་མ་ནོར་བ་གོ་སླ་བར་ཤེས་དགོས་པ་ཡང་ཟེར། དམ་ཆོས་པདྨ་དཀར་པོ་ལས། གཙང་ཞིང་ཡིད་དུ་འོང་བའི་ས་ཕྱོགས་སུ་ཟེར། མཛེས་ཤིང་ཁྲི་སྟན་ལེགས་པར་བཤམས་པ་ནི་གོས་བཟང་ཡིད་འོང་གཙང་མ་རྣམས་བགོས་ཏེ་ཟེར། བཅོས་མའི་རས་སོགས་རྣམ་པ་མང་བཏིང་ནས་ཟེར། དར་གོས་ཆེན་ལ་སོགས་པ། རྐང་སྟན་བཅས་པའི་ཁྲི་ལ་འདུག་ནས་ཟེར། ད་རྐང་པ་ཁྲིའི་རྐང་པ་ཡོད་མཁན་དེའི་ཐོག་ལ་དེ་ནས་དར་དང་གོས་ཆེན་ལ་སོགས་པ་ཁྲི་ལ་བཞུགས་ནས་ཟེར། རྩེ་གཅིག་ཉན་པའི་འཁོར་གྱི་ཚོགས་ནང་དུ་ཟེར་ཏེ་དོན་གཉེར་ཡོད་མཁན་གྱི་སློབ་མ་ཟང་ཟིང་རྙེད་དང་གྲགས་པ་མི་སེམས་པར། ད་ང་ཚོས་ཆོས་བཤད་ན་ང་ལ་འབུལ་བ་ཐོབ་འོང་། ང་ལ་སྐད་གྲགས་ཆེན་པོ་རེད་འོང་། ང་ལ་གཅིག་གཅིག་འོང་། དེ་འདྲའི་བླ་མ་བསམ་བསམ་པ་བླ་མའི་ཆོས་དེ་སློབ་མར་ཕན་མི་ཐོགས་རེད། ཟང་ཟིང་རྙེད་དང་གྲགས་པ་མི་སེམས་པར། བྱམས་པའི་སེམས་ཀྱིས་ལེ་ལོ་མེད་པར་སྟོན། ཞེས་གསུངས་སོ། ཆོས་མཐུན་པ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་བྱའོ། སྦྱོར་དངོས་རྗེས་གསུམ་གྱི་སྐྱེ་སེམས་དགོས་རེད་གསུངས་པ། ཡ་ད་གཅིག་འགྲོ་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་